ད་སྲིད་སྐྱོང་སུ་ཕེབས་ཡིན་ནའི་སྲིད་སྐྱོང་གི་ལས་ཡུན་འདི་ལོ་ལྔ་རེད་པ། ལོ་ལྔའི་ནང་ལོགས་ལ་སོ་སོ་གི་ད་འཆར་གཞི་དང་དམིགས་ཡུལ་ག་རེ་ཡོད་མིན་དེ་ཡོངས་གྲགས་ཞུ་དགོས་རེད། དེ་ཡིན་ཙང་ལྔ་པ་གཉིས་པ་འདི་སྲིད་སྐྱོང་གི་ལས་ཡུན་ལ་ཡོངས་གྲགས་བྱས། ད་མཐའ་མ་དེ་ག་རེ་ཆགས་འདུག་ཞུས་ཡོད་ན། ད་ལྟའི་བཀའ་ཤག་སྐབས་50ཟེར་ཆ་ན་ཆོག་འདིའི་ནང་ལ་ད་མི་གཙོ་བོ་གཉིས་ཆ་ནང་ཤུགས་རྒྱག་དགོས་རེད། ལྔ་ཡི་རྒྱ་གཞུང་རེད། 50རྒྱ་གཞུང་རེད། ཡིན་ནའི་ད་དེ་རིང་ངས་འདི་གལ་ཏེ་དེ་རིང་ང་ལ་གོ་སྐབས་ཤིག་རག་མེད་ན་ངས་འདི་ལྔ་དང་50འདི་ནང་ལོགས་ལ་ལྔ་དེ་རིང་ངས་ཤུགས་མང་རྒྱག་གི་ཡིན། ད་དེ་འདྲས་ཅིག་དེ་རིང་ངས་མདོར་བསྡུས་ཞུ་གི་ཡིན། ད་དེ་རིང་གསུང་བཤད་ཀྱི་གཙོ་བོ། མ་འོངས་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐུ་ངོ་སྐལ་བཟང་རྡོ་རྗེ་ལགས་ནས་མ་འོངས་མཛད་འཆར་གྱི་སྐོར་ལ་གསུང་བཤད་གནང་རྒྱུ། ད་ནམ་རྒྱུན་ང་ཚོ་ཚོགས་འདུ་ནང་ཕེབས་དུས་ག་ནས་ང་ཚོའི་གི་སྤྱི་བཏང་ཚང་མ་ལོ་ད་སྐུ་ངལ་འཛེམས་མེད་ཐོག་ནས་འདུག་ཟེར་ཏེ་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན་པ་ལུགས་སྲོལ་ཞིག་ཡོད་རེད་པ། ད་ནི་ད་རེས་ཡང་ནད་ཡམས་ཀྱི་ད་རྐྱེན་གྱིས་ཉེན་ཁ་ཏོག་ཙམ་ཡོད་པའི་ཐོག་ནས་དངོས་གནས་སྲོག་ལ་ཡང་ཏོག་ཙམ་ཉེན་ཁ་ཡོད་པའི་ཚོར་བ་ཅིག་རྣམ་པ་ཚོ་ལ་དེ་ཉེན་ཁ་ཡོད་པའི་གནས་དེ་ཕེབས་གནང་ཤག་དངོས་གནས་མང་པོ་ཞེ་པོ་ཅིག་ཕེབས་ཤག་རེད་པ། ཨ་ནི་ཚང་མ་ལོ་ད་རེས་འདུག་སེ་དེ་ག་ད་ལྟ་དེ་ཞི་བ་ལགས་ན་དེ་ང་ཚོ་སྤྱི་འཐུས་སྐུ་ངོ་བསམ་ཕོ་བྱམས་པ་ལགས་དེ་ནང་བཞིན་ཕལ་ཆེར། ད་ལྟ་ཁ་སང་ཛུ་རིག་ནས་ཇི་ནི་ཝ་ལ་གདོང་འདྲེན་ཕེབས་མཁན་ང་ཚོ་དེ་གསུམ་ནང་དེ་ཕེབས་ཤག་འདུག་ཨ་ནི་མི་མང་ཚང་མ་ལོ་ལ་ད་རེས་དེ་དུས་ཚོད་བཏང་གནང་བ་དང་ཨ་ནི་དེ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ཨ་ནི་འཚམས་འདྲི་ཞུ་གི་ཡིན་ནོ། ད་དེ་རེད་ཤག་ང་དངོས་གནས་དུ་ད་ལྟ་དེ་རྣམ་པ་ཚོ་ལ་ད་དྲང་པོ་ཞུས་པ་ཡིན་ན་དུས་ཚོད་འདི་འདྲས་ཅིག་ཤར་གྱི་ཡོད་པ། ད་རེས་དེ་ངེད་ཀྱི་སྡིངས་ཆ་འདིའི་ཐོག་ནས་སྲིད་སྐྱོང་གི་འོས་མི་ངོ་བོ་ཐོག་ནས་རྣམ་པ་ཚོ་མདུན་ལ་འདུག་ད་རེས་དེ་ཅིག་ལངས་ཀྱི་རེད་བསམ་པ་ནས་ང་རང་སེམས་ལ་མེད་ཉི་མ། ང་ནམ་རྒྱུན་ལས་ཀ་སྤྲད་པ་དེ་ཏག་ཏག་བྱེད་མཁན་ཅིག་དང་མདུན་ལ་ཞུ་ཞུ་དོན་དགོས་དེ་འདྲའི་དགའ་བོ་དེ་འདྲ་བཞག་མེད་རེད་བ། ཡིན་ནའི། ད་ལྟའི་གོ་སྐབས། ད་ལྟའི་དུས་ཚོད་འདི་ནང་ལ། ད་རེས་ངེད་ཀྱི་འགན་ཞིག་མ་འཁྱེར་བ་ཡིན་ན་དངོས་གནས་མ་འོངས་པ་སུ་དེ་ཡིན་པའི་ནས་ཨ་ཁ་ཟེར་ཅིག་འགྱོད་པ་ཆེན་པོ་ཅིག་སྐྱེ་དགོས་པ་ཡོད་མི་འདུག་ཅིག་ད་རེས་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ད་རེས་ངེད་ཀྱི་རྣམ་པ་ཚོ་གི་མདུན་ལ་དེ་འདྲས་ཅིག་ལངས་ཐུབ་ཡག་བས་ང་ད་རེས་སྲིད་སྐྱོང་འོས་མི་བྱེད་ཀྱི་ཡིན་ཟེར་ཡ་ཅིག་ཁ་སང་9་པའི་ཚེས་2་དམངས་གཙོ་དུས་ཆེན་སྐབས་ལ་གསལ་བསྒྲགས་ཅིག་ངས་བྱས་པ་རེད་བ། འདི་བྱེད་ཡག་གི་སྙིང་སྟོབས་དང་སེམས་ཤུགས་དེ་ག་རེད་བ། དེ་དངོས་གནས་ཤུགས་དེ་སླེབས་ས་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱས། དེ་ནས་ངའི་ཕ་དམ་པ་ཁོང་རྣམ་པ་གཉིས། ད་༸གོང་ས་མཆོག་སོགས་ཞུས་མི་འདྲ་བ་ལ་ང་ཚོའི་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་བ། ང་ཚོའི་གི་ད་ཁོག་པའི་གི་སྙིང་། ད་གིན་དེ་དཔའ་གདོང་ལགས་ཀྱི་གཟུགས་ཙམ་གསུངས་ཟེར་བ། ང་སྐུ་ཚབ་དོན་གཅོད། ཨ་རི་སྐུ་ཚབ་དོན་གཅོད་2013ནས་16བར་དུ་དེ་འདྲས་བྱེད་ཡ་ཡི་གི་དངོས་གནས་ད་སོ་སོའི་ལས་དང་བསོད་ནམས་ནང་དེ་འདྲས་བྱེད་དུས་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། འདས་པའི་ལོ་གསུམ་གྱི་ཞབས་ཕྱི་ཞུས་པའི་སྐབས་ལ། ༸གོང་ས་མཆོག་ཆིབས་བསྒྱུར་བདུན་བྱང་ཨ་རི་ལ། ཕལ་ཆེར་ས་གནས་17ཡིན་པ་ཡོད། མེག་སི་ཀོ། ཨ་རི། ཁེ་ན་ཌ་རེད་བ། དེ་འདྲ་གསུམ་ལ་འདུག་སེ་ཆིབས་བསྒྱུར་གྲ་སྒྲིག་ཞུ་ཡ་གོ་སྐབས་ཅིག་རག་སོང་། ཡིན་ནའི་ད་ལྟ་བར་དུ་ངས་རྣམ་པ་ཚོར་ད་འདི་ད་གིན་དཔའ་གདོང་ལགས་ཀྱིས་དེ་ནས་མར་ཏིས་མ་ངས་ཀྱི་མར་ཏིས་འཐེན་བྱས་པ་ཡིན་ན། 2013ཕྱི་ཟླ་10པའི་གི་ཕལ་ཆེར་ཚེས་ཞག་ཚོ་ཡིན་པ་ཡོད། ཆིབས་བསྒྱུར་དང་ཤོས་དེ་ད་དེ་དུས་རེད་ལ། དེ་དུས་༸གོང་ས་མཆོག་ཨེ་ཊ་ལན་ཊ་ཇོར་ཇི་ཡ་ཨ་རི་གི་ད་བི་གའི་ལྷོ་ཕྱོགས་ཀྱི་མངའ་སྡེ་ཡོད་རེད་པ། དེ་བྱས། དེ་ནས་མེག་སི་ཀོ་སི་ཊི། ཨ་ནི་གསུམ་པ་དེ་ནིའུ་ཡོག་ལ་ཆིབས་བསྒྱུར་ས་གནས་གསུམ་ལ་འདུག་སེ་ཕེབས་ཡོད་དེ་འདུག་སེ་མཛད་འཆར་འདུག་སེ་བསྒྲིགས་གནང་རེད། དངོས་གནས་ད་དེ་ནས་ང་དེ་དུས་ཨེ་ཊ་ལན་ཊ་མར་འདུག་སེ་ད་ང་ཚོ་ཆིབས་བསྒྱུར་གྲ་སྒྲིག་ཆ་ཚང་ང་ཚོ་དོན་གཅོད་འགན་ཡོད་རེད་པ། མར་ཕ་གིར་བཅར་བའི་སྐབས་ལ་དངོས་གནས་སོ་སོ་ཡིན་པའི་ནས་ཧང་སང་ཚོར་ཅིག་དངོས་གནས་ད་ལྟ་ཅིག་བཟོ་བཀོད་ཡིན་པའི་ནས་ད་འབྱོར་བ་ཅིག་སེམས་ཐོག་ལ་མ་སོང་ནས་ཅིག་རྒྱག་ཡག་དེ་འདྲའི་དུས་ཚོད་ཚོར་ཅིག་སླེབས་སོང་པ། དེ་ནས་མར་འདུག་གནམ་གྲུ་ནས་མར་འདུག་ཞབས་ས་མར་འཁོར་བའི་སྐབས་ལ་རྦད། ཧ་ལམ་སྦག་སྦག་20ཡོད་པ་ཡོད་རེད་པ། ཨ་ནི་ཆིབས་ཞབས་མཉམ་དུ་ ཨ་རི་ཕྱི་སྲིད་ལས་ཁུངས་ཀྱི་སྲུང་སྐྱོབ་སྡེ་ཚན་གྱི་ལས་བྱེད་ཕལ་ཆེར་15་16། དེ་ནང་བཞིན་ཨེ་ཊ་ལན་ཊ་རང་གི་རྒྱལ་སའི་གི་སྲུང་སྐྱོབ་གནང་མཁན་ཕལ་ཆེར་མི་15་20་འདུག་དེ་ནས་མར་ང་ཚོ་གནམ་ཐང་ནས་མར་འདུག་ད་རྒྱལ་སའི་དཀྱིལ་ལ་མར་འདུག་ནང་ལོགས་ཡར་འདུག་དེ་འདྲ་ཞུ་བ་རེད་པ། ཐོག་ཁ་ནས་ཧེ་ལི་ཀོབ་ཊར་གཉིས་འདུག་ཡར་ཕེབས་ཀྱི་འདུག་རེད་པ། དངོས་གནས་ད་རྒྱ་གར་སྲིད་བློན་དེ་འདྲ་ཞིག་ཕེབས་པ་ཡིན་ནའི་ངས་བསམ་ན་འདི་ལས་ལྷག་ངས་ཨ་རི་གཞུང་གི་ཡོད་རེད་པ། ད་ཅིག་གྲ་སྒྲིག་དང་ལས་ནི་འདི་ལས་ལྷག་ངས་ཞུ་དགོས་བསམ་མི་འདུག་སོ་སོ་ཡིན་ན་དངོས་གནས་ད་ཅིག་དེ་དུས་ད་ཅིག་བོད་པ་ཞིག་གི་ཐོག་ནས་གོང་ས་མཆོག་ལ། འཛམ་གླིང་ནང་ད་རྒྱལ་ཁབ་ཡོད་པ་ད་སྟོབས་ཆེན་གཅིག་གི་གཞུང་གཅིག་གིས་གོང་ས་མཆོག་ལ་ཆེ་མཐོང་ཡོད་པ་བརྩི་བཀུར་ད་ག་གནང་གི་འདུག་བསམ་བསམ་ཆོག་ལས་སེམས་ནང་ཚོར་ཤུགས་ཆེ་ཤུགས་ཆེ་སླེབས་སོང་། ཨ་ནི་འདིའི་ཆིབས་བསྒྱུར་ཨེ་ཊ་ལན་ཊ་ནས་དཔེ་ཡག་པོ་བྱུང་སོང་རེད་བ། མེག་སི་ཀོ་སི་ཊི་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་མཇུག་བསྡོམས་འདི་ང་ཚོ་ནིའུ་ཡོག་ལ་ཡི་ཉི་མ་གསུམ་གྱི་ཡི་གསུང་ཆོས་ཤིག་གནང་རེད། རི་ཅར་གྷེ་དང་ཁོང་ཚོའི་ཚོགས་པ་གི་གྲ་སྒྲིག་གནང་། དེ་དུས་ད་ཕར་ང་ཚོ་གནམ་ཐང་ལ་ཕར་ཕེབས་སྐྱེལ་གཏོང་བ་རེད་པ། ད་མི་སྐུ་ཚབ་དོན་གཅོད་ཀྱི་གོ་སྐབས་བཟང་བ་ཞིག་འདི་རེད་ད། ཆིབས་ཞབས་ནང་ལ་དེ་དུས་ཡིན་ན་སྐུ་མདུན་གྱི་ཆིབས་གྲོགས་རང་ལ་མཉམ་དུ་བཅར་ཡོད་རེད། མཉམ་དུ་ལྷན་རྒྱས་བཅར་ཡོད་རེད། དེ་དུས་ཀྱི་དུས་ཚོད་དེ་དུས་ཀྱི་སྐབས་རེད་པ། ཁོང་ཚོ་ཤོག་ང་གསུངས་མྱོང་། ད་ང་དེ་ཨ་རི་ལ་ཐེངས་མང་པོ་ཞིག་འདུག་ཡོང་བསྡད་ཀྱི་ཡོད་ཟེར་བ་བཀའ་གནང་སོང་། ང་དེ་ཡོང་བའི་སྐབས་ལ་ཕེབས་ར་ཞིག་ཨ་ནི་ཅིག་ཡོད་རེད་པ། ག་རེ་ནས་ཅིག་འདུག་ཚང་མ་ཡག་པོ་ཡོང་གི་འདུག་ཡིན་ནའི་ད་ང་ཕྱིན་ཚར་ཤོར་ག་དུས་ནས་ཏིས་མ་ཅིག་གླེང་ར་ཅིག་བྱ་རེད་པ། ཨ་ནི་ད་ང་ཚོ་དངོས་གནས་ཅིག་བྱེད་དགོས་འདུག་གསུངས་ཟེར་བ། དེ་འདྲ་བྱེད་ཡ་ལ་ད་ཅིག་ཞལ་ཚབ་མ་སོང་ནས་ང་ལ་ད་ག་ལ་འོ་རེད། ང་ལག་པ་གཉིས་མ་ཞིག་མེད་གསུངས་ཟེར་བ། ཁོང་གིས་དེ་དུས་དཔེ་གསལ་པོ་གསུངས་སོང་། ད་ལག་པ་དགོས་འདུག་ཟེར་བ། དངོས་གནས་བྱེད་དགོས་འདུག་ད་གོང་ས་མཆོག་རང་ང་ཚོའི་གི་སངས་རྒྱས་རེད་པ། ང་ཚོའི་གི་ད་བླ་ན་མེད་པའི་དབུ་ཁྲིད་ཕ་གིའི་ཆིབས་བསྒྱུར་གྱི་ཡོ་རོབ་ཏུ་བཞུགས་ནས་ད་མ་འདུག་གསུངས་ནས་མཇལ་ཁ་ཟེར་ནས་བསྡད་ཀྱི་མི་འདུག་ར། འདུག་ཟེར་བསྡད་ཅིག་ད་འདུག་ཐག་ཉེ་པོ་ད་ག་བྱེད་པ་རེད་པ། སྐུ་མདུན་གྱིས་འདི་གསུངས་པ་དེ་གོ་དུས་ག་ནས་སོ་སོ་སེམས་ནང་ལ་ཅིག་བློ་ཕམ་ཞེ་པོ་བྱུང་སོང་། དེ་དུས་ང་རང་གི་སེམས་ནང་ཡོད་རེད་པ། ང་རང་རང་གི་དམ་བཅའ་ཞིག་ཕུལ་ཡིན། ངས་ཀྱི་དངོས་གནས་ད་ང་རང་ག་རེ་བྱེད་ཐུབ་པ་ཡོད་རེད་པ། གོང་ས་མཆོག་ཞབས་ཕྱི་ཞུ་གི་ཡིན། ད་གིན་དུ་བ་གསུངས་སོང་བ། ངའི་གི་ཕ་དམ་པ་ཡིན་པའི་ནས་མི་ཚེ་ཧྲིལ་པོ་གཅིག་ད་བོད་བསྟན་སྲིད་མི་རིགས་ཐོག་ལ་སྐུ་ལས་བསྐྱོན་པ་རེད། ཨ་ནི་ཁོང་རྣམ་པ་ཡིན་པའི་ནས་དེ་དུས་གོང་ས་མཆོག་ལ་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་རེད། ཨ་ནི་ང་ཡིན་པའི་ནས་སོ་སོའི་གི་ཕ་དམ་པའི་ཡོད་རེད་པ། ལས་ཀ་འདི་ཞུ་སྐྱེལ་ཐུབ་ཡ་ཆེ། ཨ་ནི་སོ་སོའི་ནུས་པ་ཚང་མ་ཅིག་སྤུངས་རེད་པ། གོང་ས་མཆོག་ལ་ད་བོད་པའི་སྤྱི་པའི་ཐོག་ལ་ཨ་ནི་ཅིག་ཞབས་ཕྱི་ཞུ་གི་ཡིན་ཟེར་དེ་འདྲ་ངས་ང་རང་སྒེར་ཐོག་ནས་དམ་བཅའ་ཞིག་ཕུལ་ཡོད། དེ་བཞིན་ངས་ད་ཞུ་འདོད་བྱུང་ལ། དེ་ནས་གཉིས་པ་དེ་ངའི་ཕ་དམ་པ་རེད་ལ། ངའི་ཕ་དམ་པ་དམ་པའི་དེ་ད་ངའི་གཉེན་གསུང་བཤད་ནང་གཉིས་གསུམ་གྱི་གསུངས་སོང་། ངའི་ཞུ་དེ་ཐོག་རིན་པོ་ཆེ་ཞུ་མི་དགོས་བྱས། དེ་ནས་དངོས་གནས་ད་ང་རང་ལ་ད་སེམས་ཤུགས་སྤྲད་མཁན་ཤུགས་སྤྲད་མཁན་ད་གཙོ་བོ་གཅིག་ངའི་ཕ་དམ་པ་ཡིན། ཁོ་རང་གི་མི་ཚེ་ཧྲིལ་པོ་གཅིག་ལ་བོད་ཀྱི་བསྟན་སྲིད་མི་རིགས་ཐོག་ལ་སྐུ་ལས་བསྐྱོན་པ་རེད། ཨ་ནི་སྐུ་ལས་བསྐྱོན་པ་མ་ཚད་པ་ཅིག་པཱ་ལགས་ཀྱིས་ད་ཅིག་དགོངས་པ་བཞེས་སྟངས་ཆོག་རེད་པ། ཅིག་ང་ཚོ་ད་ཆུང་དུས་ནས་ཅིག་ཕྲུ་གུ་ཚོ་ལ་ཅིག་ཡང་དུ་ཡང་དུ་ག་རེ་གསུངས་བསྡད་དགོས་ཟེར་ན། ད་ཁྱེད་རང་ཚོ་དང་ཤོས་བོད་པ་རེད་ད། བོད་རིགས་ཤིག་རེད་ད་ཟེར་བ། དེ་ཡིན་ཙང་ནི་བོད་པ་ཞིག་ཡིན་པའི་ཐོག་ནས་ཨ་ནི་ཅིག་ད་སྤྱི་པའི་འགན་ནི་ཡོད་རེད། སྤྱི་ཚོགས་ཞབས་ཞུ་ཞུ་དགོས་རེད་ཟེར་བ། བོད་མིའི་སྒྲིག་འཛུགས་ནང་འཛུལ་དགོས་རེད། དེ་ཞུ་གསུངས་མྱོང་། འདི་ང་ད་ལྟ་ཡིན་དུ་ཟ་རང་ད་པཱ་ལགས་མ་ཞུ་ཡོད་ནས་མ་འདུག་ཟེར་གྱི་ཡོད་ན། ད་རེས་ཅིག་འདི་ག་བསམ་བསམ་རེ་ཞིག་དེ་འདྲ་རེ་ཞིག་ངས་པཱ་ལགས་ཡིན་པའི་ནས་འདི་ཞིག་ངས་སེམས་ནང་ཚོར་བ་དེ་འདྲ་ཞིག་སླེབས་ཀྱི་རེད་ཅེས་བསམ་གྱི་འདུག་པ། དེ་ནས་ད་དྲི་བ་ཞིག་སླེབས་ཀྱི་འདུག་ད་རེས་སྐལ་རྡོར་དབུ་དཀར་ཚང་རེད་པ། སྐལ་བཟང་རྡོ་རྗེ་དབུ་དཀར་ཚང་སྲིད་སྐྱོང་ལངས་དགོས་ཡ་གི་ད་ཁོ་རང་ལས་ཀ་རེད་པ། ཆ་རྐྱེན་དང་མ་སོ་ནས་ཚང་མ་ཚང་ཡོད་རེད། ཉམས་མྱོང་ག་རེ་ཡོད་རེད་ཟེར་བ། ཏན་ཏན་ངས་ད་རེས་རྣམ་པ་ཚོ་ད་ང་ཚོ་གོང་ས་མཆོག་གི་མ་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ནས། ཨ་ནི་མ་གསོལ་རས་གནང་བཞག་གི་དམངས་གཙོ་འདི་ད་ང་ཚོའི་གི་འདིའི་ལམ་ལུགས་ཐོག་ནས་ང་ཚོས་ད་འགན་འཁྱེར་འགྲོ་དགོས་པ། དེ་ཡིན་ཙང་ད་མི་མང་རྣམ་པ་ཚོ་དངོས་གནས་ད་རེས་འགན་དཔེ་ཆེན་པོ་བཞེས་པ་རེད། གཞན་དག་ད་དངོས་གནས་སྲིད་སྐྱོང་འོས་མི་ལྷག་བསམ་ཡོད་མཁན། ཨ་ནི་ཉམས་མྱོང་ཡོད་མཁན་རེད་བ། དཔེ་མང་པོ་འདུག་ཁོང་ཚོ་ལ་དངོས་གནས་རྗེས་སུ་ཡི་རང་ཞུ་ཡིན། ཡིན་ནའི་ད་དེའི་དྲི་བ་དེ་ལན་ཞིག་ངས་རྒྱག་ཆོག་པ་ཞིག་ད་ངས་ཀྱི་སྤྱི་བཏང་དྲ་རྒྱ་ནང་ལ་དེ་ཞིག་བཀོད་བཞག་ཡོད་རུང་། གྲངས་ཀ་རང་བརྒྱབ་ཡིན་ན་འདུག་ལོ་23་ཟེར་གྱི་འདུག་ངས་ཀྱི་ད་ཐད་ཀར་ བོད་མི་སྒྲིག་ག་ས་བོད་པའི་སྤྱི་ཚོགས་དང་བོད་ཀྱི་འཐབ་རྩོད་ཆེད་དུ་ཨ་ནི་ཅིག་ཞབས་ཞུ་ཞུ་བ། ད་ལོ་མང་སོང་ཞུས་པ་ཡིན་ན་1988་ནས་དངོས་གནས་ད་ཅིག་འགོ་བཙུགས་ཡ་དེ་ནས་འགོ་བཙུགས་ཤག་དེ་དུས་ང་ཚོ་ད་དེ་ཨ་བ་ལགས་བཞུགས་ཤག་རེད་པ། བློ་ལྡན་ལགས། དེ་དུས་ཨ་བློ་ལྡན་ལགས་ཕ་གིའི་ང་ཚོ་མཐོ་སློབ་བློ་ལྡན་ལགས་ཐོན་འགྲོ་བྱེད་པའི་སྐབས་ལ། ང་དེ་དུས་འཛུལ་ཡིན་རེད་པ། ང་ཚོ་མཐོ་སློབ་གཅིག་པ་རེད། Saint Stephen's College། དེ་དུས་ཨ་བ་ལགས་དང་ད་ལྟ་བསྟན་འཛིན་སྟག་ལོ་ལགས་དང་ཨ་ནི་ང་ཚོ་སྒྲོལ་མ་ལགས་དང་དེ་པ་ཁ་ཤས་རྒན་པ་ཁ་ཤས་ཤིག་གིས་དངོས་གནས་ཕྱག་ལས་དཔེ་ཡག་པོ་གནང་ཤག་ལྡི་ལི་ས་གནས་གཞོན་ནུ་ཡོད་རེད་པ། འདིའི་ཐོག་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ད་ང་ཚོ་མི་ཐོག་གཞན་དག་ལ་ང་ཚོ་ད་སླེབས་ཡོད་རེད་པ། འདིའི་གཞུག་ལ་ང་ཚོ་ད་དཔེ་བང་ཡོད་རེད་པ། ད་ལས་ཀ་དེ་ད་མུ་མཐུད་གནས་ཡོད་རེད་པ། དེ་ནས་ང་ཚོས་ཀྱི་ད་ལོ་གསུམ་རིང་ལ་དངོས་གནས་ཞབས་ཞུ་ཞུ་ཡ་གོ་སྐབས་དཔེ་ཡག་པོ་བྱུང་སོང་། སོ་སོ་ཡིན་པའི་ནས་ཉམས་མྱོང་ཡག་པོ་བསགས་སོང་། ཨ་ནི་འདུག་ས་འདུག་པ་ནས་དེ་དུས་ལོ་གསུམ་སྐབས་ལ་དངོས་གནས་ད་ནམ་རྒྱུན་མཐོ་སློབ་འགྲོ་མཁན་ཚོ་མང་ཆེ་འཛིན་གྲྭ་ཕྱིན། དེ་ནས་ཡོད་རེད་པ། སོ་སོ་ཕ་གིའི་ད་ངོ་ཤེས་པ་བཟོས། ཨ་ནི་ཅིག་སྤྲོ་སྐྱིད་དང་དེ་འདྲས་ཀྱི་ད་ཡོད་རེད་པ། དུས་ཚོད་ཚོ་རེད་ཤག་ཡིན་ནའི་ང་ཚོ་དེ་དུས་དེ་ཚོ་ལ་སྐུ་ངོ་སྲིད་སྐྱོང་ང་ཚོ་མཉམ་དུ་ཡོད། སྐུ་ངོ་སྲིད་སྐྱོང་ང་ཚོ་སྤྱིར་བཏང་མཐོ་སློབ་ལོགས་ཀ་བྱས། ཡིན་ནའི་སྤྱིར་བཏང་ལྡི་ལི་ང་ཚོ་མཉམ་དུ་རེད། ལོ་གསུམ་རིང་ལ་འཛིན་གྲྭ་གྲོལ་བ་དང་ལམ་སང་དེ་དུས་ང་ཚོ་ག་པར་འགྲོ་དགོས་རེད། མ་ཇུ་ཊི་ལ། མ་ཇུ་ཊི་ལ་གང་བྱས་ནས་ཕ་གིར་ང་ཚོ་བོད་པའི་གཞིས་ཆགས་ཆགས་བསྡད་ཡོད་རེད། ཕ་གིར་ལ་ད་ཚོགས་པ་ཚང་མ་ཕ་གིར་ཡོད་རེད། དངོས་གནས་ད་ཅིག་ང་ཚོའི་གི་ད་ཅིག་ག་ལབ་དགོས་རེད། ལྡི་ལི་ཡོད་མཁན་བོད་པའི་གི་ད་ཅིག་ལྟེ་གནས་བཟོ་འདྲ་དེ་མ་ཇུ་ཊི་ལ་རེད་པ། ད་དང་པོ་དེ་ངས་འདུག་ཞུས་པའི་དངོས་གནས་ད་ཅིག་ཧམ་པ་རང་ཆེ་བོ་མི་འདུག་ཧ་ལམ་ཉི་མ་གཅིག་གཉིས་ཆད་པ་མེད་ད། འཛིན་གྲྭ་གྲོལ། འཛིན་གྲྭ་འདི་མ་ཆད་པ་བྱས། འཛིན་གྲྭ་གྲོལ་བ་དང་ལམ་སང་མ་ཇུ་ཊི་ལ་ཕྱིན། ཨ་ནི་ཕ་གིར་ད་ཅིག་ལས་འགུལ་དཔེ་མང་པོ་སྤེལ་རེད། ང་ཚོས་ཀྱི་དཔེ་མང་པོ་སྤེལ་རེད། དཔལ་འབྱོར་ཐོག་ནས་ཆབ་སྲིད་ཐོག་ནས་རེད་པ། ཨ་ནི་ས་གནས་གཞོན་ནུ་ཕ་གིར་ད་ཡན་ལག་འདི་ཅིག་ག་ལབ་དགོས་རེད། གོང་འཕེལ་བཏང་ཡ་ཆེད་དུ་ཉམས་མྱོང་དཔེ་ཡག་པོ་བསགས་སོང་ཞུ་ཡ་ཡིན། དེ་ནས་ང་ཕར་ཨ་རི་འགྲོ་བའི་གོ་སྐབས་ཤིག་རག་སོང་། 1992ནས96བར་ལ་ལོ་བཞི་བར་ལ་རེད་པ། རྒྱལ་སྤྱིའི་བོད་དོན་ལས་ཁུངས་ནང་ལས་ཀ་བྱས་པ་ཡིན། དེ་དུས་རྒྱལ་སྤྱིའི་བོད་དོན་ལས་ཁུངས་ཆུང་ཆུང་དཔེ་རེད། ད་ལྟ་ནང་བཞིན་ཡོད་རེད་པ། དཔེ་ལས་བྱེད་མང་པོ་དང་ལས་ཀ་རྒྱ་ཆེན་པོ་ཞིག་ཡོད་མ་རེད། ཡིན་ནའི་དེ་དུས་མི་ང་ཚོ་རྒྱལ་བ་རིན་པོ་ཆེ་གཤེགས་ནས་ཁོང་གིས་ད་སྐུ་ལས་བསྐྱོན་ཡོད་པ། ང་ཚོའི་ངོས་ནས་ད་ལས་ཀ་དངོས་གནས་ཡག་པོ་བྱས་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་དེ་དུས་ང་རྒྱལ་སྤྱིའི་བོད་དོན་ལས་ཁུངས་མཉམ་དུ་ཡང་ཕ་གིའི་ང་ཚོའི་གི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཚོགས་གཙོ་དང་ཚོགས་གཞོན་གྱི་འགན་འཁྱེར་བ་ཡིན། དེ་ནས་ད་ལྟ་འདི་རེད་ཤག་ང་རང་སོ་སོའི་གི་སེམས་ནང་ལ་ཡིད་ཆེས་དཔེ་གཙང་མ་ཡོད་རེད་པ། རྔམ་ཆེན་ཞིག་རེད་མ་གཞི་ཡང་བསྐྱར་སྤྱི་པའི་ལས་ཀ་དང་ཨ་ནི་ཅིག་འཐབ་རྩོད་དང་འབྲེལ་བའི་ལས་ཀ་དང་ཡང་བསྐྱར་ད་རང་ང་རང་གི་ད་བྱེད་ཀྱི་རེད་བསམ་ཡིད་ཆེས་དཔེ་གཙང་མ་ཡོད། ཡིན་ནའི་དེ་དུས་ད་ལོ་དེ་ཆུང་ཆུང་ཡིན་ཙང་ནི་སོ་སོའི་གི་ཅིག་ག་ལབ་དགོས་རེད། མཐོང་རྒྱ་ཡིན་ནའི་འདྲ། སློབ་སྦྱོང་ཡིན་ནའི་ཉམས་མྱོང་ཡིན་ནའི་དེ་བསགས་དགོས་པ། དེ་བསགས་ཡ་ལ་ངས་གི་ཨ་ནི་ཕ་གིའི་བོ་སི་ཊོན་མཐོ་སློབ་ནང་ལོ་གཉིས་རིང་ལ་སློབ་སྦྱོང་བྱས་པ་ཡིན། དེ་ནས་ད་ཅིག་ག་ལབ་དགོས་རེད། རྒྱལ་སྤྱིའི་ཚོང་འབྲེལ་དང་དེ་ནང་བཞིན་ད་ཅིག་ག་ལབ་དགོས་རེད། རྒྱ་ནག་སྐོར་ལ་ལོ་གཉིས་རིང་ལ་སློབ་སྦྱོང་བྱས་ཡིན་རེད་པ། དེ་ནས་ཕལ་ཆེར་ལོ་ལྔ་ཙམ་ནང་ལ་ང་ལམ་ཁ་དེ་ལོགས་ཀ་ཐོག་ཕྱིན་ནས་ད་གིན་ཞུས་པ་ནང་བཞིན་རེད། སོ་སོའི་གཟུགས་པོ་གི་ཁྲག་ནང་ལ་ཅིག་རྩ་དོན་དང་ཞབས་ཞུ་ཞུ་ཡ་གི་དེ་ཡོད་ཙང་ནི་ཐེ་ཚོམ་རྩ་ནས་མི་འདུག་ཅིག་རྔམ་ཆེན་ཞིག་རེད་མ་གཞི་ཡང་བསྐྱར་རེད་པ། སྤྱི་པའི་ལས་ཀ་ནང་ཚུད་ཡང་བསྐྱར་ཁོ་རེད་བསམ་སོང་། ཡིན་ནའི་ལོ་ལྔ་དྲུག་རིང་ལ་དངོས་གནས་ད་འཛམ་གླིང་གི་ལྟ་གི་ཡིན་ག་རེ་འདུག་རེད་པ། ང་ཚོའི་བོད་པའི་སྤྱི་ཚོགས་ཕྱི་ལོགས་ལ་ད་དཔེ་རྒྱ་ཆེན་པོ་རེད་པ། ག་རེ་འདུག་ག་རེ་བྱེད་ཡག་འདུག་རེད་པ། ཨ་ནི་ཉམས་མྱོང་ག་རེ་བསགས་ཡག་འདུག་འབྲེལ་བ་གསར་པ་ག་རེ་བཟོ་ཡག་འདུག་དེ་འདྲའི་འབྲེལ་བ་དཔེ་ཡག་པོ་བྱུང་སོང་། ང་ཚོ་རྒྱལ་སྤྱིའི་གི་ད་ལྟ་འཛུགས་སྐྲུན་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཚོགས་པ་ཆེ་ཡ་འབྲིང་ང་དེ་འདྲའི་གསུམ་ཞིག་ཙམ་འདུག་རེད་པ། ཨ་ནི་ཕར་ཚུར་སྒེར་པ་མང་པོ་ཅིག་ནང་ལ་འགྲོ་ཡ་རེད་ཟེར་བ། དེ་ཚོ་ཚང་མ་ད་དངོས་གནས་ད་ལྟའི་སྲིད་སྐྱོང་ལངས་ཡ་གི་ཅིག་ག་ལབ་དགོས་རེད། འབྲེལ་བ་ཆེ་བོ་འདུག་དེ་ཚོ་ཚང་མ་ཉམས་མྱོང་ཚང་མ་ད་སྤུངས་དགོས་རེད་པ། སོ་སོ་ད་རེས་ག་རེ་ཡིན་པ་འདི་རྙེད་ནས་ཉམས་མྱོང་ག་རེ་བསགས་བཞག་པ་འདི་གི་ད་རྐྱེན་གྱིས་ཆགས་དགོས་རེད་པ། དེ་ཡིན་ཙང་ནི་ལོ་དྲུག་བདུན་དངོས་གནས་དཔེ་ཡག་པོ་ཉམས་མྱོང་བསགས་སོང་། དེ་ནས་2007་8་འདི་དུས་ང་སན་ཧྥ་རན་སིས་ཀོ་བྱང་ཁ་ལི་ཧྥོར་ནི་ཡ་ནས་ཡོད། ཕ་གིའི་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་དེ་དུས་ང་འབྲེལ་བ་བྱས་སོང་། ང་བྱས་དེ་ནང་བཞིན་ང་ཚོ་དེ་དུས་ཡང་ཕ་གིའི་བོད་རིགས་ལས་ཀ་བྱེད་ཁ་ཤས་ཤིག་ཡོད། ད་སྐལ་རྡོར་ལགས་ཟེར་བ་ང་ཚོ་དེ་ཚོགས་པའི་གི་ལོ་མང་པོ་གི་ད་འཆར་གཞི་དང་གཉིད་ལམ་ཅིག་དེ་སྤྱི་ཁང་ཅིག་རྒྱག་ཐུབ་ན་ཟེར་བ། དེ་དུས་ཕ་གིའི་བྱང་ཁ་ལི་ཧྥོར་ནི་ཡ་ནང་ལ་བོད་རིགས་ཕལ་ཆེར་1200ཡོད་ས་རེད། ང་ཚོ་གི་ད་འཆར་གཞི་དེ་འདྲ་ཞིག་ཡོད་ཟེར་ནས་ང་ཚོ་འདི་ལ་ད་འཆར་གཞི་བཟོ་ཡག་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཡག་རེད་པ། དེ་འདྲ་ཞིག་ང་ཚོ་ཕྱག་རོགས་གནང་རོགས་གནང་། ཡིན་དང་ཡིན། ཨ་ནི་ང་རང་ཡིན་པའི་ནས་ད་ལོ་དྲུག་བདུན་ལས་ཀ་གཞན་དག་བྱེད་བསྡད་རེད་པ། ད་ཚུར་ལོག་ཡག་གི་དུས་ཚོད་རེད་ཤག་བསམ་སོང་རེད་པ། དེ་ནས་ང་ཚོ་ལོ་བཞི་ཕལ་ཆེར་ལོ་བཞི་ལྷག་སོང་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན། སྤྱི་ཁང་རྒྱག་ལས་སླ་པོ་མི་འདུག་ད་ཚང་མས་ཀྱི་མགོ་ཡོད་སྲིད་འདུག་དེ་ཡིན་ནས་ ངོ་ཚོ་དེ་ན་ང་བཟོ་དགོས་ར། འཆར་གཞི་བཟོ་དགོས་རེད། ཨ་ནི་ཁང་པ་འཚོལ་དགོས་རེད། རེད་བ། གལ་ཆེ་ཤོས་དཔལ་འབྱོར་འདུག་བྱེད་དགོས་རེད། འདུག་ཚང་མ་2007ནས་11བར་ལ་རེད་བ། ལོ་བཞི་བཟོ་བ་དེ་ཡིན་ནས་ང་འགན་ཕར་མ་སྤྲད་ནས་ལ་ང་ཚོ་སྤྱི་ཁང་ད་ཆེ་ཆུང་ཞིག་མ་གཞི་ང་ཚོས་ཀྱི་ཉོ་ཐུབ་པ་རེད། ད་ལྟ་ཡིན་ནས་ཡག་ཐག་ཆོད་འགྲོ་གི་རེད། འདི་མཉམ་དུ་མཉམ་དུ་ང་ཚོའི་ཕ་གིའི་ད་ལྟ་རྣམ་པ་ཚོ་དེ་སུད་སི་དེ་ད་ལ་དུ་བ་ལ་གཟའ་མཇུག་ལ་འགྲོ་ཡོད་རེད་བ། ང་ཕ་གིའི་དང་པོ་བྱང་ཁ་ལི་ཧྥོར་ནི་ཡ་ལ་ཕ་གིའི་སྤོས་པའི་སྐབས་ལ་2007་8ཟེར་དུས་སྐབས་ལ་གཟའ་མཇུག་སློབ་གྲྭ་དེ་དཔེ་ཆུང་ཆུང་རེད་ཤག་ཆུང་ཆུང་བྱས་ཨ་ནི་ཚོགས་ས་དེ་གླིང་ག་ལ་ཚོགས་ཀྱི་འདུག་རེད་བ། གླིང་ག་ནང་ལ་རྒན་ལགས་གཅིག་གཉིས་ཡིན་རྗེས་དང་བླངས་ཕྱིན་ཨ་ནི་ཕྲུ་གུ་ཁ་ཤས་ཤིག་བསྐོངས་ནས་རེད་བ། དེ་འདྲ་ཚོགས་ཀྱི་འདུག་ཨ་ནི་ང་ཚོ་ཕ་གིའི་ཁ་ཤས་ཤིག་ང་ཚོ་གི་ཡོད་རེད་བ། ད་དེ་འགྲིག་གི་མི་འདུག་ང་ཚོ་གི་དེ་ཡོད་རེད་བ། དེ་ཚགས་ཚུད་བཟོ་དགོས་འདུག་ཨ་ནི་ང་ཚོ་གི་ད་གལ་སློབ་གྲྭ་དང་འབྲེལ་བ་བྱས་ནས་ཚོགས་ཁང་ཡག་རུ་བྱེད། འཛིན་གྲྭ་ཡག་རུ་བྱེད་ཟེར་བ། དེ་ཚོ་ཚང་མ་ཞོར་ང་ཚོ་ཕར་སྤོས་ཐུབ་པ་རེད། དེ་ནང་བཞིན་ང་ཚོའི་གི་ཕ་གིའི་ད་ལྟ་བྱང་ཁ་ལི་ཧྥོར་ནི་ཡ་ལ་ཡང་བོད་པ་སློབ་ཕྲུག་ད་ལྟ་མཐོ་སློབ་ལ་ཕེབས་མཁན་ཚོ་ལ་ང་ཚོས་ཀྱི་ཡང་ཕར་ཕྱི་རྒྱལ་སྦྱིན་བདག་དང་འབྲེལ་བ་བྱས་ནས་སློབ་ཡོན་དེ་འདྲ་འཚོལ་ཐུབ་པ་རེད་བ། ད་དུང་ཚང་མ་ངས་རོབ་ཙམ་ཞུ་གི་ཡོད། ག་རེ་ཟེར་ན་ཁ་ཤས་ཀྱི་བསམ་ན་ཡང་སྐལ་རྡོར་ལགས་ཡོད་རེད་བ། 2011ནས་20འདི་མང་པོ་ཅིག་མཁྱེན་གྱི་ཡོད་ས་རེད། འདི་སྔོན་ནས་རེད་བ། དངོས་གནས་ང་ཚོའི་སྤྱི་ཚོགས་ནང་ག་ལ་བསམ་ཚུལ་འཛུལ་ནས་དངོས་གནས་དུས་ཚོད་བཏང་ནས་དཀའ་ལས་བརྒྱབ་ནས་རེད་བ། དེ་འདྲས་ང་ཚོས་འདུག་སེ་བྱེད་ཀྱི་ཡོད། དེ་འདྲས་ངས་ཞུ་ཐུབ་ན་བསམ་སོང་ང་། ཡིན་ནའི་ད་ད་རེས་སྲིད་སྐྱོང་དང་ཐད་ཀར་ད་རེས་འདུག་སེ་འོས་བསྡུ་དང་འབྲེལ་བ་ཡོད་རྒྱུ་ཨ་ནི་ང་ཁ་ཆེ་ནས་འོས་མི་ལངས་ཀྱི་ཡོད་རེད་བ། དེ་གི་ཉམས་མྱོང་དང་འབྲེལ་བ་ཆེ་ཤོས་དེ་ད་ལྟ་2011ནས་20བར་ལ་ཆགས་ཀྱི་འདུག་ལ། འདིའི་ལོ་དགུ་རིང་ལ་དངོས་གནས་ད། ངས་རོབ་ཙམ་པ་ཚོར་ཞུས་པ་ཡིན་ན། ལོ་གཉིས་རིང་ལ་ད་ལྟའི་སྐུ་ངོ་སྲིད་སྐྱོང་གི་ད་ཅིག་དམིགས་བསལ་སློབ་སྟོན་པ་ངོ་བོ་ཐོག་ནས་ཨ་ནི་ཅིག་སྐུ་ངོ་གི་ད་ཅིག་ག་ལབ་རེད། ཆབ་སྲིད་ཀྱི་གཏམ་བཤད་གལ་ཆེ་ཚང་མ་དམངས་གཙོ་དུས་ཆེན། གསུམ་བཅུ་དུས་དྲན། འཁྲུངས་སྐར། དེ་ཚོ་ཚང་མ་དང་པོ་དབྱིན་ཇི་ནང་ཟིན་བྲིས་བཟོ་ཡ་གི་གོ་སྐབས་ཅིག་རག་སོང་རེད་བ། དེ་ནང་བཞིན་དེ་དུས་སྐུ་ངོ་གི་ད་དངོས་གནས་ཕྱག་ན་རྒྱ་ཆེན་པོ་རེད་ཤག་སྐུ་ངོ་གིས་དེ་དུས་ད་མི་ཆབ་སྲིད་དགོངས་པ་གནང་ཚར་ཟེར་བ། ཨ་ནི་སྐུ་ངོ་གིས་སྲིད་སྐྱོང་གི་དེ་དུས་དགོངས་བཞེས་ག་རེ་འདུག་ཞུས་པ་ཡིན་ན། ད་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཐད་ཀར་ང་ཚོ་འབྲེལ་བ་ཞིག་བཟོ་དགོས་འདུག་ཟེར་བ། དེ་ནས་ང་ཕ་གིར་ལོ་གཉིས་དེ་ཤོད་ང་ལ་ཌི་སི་ལ་ཡང་སྲིད་རྒྱུགས་ཁ་ནང་ཕྱིན་པའི་འབྲེལ་བ་བཟོས་པ་ཡིན་པ། དེ་ཚོ་ཡག་པོ་བྱུང་སོང་། དེ་ནས་2013ལ་ད་ཨ་རི་དོན་གཅོད་ཀྱི་ས་མིག་འདི་སྟོང་པ་ཆགས་ནས་ད། སྐལ་རྡོར་ཁོ་རང་ལོག་རེད་ཟེར་གནང་ཟེར་བ། དེ་ནས་ཨ་ནི་བཀའ་ཤག་ནས་ད་ག་རང་བཀའ་མོལ་བྱུང་སོང་། ཨ་ནི་ལོ་གསུམ་རིང་ལ་དངོས་གནས་ཡང་དཔེ་གོ་སྐབས་དཔེ་བཟང་པོ་ཞེ་པོ་ཅིག་དེ་འདྲ་ཞིག་ཏུ་ཞབས་ཕྱི་ཞུ་ཡག་གོ་སྐབས་རག་སོང་། འདིའི་སྐབས་ལ་སྤྱིར་བཏང་ང་ཚོས་ད་ལས་ཀ་མང་ཤོས་བྱས་ཡོད་རེད། ངས་གཅིག་དང་གཉིས་ཞུས་བསྡད་པའི་ངོས་ནས་དེ་རིང་ང་ཚོ་དུས་ཚོད་མི་འདུག་རེད་བ། ཡིན་ནའི་ངས་ཀྱི་ད་རྡོག་རྡོག་ཁ་ཤས་ཞུས་པ་ཡིན་ན། ང་ཚོའི་གི་འདི་བྱས་ད། ད་ལྟ་ལས་ཁུངས་འབྱོར་བ་དོན་གཅོད་ལས་ཁུངས་འདི་དང་པོ་བཙུགས་པ་ནས་བྱས་ནས་ནིའུ་ཡོག་ནང་ལ་གནས་བསྡད་པ་རེད། འདི་ང་ཚོས་ད་ཌི་སི་ལ་ཚུར་སྤོས་པ་རེད། སྤོས་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་འདི་ཐད་ཀར་བོད་མིའི་སྒྲིག་འཛུགས་དང་ཡོད་པ་ཨ་རི་གཞུང་ཕོ་བྲང་དཀར་པོ་ཨ་རི་གྲོས་ཚོགས་མཉམ་དུ་འབྲེལ་བ་དེ་བཟོ་དགོས་འདུག་འབྲེལ་ལམ་དེ་བཟོ་དགོས་འདུག་ཟེར་བ། འདིའི་དམིགས་ཡུལ་ཟིན་ནས་ང་ཚོའི་གི་2014ལ། འདི་དཀའ་ལས་འདུག་དཀའ་ལས་འདུག་ད་ལོ་ག་ཅིག་ཟེར་ན་ཁང་པ་འཚོལ་བ་རེད་བ། ཨ་ནི་དངུལ་རུབ་རུབ་བྱེད་དགོས་རེད་བ། ལ་འདི་ཚོ་ཚང་མ་བྱས་ནས་2014གི་སྤྱི་ཟླ་བཞི་པ་ང་ཚོ་ནང་སྤོས་པ་རེད། འདི་དངོས་གནས་ངས་སྤོས་ནས་དངོས་གནས་དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་ད་འདས་པའི་ལོ་མང་པོ་ཞིག་རིང་ལ་རེད་བ། ལོ་དྲུག་ཙམ་རིང་ལ་དངོས་གནས་ད་སྤོས་པ་དེ་གི་དངོས་གནས་གོ་ཆོད་པ་རེད་བསམ་གྱི་འདུག་ང་རང་ཕ་གིར་ལོ་གཉིས་ཙམ་ང་བསྡད་ཤོད་ང་ཡིན་པའི་ནས་ཌི་སི་ནང་ལ་ཡག་པོ་ཡག་པོ་བྱུང་སོང་། དཔེ་བཞག་པ་ཡིན་ན་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་རེད་བ། བར་ལ་ཐེངས་གཉིས་2014དང་16མཇལ་འཕྲད་བྱུང་བ་རེད། དེའི་རྒྱབ་ལ་དངོས་གནས་ང་ཚོ་ཕར་ཚུར་ཡོད་རེད་བ། ད་རྒྱུག་མཁན་ལས་ཀ་བྱེད་མཁན་ཅིག་མཐུན་མཁན་དེའི་འགན་ནི་ང་ཚོ་ལ་འདུག་གནང་རེད་བ། ང་རང་སྒེར་ཡིན་ནའི་སྤྱིར་བཏང་གོང་ས་མཆོག་སྲིད་འཛིན་བྱས་པའི་སྐབས་ལ་རེད་བ། གོང་ས་མཆོག་མཉམ་དུ་རེད་བ། ལས་བྱེད་གཉིས་འདུག་བཅར་ཡ་གོ་སྐབས་རག་པ་རེད། Principal plus two ཟེར་ཆོག་རེད། སོ་2014སྐབས་ལ་སོ་སོ་སྒེར་ནས་མིན་ནའི་ཡང་གོ་སྐབས་ཅིག་རག་སོང་། མཉམ་དུ་ལྷན་རྒྱས་འདུག་སྐུ་མདུན་དུ་ལྷན་རྒྱས་ཡར་བཅར་ཡ། སྲིད་འཛིན་ཨོ་བྷ་མ་ཕ་གིའི་མཇལ་འཕྲད་གནང་སྐབས་སོ་སོ་ཕ་གིར་ཡོད་རེད་བ། ཡོད་དེ་དུས་མཇལ་འཕྲད་དེ་གི་ད་ཅིག་གྲུབ་འབྲས་ཟེར་ནས་འགྲིག་མི་འདུག་ཆེ་ཤོས་ཅིག་ཕལ་ཆེར་དེ་དུས་ཨ་རི་གཞུང་གིས་ད་གནང་བ་ཐེངས་དང་པོ་ཡིན་པ་ཡོད། སྲིད་འཛིན་ཨོ་བྷ་མ་ཁ་གསལ་པོ་ཐོག་ནས་མར་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། དབུ་མའི་ལམ་ཐོག་ནས་དངོས་གནས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་རེད་ཤག་ཟེར་བ་གསལ་པོ་ཞིག་གསུངས་ཡོད་རེད། འདི་ཅིག་བྱས་པ་ལ། ཨ་ནི་དེ་ནས་ང་ཚོ་ད་ལྟ་2016ལ་ལོ་གསུམ་གྱི་སྐུ་ཚབ་དོན་གཅོད་ཞབས་ཕྱི་ཞུས་ནས། ཨ་ནི་སྲིད་སྐྱོང་དང་བཀའ་ཤག་ད་ཁྱེད་རང་ཚོའི་རྡ་རམ་ས་ལ་ཚུར་ཤོག་ཟེར་གནང་ཟེར་བ། དེ་ནས་ལོ་བཞི་རིང་ལ་ད་ཉེ་ཆར་ཁ་སང་སྤྱི་ཟླ་8པའི་ཚེས་14བར་དུ་རྩ་དགོངས་མ་ཞུས་བར་དུ་རྡ་རམ་ས་ལ་ལ་མུ་མཐུད་ནས་ཞབས་ཕྱི་ཞུས་པ་ཡིན། འདི་ལོ་བཞི་རིང་ལ་དངོས་གནས་ད་རྣམ་པ་ཚོ་ལ་མདོར་བསྡུས་ཤིག་ཕར་ཞུས་པ་ཡིན་ན། ང་ཚོ་2011སྐབས་ལ་སྐུ་ངོ་སྲིད་སྐྱོང་དང་དེ་དུས་ད་བཀའ་ཤག་སྐབས་14སྐབས་རེད་བ། འགན་འཁྱེར་བའི་སྐབས་ལ་དེ་དུས་ཨ་རི་གཞུང་ནས་བོད་མིའི་སྒྲིག་འཛུགས་ལ་རོགས་དངུལ་དེ་ཡང་བསྡོམས་ཡིན་འདུག་ག་ནས་ལོ་རེ་རེ་ལ་ས་ཡ་2དང་ཕྱེད་ཀ་ཙམ་ཞིག་མི་འདུག་ད་ཁ་སང་ང་ཚོ་ང་ཕ་གིའི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་གྱི་ལས་ཀ་བཞག་ནས་གནས་སྟངས་ག་རེ་ཆགས་བསྡད་པ་རེད། ད་ལྟའི་ཆ་ལ་ལོ་རེ་རེ་ལ་ཨ་རི་གཞུང་གཅིག་པོ་ནས་ད་གཞན་དག་ད་ཁེ་ན་ཌ་དང་EU ནས་དེ་ཟེར་བ་རེད། ཨ་རི་གཞུང་གཅིག་པོ་ནས་ས་ཡ་2དང་ཕྱེད་ཀ་དེ་ས་ཡ་12དང་ཕྱེད་ཀ་ཆགས་ཡོད་ད། ད་དེ་མི་མང་པོ་ཞིག་སྐུ་ལས་བསྐྱོན་ཡོད་ད། གཙོ་བོ་གཙོ་བོ་ནི་གོང་ས་མཆོག་གི་ཡོད་རེད་བ། བྱིན་རླབས་དང་ཐུགས་རྗེ་བཀའ་དྲིན་གྱིས་རེད། ཡིན་ནའི་འདི་ན་སྐུ་ངོ་སྲིད་སྐྱོང་སྐུ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད། བཀའ་ཤག་གི་སྐུ་ལས་བསྐྱོན་ཡོད་རེད། དོན་གཅོད་སྐུ་ལས་བསྐྱོན་ཡོད་རེད་བ། ང་ཚོ་ཚང་མས་ཧ་རུ་བ་རུ་བྱས་ནས་ད་ལྟའི་དཔལ་འབྱོར་གནས་སྟངས་འདི་དམིགས་བསལ་རོགས་དངུལ་གནས་སྟངས་འདི་དཔེ་ཡག་པོ་ཆགས་ཡོད་རེད་ལོ། དེ་ནས་ང་སྤྱི་ཚོགས་ཡར་རྒྱས་འགན་འཛིན་གྱི་འགན་འཁྱེར་བའི་སྐབས་ལ་2016སྐབས་ལ་དེ་དུས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་མ་དངུལ་ལ་བ་ད་བང་མཛོད་དེ་ཨ་སྒོར་འབུམ་གཅིག་དང་ཁྲི་བདུན་ཟེར་ཤག་ཁ་སང་རྩིས་ཁྲ་རྩིས་ལེན་དཔེ་ཡག་པོ་བྱུང་སོང་། རྩིས་ཁྲ་རྩིས་ལེན་བྱེད་པའི་སྐབས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གཅིག་པོ་གི་ད་མ་དངུལ་འབྱོར་བ་ཨ་སྒོར་ས་ཡ་5ཆགས་བསྡད་ཤག་ད་འདི། ད་འདི་ད་རོགས་དངུལ་རག་རེད་བ་ལ། ཡིན་ནའི་ཆེ་ས་ནས་ད་ལྟའི་རྣམ་པ་ཚོ་ཞུས་པ་ཡིན་ན་ང་ཚོའི་གི་ད་ལྟ་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་གིས་5དང་50ཟེར་ཡ་ཅིག་དངོས་གནས་ད་འཆར་སྣང་རྒྱ་ཆེན་པོ་ཞིག་འདུག་ད་ལྟ་བཏིང་གནང་ཡོད་པ། འདི་འཆར་སྣང་བཟོ་ཡག་གི་མཉམ་དུ་ཕྱག་རོགས་རེད་བ། གལ་ཆེ་ཤོས་འཆར་སྣང་ཚད་དེ་གལ་ཆེན་པོ་རེད་དེ། ཡིན་ནའི་འཆར་སྣང་དེ་མར་ད་ལས་འཆར་དང་ལས་གཞི་ནང་མར་ཕབ་དགོས་རེད་བ། མར་བཏིང་དགོས་རེད་བ། འདི་བཏིང་ཡག་ཕབ་ཡག་ལ་ཕྱག་རོགས་ཞུ་ཡག་བྱུང་སོང་། ང་ཚོ་ད་ལྟ་དེ་རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་ལྷན་ཁང་ཆེ་ཡ་མང་ཆེ་ང་ཚོ་ད་འཆར་གཞི་བཟོས་ཡོད་རེད། 5དང་50འཆར་གཞི་ཡིག་ཐོག་རང་ཡོད་རེད། ད་འདི་ད་ལྟའི་བཀའ་ཤག་ལ་ཐུགས་ཕན་ཞུ་གསོལ་དགོས་རེད། མ་འོངས་པར་སྲིད་སྐྱོང་དང་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་རེད་བ། འདི་ལ་ཡར་རྒྱས་བཏང་ཡ་ཅིག་ལྟ་དགོས་འདི་རེད་མ་གཞི་སྒྲོམ་གཞི་འདི་ང་ཚོས་ད་ལྟ་བཀའ་ཤག་གི་ངོས་ནས་ད་དུ་བཏིང་ཡོད་རེད་ཞུ་ཡིན། དེ་ནས་ད་ལྟ་ཁ་སང་ད་ལྟ་དེ་བཀའ་མོལ་ནང་གཅིག་གསུངས་སོང་། ང་ཚོའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་དངུལ་ཁང་གི་སྒྲིག་འཛུགས་ཤིག་གནང་ཐུབ་ན་ཟེར་བ་དེ་ལས་གཞི་དཔེ་རླབས་ཆེན་ཅིག་རེད་ཤག་དེའི་ཐོག་ལ་གང་ལ་གང་འཚམ་ཅིག་ཕྱག་རོགས་ཞུ་ཡ་བྱུང་སོང་། དེ་ནས་ད་ལྟ་ང་ཚོའི་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཡོད་རེད་བ། སྤྱིར་བཏང་ན་ང་ཚོགས་མི་མ་རེད། ཡིན་ནའི་བཀའ་ཤག་དང་སྐུ་ངོ་སྲིད་སྐྱོང་གིས་ཅིག་དམིགས་བསལ་སྐུ་མགྲོན་གྱི་ངོ་ཐོག་ནས་འདས་པའི་ཚོགས་འདུ་ལྔ་ཙམ་བཅར་ཡ་བྱུང་སོང་། དེའི་གི་ངོས་ནས་ད་ཅིག་བོད་ནང་ལོགས་ཀྱི་གནས་སྟངས་ད་ལྟ་ང་ཚོའི་གི་ཞི་མོལ་གྱི་གནས་སྟངས་ག་པར་སླེབས་བསྡད་ཡོད་མེད་རེད་བ། དེ་ཚོ་ཚང་མ་ཡག་པོ་ཅིག་ད་མགོ་ཚོས་སོང་ཞུ་ཡ་ཡིན་རེད་བ་ལོ། ཡིན་ནའི་ད་ངས་ད་ལྟ་བར་དུ་རྡ་རམ་ས་ལ་ནང་ལོ་དགུ་གི་ཅིག་གྲུབ་འབྲས་ག་རེ་ཐོན་པ་ཡིན་ནའི་མི་གཅིག་གཉིས་ཀྱིས་བྱེད་རྒྱུ་མཁན་མ་རེད་ལོ། དེ་ཚོ་ཚང་མ་ནང་ལ་ད་སྲིད་སྐྱོང་དང་བཀའ་ཤག་གི་བར་ལ་འཆར་གཞི་ཡག་པོ་བཟོས་ན། དེ་ནས་ང་ཚོ་ཕྱག་རོགས་ལས་བྱེད་དཔེ་ཡག་པོ་ཡོད། དཔེ་བཞག་ན་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡིན་པ་ཡིན་ནའི་ལས་བྱེད་ལོ་ཆུང་ཆུང་ནང་ལོགས་དངོས་གནས་ད་ཅིག་སེམས་ཤུགས་ཡོད་མཁན་འཇོན་ཐང་ཡོད་མཁན་དཔེ་མང་པོ་འདུག་རེད་བ། དེ་ཚོ་དངོས་གནས་ད་མཉམ་དུ་ད་རེས་ཅིག་ལས་ཀ་མཉམ་དུ་བྱས་པའི་ཉམས་མྱོང་ཡག་པོ་བསགས་སོང་། དེ་ནང་བཞིན་ང་ཚོ་དཔལ་འབྱོར་བཀའ་བློན་ཡིན་པ་ཡིན་ནའི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཁོ་རང་གི་ངོས་ནས་ད་ག་རེ་ཡིན་པ་ཡིན་ནའི་ཡིན་དང་ཡིན་མ་ཞོར་རེད་བ། འདི་བྱེད་ཆོག་གི་མ་རེད་ད། འདི་བྱེད་ན་འགྲིག་གི་མ་རེད་ད་ཞོར་རེད་བ། ནམ་རྒྱུན་ང་ཚོའི་ད་ཞོར་རེད་བ། དབྱིན་ཇི་ནང་ལ་ཅིག་འཛིན་སྐྱོང་གི་ད་ཞོར་རེད་བ། ཅིག་ད་ལྟ་ཕུ་ཚུགས་མཐོ་པོ་བསམ་བློ་ཕུ་ཚུགས་མཐོ་པོ་བཏང་ཡ་ཡོད་རེད་བ། བིའུ་རོ་ཀ་རེཊ་དེ་འདྲས་མེད་པ་བྱས། ད་ལྟའི་སྐུ་ངོ་དཔལ་འབྱོར་བཀའ་བློན་གྱི་ངོས་ནས་འདིའི་ཐོག་ལ་རྒྱབ་སྐྱོར་ཡག་པོ་གནང་སོང་། འདི་ད་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། རྒྱབ་ལྗོངས་དེ་འདྲས་ཀྱི་ཐོག་ནས་རེད་བ། འདས་པའི་ལོ་དམིགས་བསལ་འདས་པའི་ལོ་དགུའི་ནང་ལོགས་ལ་ད་ལས་ཀ་དངོས་གནས་ད་ཅིག་གཏིང་ཟབ་པོ་བྱས་པའི་ཐོག་ནས་ད་ལྟའི་གི་ད་བོད་གནས་སྟངས་ག་རེ་རེད་ཤག་དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཡོད་རེད་བ། ཅིག་ལས་བྱ་གལ་ཆེ་ཡ། ཨ་ནི་དངོས་གནས་ད་ཅིག་བཀའ་ཤག་གི་ཛ་དྲག་ཐོག་ནས་ད་ཅིག་དགོས་ཡ་ག་རེ་རེད་ཤག་དེ་ནང་བཞིན་ང་ཚོའི་གི་ཆེ་ས་ནས་ད་ཅིག་བོད་པའི་སྤྱི་ཚོགས་གནས་སྟངས་ག་རེ་ཤག་དེ་ཚོ་ཚང་མ་ཧ་གོ་བ་ཐོག་ནས་རེད་བ། ཨ་ནི་དངོས་གནས་ད་ཅིག་སྲིད་སྐྱོང་ཟེར་ན་ཉིན་རེ་ཉིན་རེ་གི་ཕྱག་ལས་ག་རེ་རེད་ཤག་ཨ་ནི་དེ་ཞབས་བཅགས་དེ་གི་ད་ཅིག་ལྗིད་ཁོག་དང་མ་སོང་ནས་འགན་དེ་ག་རེ་བཞེས་ག་རེད་བ། དེ་ཚོ་ཚང་མ་དངོས་གནས་ད་ཡག་པོ་རྟོགས་ཐུབ་པ་ཐོག་ནས་ད་རེས་ངས་གི་ད་གདེང་ཚོད་ཡོད་པ་ཐོག་ནས་གདེང་ཚོད་མཐོ་པོ་ཡོད་པ་ཐོག་ནས་ཨ་ནི་འདུག་ས་རེད་སྲིད་སྐྱོང་གི་འོས་མི་ཞིག་ལངས་ཡ་ངས་ད་རེས་འདུག་ཐག་གཅོད་བྱས་པ་ཡིན་ལགས། ད་དེ་ནས་ངས་རྣམ་པ་ཚོར་འདི་ཞུ་འདོད་བྱུང་སོང་། བརྗོད་གཞི་ལྔ་ཞིག་ཐོག་ཡོད་པ་རྣམ་པ་ཚོར་རོབ་ཙམ་ཞུ་ན་བསམ་སོང་བ། ད་ནང་ང་ཚོའི་གི་ད་ཆེ་ས་ནས་རེད་བ། ཅིག་གནས་ཚུལ་ཆེ་ཡ་ལྔ་ག་རེ་རེད་ཤག་ད་ངས་ང་རང་ལྟ་ན་རེད་ད། དང་ཤོས་འདི་གོང་ས་མཆོག་དགུང་གྲངས་ད་85ཕེབས་ཡོད་རེད་བ། འདི་ཐོག་ངས་དུས་འདི་འདི་ཞུ་ཡིན། དང་པོ་དེ་རེད་ཤག་འདི་དཔེ་གལ་ཆེན་པོ་རེད་ཤག་གཉིས་པ་འདི་ད་ལྟ་བོད་ནང་ལོགས་ལ། རྒྱ་ནག་གཞུང་གིས་བོད་ནང་ལ་ད་སྲིད་ཇུས་ད་ལྟ་དྲག་གནོན་གྱི་སྲིད་ཇུས་ཅིག་ཡོད་རེད་པ། དེ་ད་ལྟ་མུ་མཐུད་ནས་གནས་ཡ་རེད་ཤག་པ། དེ་ཡིན་དུས་དེ་ཡང་ངས་འདི་ཞུ་ཆོག་གཉིས་པ་འདི་བྱས། གསུམ་པ་འདི་ང་ཚོ་ལ་ད་ལྟ་བར་དུ་ཕལ་ཆེར་ལོ་30 40ནང་ལོགས་ལ་གོ་སྐབས་མ་རག་ཡ་ཅིག་ད་རེས་གོ་སྐབས་མཐོང་གི་འདུག་དམིགས་བསལ་རྒྱལ་སྤྱིའི་སྡིངས་ཆ་ནང་ལ། རྒྱལ་སྤྱིའི་ནང་ལ་གཞན་རྒྱལ་ཁབ་ཀྱིས་རྒྱ་ནག་ཐོག་ལ་ལྟ་སྟངས་ཅིག་ཡོད་རེད་པ། ད་ལྟ་རྒྱ་ནག་གི་སྲིད་ཇུས་འཛིན་སྟངས་ཐོག་ལ་རྒྱལ་ཁབ་ཚང་མ་ཏོག་ཙམ་ཅིག་འདྲོགས་བསྡད་ཤག་ཨ་ནི་ཅིག་རྦད་ཞེ་མེར་ལངས་བསྡད་ཤག་པ། ད་ནས་ད་ཚིག་ཁ་ཐུག་ཞུས་པ་ཡིན་ན་ཤེས་བསྡད་ཤག་བཞི་པ་དེ། སྤྱི་ཚོགས་གསུམ། ད་ནི་ངས་རྣམ་པ་ཚོ་མ་འོངས་པ་ད་ང་ཚོ་ད་ལྟ་འོས་བསྡུ་ལས་རིམ་དེ་ད་ལྟ་ཟླ་བ་ཁ་ཤས་ཡོད་རེད་པ། ང་ཚོ་དེ་ཡང་སེ་གོ་གི་རེད་བསམ་འདུག་ངས་སྤྱི་ཚོགས་གསུམ་དང་ག་རེ་ཟེར་དགོས་ཟེར་ན། སྤྱི་ཚོགས་ཨ་མ་དེ་ང་ཚོ་བོད་ནང་ལོགས་ཡོད་རེད་པ། བོད་ནང་ལོགས་ལ་ད་ང་ཚོ་མི་ས་ཡ་7ནང་ནས་གཞི་ཧ་ལམ་99%དེ་ཕྱེད་ཀ་ཙམ་དེ་བྱས་བོད་ནང་ལ་བཞུགས་ཡོད་རེད་པ། ད་དེ་ཚང་མས་མཁྱེན་གསལ་རེད། སྤྱི་ཚོགས་གཉིས་པ་དེ། འདས་པའི་ལོ་60ནང་ལོགས་ལ་གོང་ས་མཆོག་དང་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་ནས་ང་ཚོའི་གི་ད་བཞུགས་སྒར་རྡ་རམ་ས་ལ་དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ད་རྡ་རམ་ས་ལ་རེད། རྒྱ་གར་རེད། དེ་ནང་བཞིན་རྒྱ་བལ་འབྲུག་གསུམ་དེ་ང་ཚོ་སྤྱི་ཚོགས་གཉིས་པ་ཆགས་ཀྱི་འདུག་སྤྱི་ཚོགས་གསུམ་པ་དེ། འདས་པའི་ལོ་15 20ནང་ལོགས་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་དེ་གྲངས་ཀ་དེ་མང་མང་འགྲོ་གི་འདུག་བ། སོ་ངས་སྤྱི་ཚོགས་གསུམ་ཟེར་བ་དེ་ཡིན། དེ་ཐོག་ལ་ཡང་ཞུ་འདོད་དུས་འདོད་དེ་ཞུ་ཆོག་པ་ཅིག་ཨ་ནི་ཡིན་ལྔ་པ་དེ་དེ་རེད་ཤག་ནང་དང་ཕྱི་གི་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་ཡོད་རེད་བ། འདི་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཡིན་པའི་ནས་དུས་རབས་21གི་སྒྲིག་འཛུགས་བཟོ་ཐུབ་ཡ་གི་དངོས་གནས་ད་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་ད་ལྟ་མང་པོ་ཅིག་སྒྲོམ་གཞི་ཡོད་རེད་བ། ཉི་མ་ལོ་60སྔོན་ལ་ག་རེ་ཡོད་པ་འདི་སྒྲོམ་གཞི་དག་ལ་ཞེ་དྲག་འགྱུར་བ་ཕྱིན་མི་འདུག་ད་འདི་ང་ཚོའི་གི་སྒྲིག་འཛུགས་རྩ་ཆེན་པོ་འདི་ང་ཚོ་ལ་ད་སྒྲིག་འཛུགས་གཅིག་གི་འོག་ལ་གཞུང་གཅིག་གི་འོག་ལ་ང་ཚོའི་གི་ད་ང་ཚོ་འཐབ་རྩོད་འདི་དཀའ་ངལ་འདི་མ་སེལ་བར་ང་ཚོ་ད་ཚང་མས་དཀའ་ལས་རྒྱག་དགོས་པ། འོ་འདི་གཞུང་འདི་འདི་སྒྲིག་འཛུགས་འདི་དུས་རབས་21གི་སྒྲིག་འཛུགས་ཅིག་བཟོ་ཐུབ་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་ད་སྲིད་སྐྱོང་ཞབས་ཞབས་ནས་སུ་ཕེབས་ཀྱི་ཡོད་ན་རེད་བ། འདི་ཡིན་གཅིག་མིན་གཅིག་ད་ཐུགས་སྣང་གནང་དགོས་འདུག་ཞུ་ཡིན། ཨ་ནི་ངས་མར་ཏོག་ཙམ་ཞིབ་ཕྲ་ཞིག་མར་ཞུ་ཆོག་པ་ཞིག་བ། ད་གོང་ས་མཆོག་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་ད། དགུང་ལོ་16ནས་ཕྱིན་འགྲོ་བ་ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་ད་ཅིག་ག་ལབ་དགོས་རེད། ཐོག་ལ་ད་འགན་བཞེས་ནས་ད་ལྟ་ཡིན་ནའི་ད་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་འདུག་བ། ང་ཚོར་དངོས་གནས་ད་གཞན་དག་སྤྱི་ཚོགས་གཞན་དག་རྒྱལ་ཁབ་གཞན་དག་མི་རིགས་ལ་མེད་མཁན་ཅིག་ང་ཚོ་ལ་ད་དངོས་གནས་ད་སངས་རྒྱས་ཟེར་ནས་འགྲིག་གི་མི་འདུག་རེད་བ། ནོར་བུ་ཟེར་ནས་འགྲིག་གི་མི་འདུག་ཨ་ནི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་ང་ཚོའི་གི་ད་ཡོད་རེད་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ཁ་སང་སྐུ་ངོ་སྲིད་སྐྱོང་གིས་ཐེངས་ཁ་ཤས་གསུངས་སོང་བ། བཀའ་གནང་སོང་། ང་མེད་པ་ནི་ཞིག་གིས་ཅིག་ལས་ཀ་བྱེད་ཤོག་ཨ་ཟེར་བ། ད་དེ་ང་ཚོ་དངོས་གནས་ག་རེ་གསུང་དགོས་རེད། དེ་ང་ཚོ་ཡག་པོ་ཅིག་ད་དངོས་གནས་ཚང་མ་གི་སེམས་ལ་འདུག་བསམ་གྱི་འདུག་རེད་བ། ང་ཚོའི་གི་གོང་ས་མཆོག་སྐུ་ལས་འདི་ག་སྐྱོན་ཡོད་རེད་བ། ད་དེ་ང་ཚོའི་གི་ད་མང་པོ་ཅིག་གི་ངོས་ནས་བརྟན་བཞུགས་དང་དེ་ཚོ་ཕུལ་དགོས་འདུག་དེ་ཚོ་དཔེ་ཡག་པོ་རེད། ད་བརྟན་བཞུགས་ཕུལ་དགོས་རེད་བ། ང་ཚོ་བསོད་ནམས་བསགས་པ་རེད། ང་ཚོའི་མི་མང་དང་ང་ཚོའི་གི་བླ་མ་ང་ཚོའི་གི་ཡོད་རེད་བ། ད་སངས་རྒྱས་བར་ལ་དམ་ཚིག་གཙང་མ་བཞག་དགོས་རེད། དཔེ་གལ་ཆེན་པོ་རེད། ཡིན་ནའི་གལ་ཆེ་ཤོས་དེ་རེད་བ། ངས་ཀྱི་དོན་ཚན་གསུམ་འདུག་རེད་བ། དང་ཤོས་དེ་རྒྱ་ནག་གི་བདེ་འཇགས་དེ་གལ་ཆེ་ཤོས་ཡིན་ད། དེ་ལས་གལ་ཆེ་གལ་པོ་ཞིག་མེད་ཟེར་བ། བདེ་འཇགས་དེ་ད་སྲུང་སྐྱོབ་བྱས་ཏེ་དཔེ་གལ་ཆེ་དེ་ཡིན། གཉིས་པ་དེ་རྒྱ་ནག་རྒྱལ་ཁབ་ཁ་བྲལ་བཏང་ཡས་ཚོ་ཡོད་རེད་བ། དེ་ཚོ་ལ་ད་དཔེ་རྩ་མེད་བཟོ་གི་ཡིན་ཟེར་བ། དཔེ་ཤུགས་ཆེན་པོ་ལབ་བཞག་རེད་བ། ཨ་ནི་གསུམ་པ་དེ། ང་ཚོའི་གི་ནང་ཆོས་ཡིན་པའི་ནས་སོ་ལ། འདི་ཡིན་པའི་ནས་རྒྱ་ནག་ཨ་ནི་དམར་ཤོག་སྤྱི་ཚོགས་ཀྱི་ད་འབྱོར་བ་ཅིག་ཁེ་ཕན་ཐོག་ལ་ཕར་བསྒྱུར་ཐུབ་ཡ་གལ་ཆེན་པོ་རེད། གང་ལྟར་མ་ལྟར་ད་མདོར་བསྡུས་པ་ཡིན་ན། རྒྱ་སྡེ་འདི་བོད་སྡེ་འདི་ཡོད་པ་རྒྱ་སྡེ་ལ་ཕར་བསྒྱུར་ཡ། ང་ཚོའི་གི་སྐད་ཡིག་ཡིན་ནའི་རིག་གཞུང་ཡིན་ནའི་ཚང་མ་ཡོད་རེད་བ། དེ་ཚོ་ཚང་མ་ཕར་ད་རིམ་པས་རིམ་པས་རིམ་པས་ཕར་བསྒྱུར་ཐུབ་ཡ་ད་ཐག་རང་ཕྱོགས་འགྲོ་ཡ་གི་ད་ད་ལྟའི་ཆ་ལ་སྲིད་བྱུས་ཐག་རང་ཁོང་ཚོའི་གི་གནས་པ་མ་ཟད་ཁྲམ་བཏང་ཡ་རེད་ཤག་རེད་བ། ད་ཞི་ཅིན་ཕིང་དང་པོ་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་པའི་སྐབས་ལ་ཏན་ཏན་ང་ཚོས་རེ་བ་དེ་བྱེད་ཡོད། ཡིན་ནའི་ད་རེ་བ་བྱེད་པ་ནང་བཞིན་ད་ལྟ་མ་ཡོང་བ་དེ་དཔེ་གསལ་པོ་རེད་ཤག་རེད་བ། འདི་གནས་སྟངས་འདི་དེ་འདྲའི་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། དེ་ནས་ད་ད་གིན་དོན་ཚན་ལྔ་ནས་གསུམ་པ་འདི་རྒྱ་ནག་དང་རྒྱལ་སྤྱིའི་བར་ལ་འབྲེལ་ལམ་འདི། ད་འདི་ངས་གནས་ཚུལ་བཟང་ང་ཅིག་རེད་བསམ་གྱི་འདུག་ད་ལྟ་བར་དུ་དངོས་གནས་ངས་འདུག་ང་ནམ་རྒྱུན་དེ་འདྲ་དོ་སྣང་བྱེད་མཁན་ཞིག་ཡིན། འདས་པའི་ཕལ་ཆེར་ལོ་30 40ནང་ལོགས་ལ་ང་ཚོ་ལ་ད་ལྟའི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ལྟའི་གོ་སྐབས་ནང་བཞིན་དེ་ཅིག་ང་ཚོ་མ་འོངས་པ་ཡང་ར་སྤྲོད་ཡོད་མེད་ལབ་ཡ་ཁག་པོ་རེད་ཤག་ད་གནད་དོན་དཔེ་མང་པོ་འདུག་ཨ། ད་ལྟ་ནད་ཡམས་ཁོ་ཚོ་ནང་ལ་ནད་ཡམས་ཡོང་ས་ཝུ་ཧན་བྱས་རེད་བ། ཁོ་ཚོས་ནད་ཡམས་དེ་ག་འདྲས་བྱས་ཤག་དེ་ཐོག་ལ་ཕྱི་གསལ་ནང་གསལ་རྩ་ནས་མེད་པ་བྱས། ད་ལྟ་ཡིན་པས་ནས་ཕར་ཡག་པོ་བཟོ་ཡ་མ་ཤེས། སོ་སོས་འགན་གཙང་འཁྱེར་མི་འདུག་ཨ། དེ་ནས་ད་ལྟ་ང་ཚོའི་གི་རྒྱ་གར་དང་བོད་ས་མཚམས་ནང་ད་རྒྱ་གར་དང་རྒྱ་ནག་བར་ལ་རྙོག་གླེང་ག་ཚོད་འདུག་རྒྱ་གར་ནང་ལ་ཡིན་པས་ནས་ད་ཁོང་ཚོ་ཡིན་པས་ནས་ད་སྔོན་མ་ད་ལྟའི་རྒྱ་ནག་རྒྱ་གར་གཞུང་གི་ཅིག་ཡིད་ཆེས་དང་རེ་བ་དེ་གནང་བཞག་པ། རྒྱ་གར་སྲིད་བློན་ཡིན་པས་ནས་ཐེངས་གསུམ་མཇལ་བ་རེད། ཨ་ནི་ཅིག་དངོས་གནས་ད་ཅིག་རྒྱལ་ཁབ་གཉིས་བར་འབྲེལ་ལམ་ཡག་པོ་ཆགས་མ་ཡོང་བསམ་ནས་འབད་བརྩོན་མང་པོ་གནང་བཞག་ཡིན་ནའི་ད་ལྟའི་གི་ས་མཚམས་ཀྱི་དཀའ་རྙོག་འདི་དཀའ་རྙོག་ཆུང་ཆུང་རེད་མི་འདུག་འདི་ཕུགས་ལ་གནས་ཡ་རེད་ཤག་པ། ཨ་ནི་རྒྱལ་ཁབ་འདི་གཉིས་ག་དུས་ཡིན་པས་ནས་འབྲེལ་ལམ་འདི་ཞེ་པོ་བཟང་པོ་ཡོང་ཡ་དང་ཨ་ནི་མཐུན་ལམ་འདི་ཞེ་པོ་ཡོང་ཡ་གི་ཕལ་ཆེར་གཞི་རྩ་ཙམ་མེད་རྒྱུ་བཟོ་གི་འདུག་གནད་དོན་ཁ་ཤས་ནང་ལ་ཕར་ཚུར་འབྲེལ་བ་ཡོད་པ་བྱས། ཡིན་ནའི་ཕུགས་ཀྱི་གནས་སྟངས་ཕྱོགས་ལ་དེང་གི་འདི་ཐོག་ནས་ཁོ་གཉིས་ཁ་གཏད་རང་ངོ་ཐོག་ནས་འགྲོ་ཡ་མ་ཤེས་པ་ལ་ཞེ་པོ་འཆམ་མཐུན་ཐོག་ནས་ཡོང་ཡ་དེ་ཁག་པོ་རེད་ཤག་པ། དེ་ནང་བཞིན་ད་ད་ལྟ་ལྷོ་རྒྱ་ནག་གི་མཚོ་གླིང་མཚོ་ནང་ལ་ད་ད་ལྟ་རྒྱ་ནག་གི་མཚོ་གླིང་མང་པོ་ཅིག་ཡར་འདུག་མེད་ནས་ཡར་བཟོས་ནས་པ་ཕ་གིའི་ཡུལ་ཉེ་ཅིག་ཉེ་འགྲམ་རྒྱལ་ཁབ་ཚོ་ལ་ཡོད་རེད་པ། ད་ཅིག་རང་བཞིན་མེད་པ་ཅིག་སེམས་ཁྲལ་བཟོ་ཡ་དང་ད་རྒྱ་ནག་གི་འཆར་གཞི་ག་རེ་ཡིན་ན་ཅིག་ཡོད་རེད་པ། ཕུགས་དམིགས་ཡུལ་ག་རེ་ཡིན་ན་དེ་འདྲས་ཅིག་ད་རྙོག་དྲ་བཟོས་འདུག་གོ་རེད་པ། ཨ་ནི་གཙོ་བོ་ད་ཨ་རི་དང་རྒྱ་ནག་བར་ལ་སྲིད་དང་དྲ་དམར་རང་ལ་བསྡད་ཀྱི་འདུག་བ། ད་ད་ལྟ་སྲིད་འཛིན་ཊམ་རེད། སྤྱི་ཟླ་11ནང་ལ་ཨ་རི་འོས་བསྡུ་འོས་ཤོག་བླུགས་པའི་སྐབས་ལ་གལ་སྲིད་ཇོ་བྷའི་ཌེན་ཐར་གྱི་ཡོད་ནའི་འདྲ་རེད་བ། སྲིད་འཛིན་ཊམ་ལ་ཡང་བསྐྱར་བསྐྱར་དུ་ལོ་བཞིའི་རིང་ལ་ཡང་སྲིད་འཛིན་བྱེད་དགོས་རག་གི་ཡོད་ནའི་གང་ལྟར་མ་ལྟར་སུ་སླེབས་པ་ཡིན་ནའི་རྒྱ་ནག་གི་སྲིད་བྱུས་འདི་ཐོག་ལ་འགྱུར་བ་འགྲོ་གི་མེད་པ་གསལ་པོ་རེད་ཤག་ནམ་རྒྱུན་ཨ་རིའི་གྲོས་ཚོགས་ཀྱི་ད་ལྟ་དུས་ཡུན་ཞོར་ལ་ལོ་གཉིས་ཡིན། ད་ལྟ་དུས་གྲོས་ཚོགས་དུས་ཚོད་འདི་སྐབས་116དེ་རེད། 116འདི་2021ནང་ལ་དུས་ཚོད་འདི་ག་ལབ་དགོས་རེད། གྲོས་ཚོགས་འདི་ད་མ་དུས་ཚོད་རྫོགས་འགྲོ་གི་རེད། ད་ལྟའི་ལོ་གཉིས་ཀྱི་དུས་ཚོད་ནང་ལ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་ཁྲིམས་འཆར་ག་ཚད་བཏོན་གནང་ཤག་200། འདི་གཉིས་སྐབས་115ལ་རྒྱང་ཤོར་མ་རེད། ཁྲིམས་འཆར་བཏོན་རྒྱུ་མང་ཆེ་དེ་རེད། ད་རྒྱ་ནག་ལ་ད་ཅིག་ག་ལབ་དགོས་རེད། ཁ་གཏད་རེད་བ། རྒྱ་ནག་གི་བྱེད་སྟངས་དེ་འགྲིག་གི་མེད་པ། ཨ་ནི་ཨ་རི་དང་རྒྱ་ནག་ཚོང་འབྲེལ་ཐོག་ལ་ཡིན་པའི་ག་རེ་ཐོག་ལ་ཡིན་ཡོད་རེད་བ། ད་ཅིག་འཁྲུག་གི་ཡོད་པ་ཡོད་རེད་བ། ཨ་ནི་ཅིག་འབྲེལ་བ་དེ་ད་སྡུག་འགྲོ་གི་ཡོད་པ་དེ་དེ་དཔེ་གསལ་པོ་རེད་ཤག་ད་འདི་ང་ཚོ་གོ་སྐབས་དཔེ་བཟང་པོ་འདུག་བསམ་གྱི་འདུག་བ། འདི་ང་ཚོ་གོ་སྐབས་དེ་ལེན་ཐུབ་ཡ། འདི་ཐོག་ལ་ང་ཚོ་གི་སྐུ་ཚབ་དང་སྲིད་སྐྱོང་ཚོ་ཕར་ཕྱི་ལོགས་ལ་ཕེབས་ཐུབ་རེད་བ། ད་ལྟ་འབྲེལ་ལམ་ཡོད་པ་འདིའི་སྒང་ལ་འབྲེལ་ལམ་གཏིང་ཟབ་བཏང་ཐུབ་ཡ་རེད་བ། རྒྱབ་སྐྱོར་གསར་པ་སེལ་ཐུབ་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ད་གིན་ངས་ནི་སྤྱི་ཚོགས་གསུམ་ཟེར་ཞུ་བ་ལ། ད་འདི་དངོས་གནས་ང་ཚོ་ངོ་ཤེས་པོ་འདུག་ཧོབ་ལ་བལྟས་པ་ན་ཨ་ཁ་ད་ཁོང་ཚོ་གང་འདྲ་ཆགས་འགྲོ་ཡིན་ན་བསམ་ན་འབྱོར་བ་སེམས་ནང་ཏིས་སེམས་འཚབ་སླེབས་དགོས་རེད། ནས་ཡང་ཡག་པོ་ཅིག་དགོངས་པ་བཞེས་པ་ཡིན་ན་འདི་ལ་གོ་སྐབས་དཔེ་མང་པོ་འདུག་ག་རེ་ཟེར་ན་ད་སྒྲིག་འཛུགས་རང་ལ་འགྱུར་བ་བཏང་ཡས་ཀྱི་གོ་སྐབས་ཅིག་རེད་ཤག་པ། འདི་ནང་བཞིན་དམིགས་བསལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་པ་ཚོ་དམིགས་བསལ་ན་གཞོན་ཚོ་རེད་བ། ད་ལྟ་དེང་དུས་ཀྱི་ཤེས་ཡོན་ཡོད་པ་རེད་བ། འཇོན་ཐང་ཡོད་པ། ཨ་ནི་བོད་དོན་ཐོག་ལ་དོ་སྣང་ཡོད་པ་རེད་བ། དེ་འདྲས་ཞིག་ང་ཚོས་ཀྱི་ད་ཅིག་གནད་འགག་བཟོ་པོ་ཅིག་དེ་འདྲས་ཅིག་ང་ཚོས་ཀྱི་ད་གཞོན་སྐྱེས་ཚོ་དེ་འདྲས་ཅིག་ང་ཚོས་ཀྱི་ཕར་སློབ་གསོ་དེ་མ་སོང་ནས་རེད་བ། ཡག་པོ་ཞིག་སླེབས་ཐུབ་པ་ཡིན་ན་ཏན་ཏན་མ་འོངས་པ་ད་ང་ཚོའི་གི་ད་སྒྲིག་འཛུགས་དང་ང་ཚོའི་གི་འཐབ་རྩོད་ཀྱི་ཡོད་རེད་བ། འགོ་ཁྲིད་མཁན་ཚང་མ་ད་ལྟ་དེ་བཞུགས་བཞག་རེད་བ། སུད་སི་ལ་འདུག་རེད་བ། ཡོ་རོབ་རྒྱལ་ཁབ་གཞན་དག་ལ་འདུག་ཨ་རི་ལ་འདུག་ཨོ་སི་ཀྲེ་ལི་ཡ་ལ་འདུག་འདི་ངས་ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་སླེབས་པ་ནས་ཅིག་གོ་སྐབས་དེ་འདྲ་བཞག་ཡོད་མ་རེད་བསམ་གྱི་འདུག་དཔལ་འབྱོར་ཐོག་ནས་བྱེད་ཡ་མང་པོ་འདུག་རེད་བ། ཆབ་སྲིད་ཐོག་ནས་བྱེད་ཡ་མང་པོ་འདུག་ངས་འདི་བ་བསམ་ཚུལ་ལབ་བསྡད་ཀྱི་ཡོད། ད་ལྟ་ད་སུད་སི་ལ་ཁ་ཤས་གནང་གི་འདུག་བ། ཁེ་ན་ཌ་ལ་དམིགས་བསལ་འདུག་བ། འདས་པའི་ལོ་གཉིས་ནང་ལོགས་ལ་ང་ཚོ་མཐོང་ཡ་ཡོད་པ་བྱུང་སོང་བ། སོ་སོ་སོ་གི་ད་མི་གོ་བ་ཞུ་གི་ཡོད་ནས་འདིའི་ལུང་པའི་གི་མི་སེར་ཆགས་ཡོད་པ་རྣམ་པ་ཚོ། ཨ་ནི་འདིའི་གི་ད་ཆབ་སྲིད་ནང་འཛུལ་དགོས་རེད་བསམ་གྱི་འདུག་བ། ཆབ་སྲིད་ནང་འཛུལ་ནི་གཞུང་གི་ཡོད་རེད་བ། ལས་ཁུངས་ནང་ལ་གནད་ཡོད་མི་སྣ་ཆགས་ཡ་གི་འབད་བརྩོན། མེད་ན་ཡང་ཆབ་སྲིད་ཚོགས་པ་ནང་ཡོད་རེད་བ། དེ་འདྲས་ད་ག་རེ་ཡིན་ན་བློན་ཆེན་ཡིན་ན་ག་རེ་དེ་འདྲས་ཆགས་ཡ་གི་དེ་འདྲས་ཆགས་པ་ཡིན་ན་བོད་པ་ཅིག་གི་ཐོག་ནས་ག་རེ་ཡིན་པ་ཡིན་ན་ཡོད་རེད་བ། གོ་སྐབས་ཅིག་ཡོད་པ་ཡིན་ན་ངས་གི་གོ་སྐབས་དེ་མཐོང་གི་རེད་བསམ་གྱི་འདུག་བ། གོ་སྐབས་དེ་བེད་སྤྱོད་བཏང་གི་རེད་བསམ་གྱི་འདུག་བོད་དོན་ཐོག་ལ་ད། འདི་ངས་ཡང་ད་རེས་ཡག་པོ་ཞིག་རེད་བསམ་གྱི་འདུག་ཡིན་ནའི་ད་མཉམ་དུ་མཉམ་དུ་སྒྲིག་འཛུགས་ལ་འགན་ཞིག་ཆགས་ཀྱི་འདུག་ སྤྱི་ཚོགས་གསུམ་ནས་ཡོད་རེད་བ། གཙོ་བོ་མི་ད་སྤྱི་ཚོགས་ཨ་མ་བོད་ཡོད་དུས་བ་ནས་ང་ཚོའི་གི་འབྲེལ་ལམ་འདི་ཐག་རིང་སོང་འགྲོ་ཡི་འདི་དོ་སྣང་ཞེ་པོ་ཅིག་གནང་འདུག་བ། འདི་ཐོག་ནས་ཡང་ང་དེ་དུས་འཆར་གཞི་ནང་མར་ཁ་ཤས་ཤིག་ཞུ་ཐུབ་ཡ་ཞིག་དེ་འདྲ་འདུག་རྣམ་པ་ཚོ་ལ་འབད་བརྩོན་ཞུ་གི་ཡིན། དེ་ནས་མཐའ་མ་དེ་འདི་རེད་ཤག་དོན་ཚན་ལྔ་ནང་ནས་དོན་ཚན་ལྔ་པ་འདི་ང་ཚོའི་སྒྲིག་འཛུགས་ཞུ་བ་རེད་བ། ད་ལྟའི་བོད་མིའི་སྒྲིག་འཛུགས་འདི་དུས་རབས་21གི་སྒྲིག་འཛུགས་ཤིག་བཟོ་དགོས་འདུག་ཟེར་ཏེ་དཔེ་གལ་ཆེན་པོ་རེད་ཤག་འདི་ང་ཚོས་མ་བཟོས་པ་ཡིན་ན་ང་ཚོ་དངོས་གནས་རྗེས་ལུས་ཐེབས་ཡ་ཡོད་རེད་བ། ང་ཚོའི་ལས་ཀ་ཚགས་ཚུད་པོ་མ་ཡོང་ཡ། ཨ་ནི་ང་ཚོའི་གི་ཆེ་ས་ནས་ནི་ང་ཚོའི་གི་འཐབ་རྩོད་དང་ཡོད་རེད་བ། སྐད་ཡིག་རིག་གཞུང་སྲུང་སྐྱོབ་ཀྱི་དམིགས་ཡུལ་ཆེ་ས་ནས་ཡོད་རེད་བ། དེ་ཚོ་ང་ཚོའི་གི་སྒྲུབ་ཐུབ་ཡ་གི་ཁག་པོ་ཞིག་ཆགས་ཡོད་རེད་བསམ་གི། དེའི་ཐོག་ལ་ཡང་ངས་དེ་དུས་ག་འདྲ་བྱེད་དགོས་རེད་ཟེར་ཞོར་བ་ངས་ཡང་རྣམ་པ་ཚོ་ལ་ཡང་འཆར་གཞི་ཁ་ཤས་ཤིག་མར་འདུག་མགྱོགས་པོ་ཞུ་ཐུབ་ན་བསམ་སོང་། དེ་ནས་ད་འདི་རེད་བ། ད་གིན་ངས་བརྗོད་གཞི་ལྔ་འདིའི་ཐོག་ལ་ཡོད་རེད་བ། ད་ག་རེ་བྱེད་ཡ་འདུག་ག་རེ་བྱེད་དགོས་འདུག་ཟེར་ཞོར་རེད་བ། ངས་མགྱོགས་པོ་མགྱོགས་པོ་མར་རྣམ་པ་ཚོ་ལ་མར་འདི་བྱེད་ཀྱི་རེད་བ། འོ་ན་དུས་ཚོད་འདི་ལ་ཐོག་ནས། ད་ང་ཚོ་དང་ཤོས་འདི་བྱས་རེད་ཤག་ང་ཚོའི་གི་འཐབ་རྩོད་ཀྱི་ལས་འགུལ་ཞིག་འདུག་བ། ཆབ་སྲིད་ཀྱི་ལས་འགུལ་འདི་དངོས་གནས་ང་ཚོ་ཤུགས་ཆེར་བཏང་འདུག་ད་ལྟའི་སྒྲིག་འཛུགས་ནང་ལ་ང་ཚོའི་གི་འཛིན་སྐྱོང་ཉུང་ཟེར་བ། འཐབ་རྩོད་མང་། ད་ངས་ཨིན་ཇི་ནང་དེ་ཟེར་གྱི་ཡོད། Less administration, more movement. འདི་དངོས་གནས་ང་ཚོ་བྱེད་དགོས་འདུག་ལ། གང་ཡིན་ཟེར་ན་ང་ཚོ་འདས་པའི་ལོ་50 60ནང་ལོགས་ལ་ཁག་ཡོད་མ་རེད། དེ་དུས་ང་ཚོ་བོད་ནས་རྦད་གོང་ས་མཆོག་མཉམ་དུ་ད་ཡོད་ལ་མང་པོ་ཅིག་ཚོ་རྦད་བཙན་བྱོལ་ལ་ཕེབས་པ་རེད། མང་པོ་ཅིག་གསུང་གི་འདུག་དེ་དུས་ནས། ལུང་པ་གསར་པ་ཞིག་ལ་སླེབས་རེད་བ། སྒང་ལྟར་ན་གནམ་རེད་ཤག་འོག་ལྟར་ན་ས་རེད་ཤག་འདི་བར་ལ་གལ་པོ་ཞིག་མི་འདུག་ཟེར་ཞོར་རེད་བ། དེ་འདྲའི་ཞིག་ཁོར་ཡུག་དེ་འདྲའི་ཁག་པོ་ཞིག་ནང་ལོགས་ལ་ཡོད་རེད་བ། གོང་ས་མཆོག་དང་མེ་ཏོག་རྒྱལ་མོ་སྐུ་ལས་བསྐྱོན་ནས་དངོས་གནས་བཙན་བྱོལ་སྤྱི་ཚོགས་གཞན་དག་དང་མ་འདྲ་ཞིག་ང་ཚོ་ཆགས་ཡོད་རེད་བ། དཔེ་ཡག་པོ་དངོས་གནས་ང་ཚོའི་དངོས་གནས་ད་དེ་ཚོ་རླབས་ཆེན་གྱི་ད་ཡོད་རེད་བ། ཕྱག་ལས་རེད་བསམ་གྱི་འདུག་ད་ཡིན་ནའི་ད་ད་ལྟའི་དུས་ཚོད་འགྱུར་བ་ཕྱིན་ཡོད་རེད་བ། སྔོན་མ་སྒྲིག་འཛུགས་ཀྱིས་གནང་བསྡད་དགོས་པ་ཡིན། ད་ད་ལྟ་ཇི་མ་ཇི་བཞིན་བརྒྱ་ཆ་100ཐམ་པ་ད་གནང་དགོས་ཡོད་བསམ་གྱི་མི་འདུག་དཔལ་འབྱོར་ཐོག་ནས་ག་རེ་ཐོག་ནས་ཡིན་རེད་བ། ང་ཚོའི་གི་ད་གནས་སྟངས་ག་ལ་ག་ཚོད་འགྱུར་བ་ཕྱིན་ཡོད་རེད། འོ་ད་འདི་འགྱུར་བ་ཕྱིན་པ་ནང་བཞིན་རེད་བ། ང་ཚོའི་གི་སྒྲིག་འཛུགས་ཀྱི་ངོ་བོ་དང་ཕྱག་ལས་གནང་སྟངས་ཡོད་རེད་བ། དེ་ཚོ་ཡི་ད་ད་ལྟ་སྤྱིར་བཏང་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་གི་ཕྱག་ལས་ཧང་སང་གནང་གི་འདུག་རེད་བ། ནི་འདིའི་སྒང་ལ་ད་མུ་མཐུད་ནས་རེད་བ། མཇུག་སྐྱོང་ཡག་བྱས་འདིའི་སྒང་ལ་དེ་འདྲའི་ཡར་རྒྱས་བཏང་བ་མང་པོ་མཐོང་གི་འདུག་ད་ང་ཚོ་གི་འགྱུར་བ་ཆེ་ཤོས་དེ་རེད་ཤག་ང་ཚོའི་གི་སྒྲིག་འཛུགས་འདི་འཐབ་རྩོད་ཀྱི་ཐོག་ནས་ཡོད་རེད་བ། ལས་ཀ་མང་ཆེ་ད་འདི་ལ་ག་འདྲ་བྱེད་དགོས་རེད། ད་ཁ་ཤས་ཉན་ཤོད་ཆོག་གི་མགྱོགས་མགྱོགས། དང་པོ་དེ་ང་ཚོའི་གི་ཆབ་སྲིད་ཐོག་ལ་ཡོད་རེད་བ། དེའི་ཐོག་ལ་ང་ཚོའི་མཐུན་རྐྱེན་མང་ཙམ་བཞག་འདུག་ང་ཚོའི་དངུལ་འགྲོ་སོང་མང་ཙམ་བཏང་འདུག་ད་ལྟ་ང་ཚོ་ལ་སྒྲིག་འཛུགས་ཀྱི་སྤྱིར་བཏང་ལོ་རེ་རེ་གི་སྔོན་རྩིས་ཨ་སྒོར་ས་ཡ་45ཙམ་རེད། ཚང་མ་རེད་ད། ད་རྒྱུན་གྲོན་དང་ཡོད་རེད་བ། ལས་འཆར་དང་ཚང་མ་བརྩིས་ནས་འདི་ནང་ནས་རོབ་སྒོར་མོ་100ནང་ནས་རེད་བ། ཕལ་ཆེར་སྒོར་མོ་30 35ཙམ་ཞིག་ཁ་ཐུག་རེད་བ། འཐབ་རྩོད་དང་འབྲེལ་བ་ཡོད་མ་རེད་ད། མང་བ་དེ་ད་ཡོད་རེད་བ། མི་མང་གི་བདེ་སྡུག་འཕྲོད་བསྟེན་ཤེས་ཡོན་དེ་འདྲ་མང་པོ་ད་གཞུང་ལ་འགན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཁག་ཡོད་མ་རེད། ཡིན་ནའི་ད་ངས་ག་ལེ་ག་ལེ་ཡོད་རེད་བ། འདི་གྲངས་ཀ་ངས་ཨ་རོགས་རྒྱག་དགོས་རེད་བསམ་གྱི་འདུག་30ནང་ལ་35ཟེར་བ་དེ་འདྲའི་ཐོག་ལ་བཏང་ཡ་བྱས། བརྒྱ་ཆ་65ཙམ་ང་ཚོའི་གི་ཆབ་སྲིད་དང་འཐབ་རྩོད་རང་དང་ཐད་ཀར་འབྲེལ་བ་ཡོད་པ་འདིའི་ཐོག་ལ་ང་ཚོས་བཏང་དགོས་རེད་བསམ། བཏང་ཐུབ་རེད་བསམ་དགོས་རེད་བ། འདི་གཅིག་བྱས། དེ་ནས་ངས་ཀྱི་རྒྱ་གར་གཞུང་མང་གཉིས་ཆ་ཡིན་པ་ང་ཚོའི་གི་ད་འབྲེལ་ལམ་འདི་ད་ལྟའི་ཡག་པོ་དཔེ་ཡོད་རེད། ཡིན་ནའི་འདི་ལས་ངས་བཟང་བཏང་ཐུབ་རེད་བསམ་འདུག་ང་ཁ་སང་རྡ་རམ་ས་ལ་ཡོད་དུས་ག་ནས་ངས་ཀྱི་གཅིག་དོ་སྣང་ག་རེ་དོ་སྣང་བྱུང་སོང་ཞུས་པ་ཡིན་ན། དེ་དུས་ད་སྐུ་ངོ་སྲིད་སྐྱོང་གིས་ཞུ་སྐུ་ལས་བསྐྱོན་སོང་། མཚམས་མཚམས་ཉི་མ་རེ་རེ་རེད་བ། སྐུ་ངོ་སྲིད་སྐྱོང་གིས་ཧིན་དིའི་གསར་འགོད་པ་རང་ཡང་དུ་ཨིན་ཊར་བིའུ་རེད་བ། དྲུག་བདུན་ཙམ་གནང་གི་འདུག་རེད་བ། འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཕལ་ཆེར་20 30ཙམ་གནང་སོང་། ཧིན་དི་རང་རེད་ད། སྐུ་ངོ་སྲིད་སྐྱོང་རང་ཧིན་དི་ཞག་སྐྱོ་མ་རེད་ནས་སྐུ་ལས་བསྐྱོན་རེད་བ། ཧིན་དི་སྦྱངས་སོང་། ཨ་ནི་གཅིག་བཤད་གཉིས་བཤད་ཞུ་རུ་མེད་ད་ཧིན་དི་ཡག་པོ་སྐྱོན་གི་འདུག་རེད་བ། སོ་འདི་གི་ག་རེ་གཅིག་ག་རེ་ཕན་ཐོགས་སོང་ཟེར་ན་ང་རང་རང་ལ་གནོད་བྱུང་སོང་ཨ་ལས། यहाँ तो CTA यहाँ पर है तो हमें पता नहीं था ཟེར་གྱི་རེད་བ། ང་ཚོ་དེ་ལྟའི་CTA ཡོད་པ་དེ་ལྟའི་སྒྲིག་འཛུགས་ཅིག་དེ་རྒྱ་གར་རྡ་རམ་ས་ལ་ཡོད་ང་ཚོ་ཧ་གོ་མ་སོང་ད་བར་དུ། གཞི་ནས་རྒྱ་གར་དམངས་ནང་ལོགས་ལ་ཅིག་གཉིད་སད་པ་སོགས་སད་མེད་པ། ཅིག་བོད་པ་འདུག་དེ་ཡིན་ནའི་ཁོང་ཚོ་གཞུང་འདུག་ད་ཟེར་བ། སྒྲིག་འཛུགས་འདུག་ད། ཁོང་ཚོའི་གི་ཆབ་སྲིད་ཀྱི་ཨ་ནི་ཅིག་ལས་འགུལ་ཤུགས་ཆུང་སྤེལ་གྱི་འདུག་ད་མང་པོ་ཅིག་དོ་སྣང་སླེབས་ཤག་ད་འདི་ད་ལྟའི་ཡིན་ནའི་བརྒྱ་ཆ་20རེད་བསམ་གྱི་འདུག་སོ་ད་རེས་རྒྱ་གར་དང་རྒྱ་ནག་གི་ཡོད་རེད་བ། འདི་བར་ལ་ཁོང་ཚོ་དཀའ་ངལ་ཞིག་འགྲོ་བསྡད་ཡོད་རེད་བ། འདི་ལམ་སང་སེལ་ས་མ་རེད། འདི་ལོ་མང་པོ་གནས་ས་རེད་བ། འདི་ང་ཚོས་འདིའི་ནང་ལོགས་ལ་འཛུལ་ནས་ང་ཚོས་ད་ད་རེས་མི་མང་དང་གཞུང་ནང་ལོགས་ལ་ཡོད་རེད་བ། སྔར་ལས་ལྷག་ཟེར་བ་ང་ཚོས་ཀྱི་ཆབ་སྲིད་ལས་འགུལ་སྤེལ་ནས་རྒྱབ་སྐྱོར་འཚོལ་དགོས་རེད་བསམ་གྱི་འདུག་བ། དེ་ནས་བོད་ནང་ལོགས་ནས་ང་ཚོས་ཀྱི་ད་གནས་ཚུལ་སྒྲུབ་ཐུབ་དགོས་རེད་བསམ་གྱི་འདུག་བ། སྔོན་མ་ང་ཚོ་པ་ར་ཆར་དཔེ་ཡག་པོ་ཡོད། ཡིན་ནའི་ད་པ་ར་ད་རྒྱ་ནག་ནང་ལོགས་དམ་ དམ་དྲག་ཆེ་རུ་ཕྱིན་རེད་བ། ཨ་ནི་བོད་ནས་གསར་པ་ཕེབས་མཁན་ཉུང་ཕྱིན། དེའི་རྐྱེན་ཡོད་རེད། མང་པོ་ཅིག་ང་ཚོ་གི་ད་གནས་ཚུལ་ལམ་སང་ལམ་སང་རག་ཡ་ཆོག་རེད་བ། འདི་ང་ཚོ་ད་ག་རེ་ན་འབད་བརྩོན་གནང་དགོས་འདུག་ད་ལྟ་ང་ཚོ་སྤྱི་ཚོགས་ཨ་མ་དང་བཙན་བྱོལ་སྤྱི་ཚོགས་བར་ལ་འབྲེལ་ལམ་ཉར་ཡག་གི་ད་ཅིག་བརྒྱུད་ལམ་གཅིག་དེ་རེད་ཤག་གནས་ཚུལ་ཡོད་རེད་བ། ཅིག་གསར་པ་གསར་པ་ཨ་ནི་ཅིག་མགྱོགས་པོ་མགྱོགས་པོ་རག་ཐུབ་ཡ་དེ། འདིའི་ཐོག་ལ་ད་ངེད་ཀྱི་རྡ་རམ་ས་ལ་ལ་སྲིད་བྱུས་ཉམས་ཞིབ་ཁང་དེ་ནང་བཞིན་བདེ་སྲུང་ལས་ཁུངས། ཨ་ནི་ཕྱི་དྲིལ་ལས་ཁུངས་བར་ལ་ཏན་ཏན་ད་ལྟའི་ཆ་ལ་ཡང་ད་ལྟ་ཏིས་འགྱུར་བ་བཏང་དགོས་ཡ་དེ་མང་པོ་མཐོང་གི་འདུག་ནའང་དེ་ཅིག་ངས་དེ་ཞུ་འདོད་བྱུང་། དེ་ནས་ང་ཚོ་ལས་འགུལ་སྤེལ་དགོས་རེད་བསམ་འདུག་ད་དངོས་གནས་ལས་འགུལ་སྤེལ་དགོས་ད་ལྟ་དེ། བཀྲ་ཤིས་ལགས་པད་མ་ལགས་ཨ་ནི་ད་ལྟ་བསྟན་རྣམ་ལགས་ཁ་སང་ཨ་ནི་དེ་འོ་ན་མི་བཞི་པ་ཅིག་མཉམ་དུ་ཡོད་ས་རེད། ཁ་སང་ཛུ་རིག་ནས་ཅིག་ཉི་མ་18་རིང་ལ་དེ་གོམ་བགྲོད་ཕེབས་ཤག་དཔེ་མ་སྲིད་ཡག་པོ་རེད། དངོས་གནས་མ་སྐུལ་དང་བླངས་ཐོག་ནས་ཕེབས་པ་རེད། ཨ་ནི་འདིའི་ཐོག་ལ་རྗེས་སུ་ཡི་རང་ཡོད། དེ་འདྲའི་ལས་འགུལ་མང་ཙམ་སྤེལ་དགོས་འདུག་ཁ་སང་ཊོ་རོན་ཊོ་ལ་གཞོན་སྐྱེས་ཅིག་སྤེལ་སོང་བ། འདིའི་སྔོན་ལ་སུད་སི་བར་སྤེལ་རེད་ཟེར་བ་ཡོད་འདུག་ཨ་ནི་དེ་ང་ཚོ་བློ་བསྟན་ལགས་ཀྱིས་སྔོན་མ་དུ་སྐུ་ལས་ཤུགས་སྐྱོན་སོང་ཚང་མས་མཁྱེན་གྱི་རེད་བ། ང་ཚོ་དེ་འདྲ་སྤེལ་དགོས་འདུག་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁ་ཅིག་ན་གོ་ནོར་སོགས་ཐེབས་བསྡད་འདུག་བ། ཅིག་བཀའ་ཤག་རང་གི་ལས་འགུལ་ཤག་སྤེལ་གྱི་ཡོད་མ་རེད་ཟེར་ཏེ་ཅིག་ཡང་ཁ་ཤས་ཀྱི་སེམས་ལ་ཡོད་ས་རེད། དེ་སྔོན་མ་ལོ་གཉིས་གསུམ་ལ་དེ་འདྲ་བྱུང་ཤག་2000་ཡོད་རེད་བ། 5 ནས་8་བར་ལ་དེ་དུས་ང་ཚོའི་གི་བོད་ཀྱི་ཞི་མོལ་ཡོང་ཡ་ཆེད་དུ་ཁོར་ཡུག་བསྐྲུན་ཡ་ཆེད་དུ་དེ་འདྲས་ཅིག་མིའི་དགོངས་པ་ཅིག་རྒྱ་ཆེན་པོ་ཡོད་རེད་བ། ཅིག་གཟིགས་ནས་དེ་འདྲས་ཅིག་གསུངས་ཤག་རེད་བ། ཡིན་ནའི་མཁས་དབང་ཟམ་གདོང་རིན་པོ་ཆེ་རང་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ། འདི་2008་ལ་ཚུར་ཕྱིར་འཐེན་གནང་ཤག་བ། ད་ལས་འགུལ་སྤེལ་ཆོག་གི་ཡོད་ད། ཨ་ནི་ད་ལྟའི་ཁོང་སྲིད་སྐྱོང་གིས་ད་དཔེ་གསལ་པོ་གསུངས་ཡོད་རེད་བ། ཆེ་བསྟོད་རེད་བ། ཨ་ནི་ཅིག་ཁྲིམས་དོན་ཐོག་ནས་རེད་བ། སྤེལ་ཡིན་ན་སྤེལ་རོགས་བྱེད། ང་ཚོ་འདི་མང་ཙམ་སྤེལ་དགོས། ཁ་ཤས་ནང་བོད་མིའི་སྒྲིག་འཛུགས་ཡོད་རེད་བ། དངོས་སུ་ནང་མདུན་ཐོན་ཡོད་རེད། ཁ་ཤས་ང་ཚོ་རྒྱབ་ལ་བསྡད་ནས་རྒྱབ་སྐྱོར་བྱས་ཡོད་རེད་བ། ཡིན་ནའི་ལས་འགུལ་མང་ཙམ་སྤེལ་དགོས་འདུག་དེ་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡོད་རེད་བ། ང་ཚོའི་གི་ཡག་དེ་ཟ་འདྲེ་མང་ཡོད་པ་དུ་ཤུགས་ཆེར་བཏང་ཡ། ཨ་ནི་ས་གནས་མེད་ས་དུ་བ་ཡོད་རེད་བ། ཡ་བཙུགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཙོ་དེ་ངས་ད་ལྟ་རོབ་ཆབ་སྲིད་ཐོག་ནས་ཡིན་རེད་བ། ད་བོད་མིའི་སྒྲིག་འཛུགས་ང་ཚོ་དུས་རབས་21་སྒྲིག་འཛུགས་བཟོ་ཡ་སྐོར་ལ་ངས་ཡང་རྣམ་པ་ཚོར་མགྱོགས་པོ་མགྱོགས་པོ་ཞུ་ཐུབ་ན་བསམ་སོང་། འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ངས་ད་གིན་ཞུས་པ་ཡིན། ད་ང་ཚོ་མཚམས་མཚམས་དངུལ་ཡོད་ནའི་རེད་བ། མི་གི་དཀའ་ངལ་ཞིག་འདུག་ད་མི་ཆ་དཀའ་ངལ་འདི་ནང་ལོགས་ལ་ག་རེ་བྱེད་ཐུབ་ཡ་ཡི་འབད་བརྩོན་བྱས་ཡ་རེད། ཨ་ནི་བོད་མིའི་སྒྲིག་འཛུགས་དང་ཕྱི་ལོགས་ལ་བཞུགས་མཁན་བོད་པ་ཚོ་བར་ལ་ཟམ་པ་གང་མང་མང་ཞིག་བཟོས་ནས་ཨ་ནི་ཡོད་རེད་བ། འདི་བརྒྱུད་ནས་ཨ་ནི་ཅིག་དང་བླངས་ཐོག་ནས་ཡིན་ནའི་འདྲ། ལས་བྱེད་རང་གནང་ཐུབ་ཡོད་ནའི་འདྲ་རེད་བ། དེ་འདྲ་ཕེབས་ཐུབ་པ་ཡིན་ང་ཚོས་ད་གོ་སྐབས་ཕུལ་དགོས་རེད་བསམ་འདུག་ཡིན་ནའི་ད་ལྟ་རྡ་རམ་ས་ལ་རང་སྲི་ཞུ་བ་རང་ནང་ལོགས་རེད་བ། ངས་ཀྱི་ད་ལྟ་ཉི་མ་ང་དམ་ཚིག་དུས་ག་ནས་འདི་ཐོག་ངས་མང་པོ་ཞུས་མྱོང་། ད་ལྟ་སྤྱིར་བཏང་ང་ཚོ་ཕ་གིའི་ད་གནས་རིམ་ཞིག་བཟོ་རེད་བ། ང་ཚོའི་གི་འདི་སྒྲོམ་གཞི་དེ་རྒྱ་གར་གཞུང་རང་ཐོག་ནས་སྤེལ་ཐབས་ཡོད་རེད། སྒྲིག་འཛུགས་དེ། ད་ལྟ་འདིའི་ནང་ལོགས་ལ་ད་ལྟ་ཟུང་དྲུང་དང་དྲུང་གཞོན་གྱི་ད་འདི་ཡོད་རེད། དྲུང་གཞོན་གྱི་ས་མིག་གཉིས་ཡོད་རེད། Joint Secretary དང་Deputy Secretary ཟེར། ད་འདི་ད་ལྟ་གནས་རིམ་12 13་ནང་ལོགས་གནས་རིམ་དཀྱིལ་དེ་བ་རེད། དེ་ཚོ་ངས་ད་འདི་ནང་ད་ད་ང་ལས་བྱེད་ད་ག་བཟང་པོ་ཡོད་ཟེར་གྲངས་ཀ་འདི་ངས་ད་ལྟ་ཞུ་ཐུབ་མི་འདུག་ཡིན་ནའི་200 300་ཡོད་རེད་ད། དེ་ཚོ་ངས་དངོས་གནས་ད་ལོགས་ཀ་ཅིག་ཁ་ལོ་འབུར་སུ་མ་བཏོན་ནས་ཁོང་ཚོ་ལ་ད་ཟབ་སྦྱོང་དང་མ་འོངས་པ་ཡོད་རེད་པ། ཁོང་ཚོ་དྲུང་ཆེ་ཚང་ཁོང་ཚོ་དེ་ནས་སླེབས་ཀྱི་རེད་པ། དེ་ཚོ་ལ་ངས་ད་རེས་ད་ཨིན་ཇི་ནང་ལ་ཟེར་གྱི་འདུག་བ། Middle Management འདི་ངས་ད་རེས་ཁོང་ཚོ་ལ་ད་ཅིག་ཡ་གསོ་སྐྱོང་བྱས་ཏེ་དཔེ་གལ་ཆེན་མཐོང་གི་འདུག་ཨ་ནི་འདིའི་ཐོག་ལ་གལ་སྲིད་ང་མི་མང་སྲིད་སྐྱོང་བདམས་པ་ཡིན་ན་འདིའི་ཐོག་ལ་ལས་གཞི་མང་པོ་ཞིག་སྤེལ་ཡ་ཡིན་ཞུ་ཡ་ཡིན། དེ་ནས་ང་ཚོ་བོད་མིའི་སྒྲིག་འཛུགས་འདི་རེད་བ། རྒྱ་བལ་འབྲུག་གསུམ་ཕྱི་ཁོག་ལ་མེད་པ་བྱས། རྒྱ་བལ་འབྲུག་གསུམ་ཕྱི་ཁོག་ལ་མ་ཕེབས་པ་བྱས། ཆེ་ས་ནས་ད་ང་ཚོའི་གི་ད་ཨིན་ཇི་ནང་དུ་ཟེར་གྱི་འདུག Transnational རེད་བ། Transnational སྒྲིག་འཛུགས་ཤིག་བཟོ་དགོས་འདུག་ཕྱི་རྒྱལ་ཁག་ཡོད་མཁན་བོད་པ་ཚོ་ཡིན་པའི་ཡོད་རེད་བ། ཐད་ཀར་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དོ་སྣང་གནང་ཐུབ་ཡ་དང་ཡོད་རེད་བ། འབྲེལ་བ་དེ་བཟང་གནང་ཐུབ་ཡ་དེ་བྱས། ད་གསུམ་པ་དེ་དེ་རེད་ཤག་ང་ཚོའི་གི་ད་འཕྲུལ་ཆས་དང་གློག་ཀླད་ཐོག་ནས་རེད་བ། ཊེག་ནོ་ལོ་ཇི་ཐོག་ནས་ད་དཔེ་མང་པོ་གནང་ཡ་འདུག་དེ་ངས་ཁ་སང་ང་མ་ཡོང་སྔོན་འདི་ཐོག་ལ་ཤུགས་ག་ཚོད་ཅིག་བརྒྱབ་ཡིན། Digital Transformation རེད་བ། Digital Governance ཟེར། ད་འདི་དཔེ་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་ང་ཚོའི་ཡོད་རེད་བ། ད་འཐབ་རྩོད་མི་རིགས་ངོ་བོ་ང་ཚོའི་གི་སྤྱི་ཚོགས་གསུམ་ཟེར་ཞིག་འདུག་བ། དེ་ཚོ་ཚང་མ་མཉམ་དུ་རུག་རུག་བཞག་ཐུབ་ཡ། ལས་གཞི་མང་པོ་ཞིག་སྤེལ་ཐུབ་ཡ་ངས་གོ་སྐབས་དཔེ་ཆེན་པོ་མཐོང་གི་འདུག་འདི་སྟབས་ཡག་ཅིག་ལ་ང་ཚོའི་གི་སྒྲོམ་གཞི་འདི་ག་ལ་གང་འཚམ་ཞིག་ཁ་སང་མི་བཀའ་ཤག་གི་མ་ཏུ་བཀའ་འཁྲོལ་གནང་ནས་ང་ཚོའི་གི་ཡོད་རེད་བ། འདི་ཐོག་ལ་ཁོང་སྲིད་སྐྱོང་གིས་ཐུགས་སྣང་ཆེན་པོ་གནང་གི་འདུག་རེད་བ། ང་ཚོའི་གི་སྒྲོམ་གཞི་ག་ལ་གང་འཚམ་ཞིག་བཏིང་ཡོད་རེད། ཨ་རི་གཞུང་ནས་ཡིན་ནའི་དཔལ་འབྱོར་རོགས་རམ་གནང་ཡོད་རེད། ང་ཚོ་གི་ད་ལྟ་དེ་རྣམ་པ་ཚོ་གི་དེ་མཁྱེན་ཡོད་ན་གང་ཞུ་བ། ད་ལྟ་རྒྱལ་སྤྱིའི་ནང་ལ་ད་དེ་ཨི་གོ་བར་ནན་སི་ལབ་པ་རེད་བ། ཨི་གོ་བར་ནན་སི་གི་ད་རྒྱལ་ཁབ་ད་ག་ལབ་དགོས་རེད། ཚགས་ཚུད་ཤོས་ལབ་པ་རེད་བ། ཡར་རྒྱས་ཆེ་ཤོས་དེ་དེ་རྣམ་པ་ཚོ་དེ་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཨེ་སི་ཊོ་ནི་ཡ་ཟེར་དེ་རེད་ལ། ཨེ་སི་ཊོ་ནི་ཡ་ནང་ལ། རྣམ་པ་ཚོ་དེ་ཞིབ་འཇུག་གནང་འདུག་པ། ཨེ་སི་ཊོ་ནི་ཡ་ནང་ལ་99%ད་ལྟ་མི་མང་གི་ཕ་གིའི་གཞུང་གི་མི་མང་ད་ལྟ་དེ་ཞབས་ཞུ་ཞུ་དགོས་ཡ་གི་དེ་ལས་གཞི་ཡོད་རེད་པ། འདི་ཚོ་ཚང་མ་དྲ་རྒྱའི་ཐོག་ནས་མི་མང་ཚོ་ཡིན་པས་ནས་ཡོད་རེད་པ། དཔེ་ལས་ཁུངས་ལ་ཕྱིན་བང་སྒྲིག་མ་དགོས་པ་བྱས། སྙན་ཞུ་རིང་པོ་དེ་རྒྱག་མ་དགོས་པ་བྱས་རེད་པ། ཧ་ལམ་99%དཔེ་ཨོན་ལན་ཕར་བསྒྱུར་ཐུབ་བཞག་རེད་པ་ཨེ་སི་ཊོ་ནི་ཡ། ཨ་ནི་དུས་ཚོད་ཡིན་པས་ནས་ཆུ་ཚོད་24བདུན་ཕྲག་ཉི་མ་བདུན་ཡོད་པ་ཡོད་རེད་པ། ག་དུས་ད་ཕྱིན་པས་ནས་འདི་ནང་ལ་ད་ཆེ་ཆེ་རེད། ཨ་ནི་ཁ་སང་ཚོགས་པ་གཅིག་གིས་འདིའི་ཐོག་ལ་ཞིབ་འཇུག་གནང་ནས་དེ་འདྲས་ཅིག་གསུངས་བཞག་རེད་པ། དེ་འདྲས་བྱས་པའི་རྐྱེན་གྱིས་ཨ་ནི་ཨེ་སི་ཊོ་ནི་ཡ་གཞུང་གི་རེད་པ། ད་བི་རོ་ཀ་རེ་སི་ལབ་རེད་པ། འདི་མར་ཉུང་ང་བཏང་ཡོད་རེད་པ། འདི་ཉུང་ང་བཏང་བའི་རྐྱེན་གྱིས་ད་ཡིད་ཆེས་ཡོད་འདི་ལོ་800གི་ད་འདི་ཡོད་རེད་པ། དུས་ཚོད་ལས་ཀའི་དུས་ཚོད་འདི་ཁོང་ཚོས་ཀྱི་ད་རིང་དཔེ་ཉུང་ང་བཏང་ཐུབ་ཤག་ད་ལོ་800ཟེར་ན་ད་ག་པར་སླེབས་སོང་བ། ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ནང་དེ་ལོ་66བར་ད། ད་དེ་ང་ཚོ་ད་ཨེ་སི་ཊོ་ནི་ཡ་ཚོ་ད་ཕལ་ཆེར་ད་དཔེ་མཐོ་པོ་ཡིན་གྱི་རེད་བ། ང་ཚོ་མཉམ་ཡག་ཁག་པོ་རེད། ང་ཚོ་སོ་སོའི་རྒྱལ་ཁབ་ཡོད་མ་རེད། ཡིན་ནའི་ངས་ཏན་ཏན་རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལྟའི་གི་ལས་གཞི་སྤེལ་སྟངས། ཨ་ནི་ཐག་གཅོད་གནང་སྟངས་རེད་བ། ང་ཚོ་ཚང་མ་ངས་དགོངས་པ་མགོ་ནས་མར་སྒང་ནས་མར་འོག་ཏུ་ངས་ཏན་ཏན་ཞིབ་འཇུག་བྱས་ཡོད་རེད་བསམ་གྱི་འདུག་དེའི་ནང་ལ་ཨ་ནི་ཅིག་འཕྲུལ་ཆས་འཕྲུལ་ལས་ཐོག་ནས་རེད་བ། ཊེག་ནོ་ལོ་ཇི་ཐོག་ནས་ངས་ཀྱི་ད་རེས་མང་པོ་ཞིག་གནང་ཡོད་རེད་བསམ་གྱི་འདུག་དེ་ནི་ངས་དཔེ་མཚོན་ཁ་ཤས་ཞུས་ད་གིན་དེ་ཁ་པ་ལགས་ཀྱིས་འདི་ཐོག་ཅིག་གསུངས་སོང་། ང་ཚོས་ད་ལྟ་དེ་དཔྱ་ཁྲལ་དེ་ཨོན་ལན་ཕུལ་ཡ་དེ་རྣམ་པ་ཚོ་ལ་ད་ཅིག་གནས་ཚུལ་གཏམ་བཟང་ཅིག་ཕལ་ཆེར་ད་ད་ལོ་ལོ་གསར་སྔོན་ལ་བ་དཔལ་འབྱོར་ལས་ཁུངས་ཀྱིས་ཏན་ཏན་མར་ལག་བསྟར་བྱེད་ཡ་གི་འདུག་གནས་སྟངས་ཆགས་བསྡད་ཡོད་ཞུ། ད་ལྟ་ང་ཚོས་ང་ཁ་སང་མ་ཡོང་སྔོན་ལ་མུམ་བྷའི་ལ་ཡོད་པའི་གི་ཨའི་ཊི་ཀམ་པ་ནི་ཅིག་ནང་ང་ཚོས་དངུལ་སྤྲད་ཚར་བ་ཡིན། ང་ཚོས་གི་གན་རྒྱ་ཡོད་པ་སའིན་བྱས་ཚར་བ་ཡིན། ཨ་ནི་དངུལ་ད་ལྟ་ལས་གཞི་ལས་ཀ་འགྲོ་བསྡད་ཡོད། ད་ལས་གཞི་འགྲོ་བསྡད་ཡོད། འདི་དང་པོ་ས་གནས་གཉིས་གསུམ་ལ་ཚོད་ལྟ་བྱས། དེ་ནས་ཨ་ནི་ཕྱི་རྒྱལ་ཞུ་མཁན་ཡོད་རེད་པ། ཚང་མ་ལོག་ལ་ཨ་ནི་མཐུན་རྐྱེན་དེ་ཕུལ་ཡ་རེད་ཤག་དེ་ནང་བཞིན་ང་ཚོའི་ཤེས་རིག་ལས་ཁུངས་ནང་ལོགས་ལ་ད་ད་ལྟ་ནད་ཡམས་ཀྱི་རྐྱེན་གྱིས་སློབ་ཕྲུག་ཚོ་འཛིན་གྲྭ་འགྲོ་ཐུབ་ཡོད་མ་རེད། སློབ་གྲྭ་ཚུགས་ཐུབ་ཡོད་མ་རེད་པ། ད་དྲ་རྒྱའི་ཐོག་ནས་ང་ཚོ་མང་པོ་བྱེད་དགོས་འདུག་པ། སོ་ཨི་ལར་ནིང་རང་གི་ངའི་ད་ལྟ་འཆར་གཞི་ནང་བཀོད་ཡོད་པ། དྲ་རྒྱ་ནང་ཡོད། ཨི་ལར་ནིང་ཟེར་ཡ་ཅིག་སྡེ་ཚན་ཁོ་རང་འགོ་པ་ཅིག་བྱས་བྱས་རེད་པ། འདི་ནང་བཞིན་ང་ཚོའི་གི་ད་བཀའ་ཤག་གྲོས་ཚོགས་རེད་པ། ཁོང་ཚོ་ཚང་མ་ད་ཨི་བཀའ་ཤག་དང་ཡོད་རེད་པ། ཨི་གྲོས་ཚོགས་བཟོ་ཐུབ་ཡ། འདི་ནང་བཞིན་འཕྲོད་བསྟེན་ཐོག་ཡིན་པ་ནས་ཊེ་ལི་མེ་ཌི་སིན་རེད་པ། ཚང་མ་དེ་ལ་དེང་སང་འཕྲུལ་ཆས་དང་ཚང་མ་འདི་ཐོག་ལ་ང་ཚོ་ད་སློབ་གྲྭ་ཡག་པོ་དེ་ཡོད། ཨེ་སི་ཊོ་ནི་ཡ་གཞུང་གིས་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཕྱག་རོགས་གནང་གི་ཡོད་རེད། ད་ལྟ་ཨི་གོ་བར་ནན་སི་ཨ་ཀེ་ཌེ་མི་ཟེར་ཡ་ཚོགས་པ་ཞིག་ཡོད་རེད། འདི་ནང་བཞིན་ཡང་ཌལ་བག་ཟེར་ཡ་ཞིག་ཡང་ཚོགས་པ་ཞིག་ཡོད་རེད། ཨ་ནི་ཡང་འདི་དྲ་རྒྱ་དང་འབྲེལ་བ་ཡོད་ཙང་ཡང་དྲ་རྒྱ་སྲུང་སྐྱོབ་གལ་ཆེན་པོ་རེད་པ། དྲ་རྒྱ་སྲུང་སྐྱོབ་ཀྱི་ཐོག་ལ་ཡང་མཁས་པ་དེ་འདྲ་ཁེ་ན་ཌ་ནས་ཚོགས་པ་དེ་འདྲ་ཡོད་རེད། འདི་ཚོ་ཚང་མ་ད་འཆར་གཞི་འདུག་དངུལ་རུག་རུག་གནང་བཞག་པ་ད་ང་ཚོ་འདུག་ལག་བསྟར་བྱེད་འགྲོ་ཡ་རེད་ཞུ་ཡ་ཡིན། འདི་ཅིག་བྱས། དེ་ནས་འདི་རེད་ཤག་ང་ཚོ་བོད་མིའི་སྒྲིག་འཛུགས་འདི་དུས་རབས་21གི་སྒྲིག་འཛུགས་བཟོ་ཡ་ཆེད་ལ་ད་དཔལ་འབྱོར་སྲ་བརྟན་དགོས་འདུག་པ། དཔལ་འབྱོར་སྲ་བརྟན་ཡོང་ཡ་ལ་ད་ལྟ་ང་ཚོ་དངོས་གནས་ཕྱི་རྒྱལ་རོགས་ཚོགས་ལ་བསྙེན་ཡ་དེ་ཤུགས་ཆེ་དྲགས་འདུག་ད་ལྟ་བར་དུ་སྐུ་ལས་ཤུགས་ཆེ་བསྐྱོན་ཡོད་རེད། གྲུབ་འབྲས་དཔེ་ཆེན་པོ་ཐོན་ཡོད་རེད་པ། ཨ་ནི་ད་ལྟ་ཨ་རིའི་གཞུང་གིས་རྒྱབ་སྐྱོར་གནང་གི་ཡོད་རེད། རྒྱ་གར་གཞུང་རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ནའི་རྔམ་བརྗིད་རེད་མ་གཞི། གཞུང་དང་ལུང་པ་དེ་ཚོ་དྲན་ནས་ཏན་ཏན་དངུལ་ཉི་མ་གཅིག་ཆད་སྲིད་ཡ་གི་ཉེན་ཁ་ཡོད་རེད་པ། སོ་ད་ལྟ་མ་ཆད་སྔོན་ལ་ང་ཚོ་གོ་སྐབས་ཡོད་ཤོས་ཀྱི་ནང་ལ་ང་ཚོ་ཏན་ཏན་ད་འདིའི་ཐོག་ལ་དེ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་ག་རེ་གནང་ཡག་རེད་པ། འདིའི་ཐོག་ལ་དེ་རེད་ཤག་ད་མི་ཉི་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་ལ་དེ་དུས་ཀྱི་ཡང་མི་དགོས་པ་རྒྱུ་མཚན་གཟིགས་ནས་ཅིག་ག་ལབ་དགོས་རེད། སྒེར་བདག་ཅན་གྱི་དེ་འདྲའི་ཅིག་སྲིད་བྱུས་ཅིག་གཏན་འབེབས་གནང་བ་རེད་པ། ད་ཡིན་ན་དེ་དུས་དུས་ཚོད་དང་ད་ལྟ་འདི་ངས་ལོགས་ཀ་རེད་ཤག་བསམ་གྱི་འདུག་པ། དེ་དུས་ཀྱི་སྲིད་བྱུས་འདི་ཅིག་རྩ་ནས་འགྱུར་བ་བཏང་མ་ཆོག་ཡ་ད་དེ་འདྲའི་འགན་འཁྱེར་མ་རེད་པ། སོ་གལ་ཏེ་ང་ད་རེས་སྲིད་སྐྱོང་ཆགས་པ་ཡིན་ན་ངས་ཀྱི་སྒེར་བདག་ཅན་ལ་འགྱུར་ཡ་གི་སྲིད་བྱུས་འདི་ཐོག་ཉེན་སྐྱེལ་ཅིག་བསྐྱར་ཞིབ་ཅིག་བྱས་ནས་ཨ་ནི་ད་ངས་བོད་མི་སྒྲིག་འཛུགས་ཚོང་རྒྱག་གི་རེད་ཟེར་བ་མ་རེད། ད་ཡིན་ནའི་ང་ཚོས་ཀྱི་མ་རྩ་བཙུགས་ས་རེད་པ། དེ་འདྲའི་གྲུབ་པ་དཔེ་མང་པོ་མཐོང་གི་འདུག་ད་སློབ་གྲྭ་ཉུང་འགྲོ་གི་ཡོད་ན་སློབ་གྲྭ་ཁ་ཤས་རེད་པ། འདིའི་ཁང་པ་སྟོང་པ་དེ་ནང་བཞིན་གཞིས་ཆགས་ཁ་ཤས་ས་ཆ་མང་པོ་སྟོང་པ་ཆགས་ཀྱི་འདུག་པ། དེ་ཚོ་ཚང་མ་ངས་ཀྱི་ཨིན་ཇི་ལ་མོ་ནི་ཊའི་ཛི་ཟེར་འདུག་པ། ངས་དཔལ་འབྱོར་ཐོག་ལ་ཕར་ཏིས་ཡོང་འབབ་ཡོང་ཡ་ཆེད་དུ་བཟོ་ཡ་ཡོད་གོ་སྐབས་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་གར་གཞུང་ཡིན་པའི་ནས་2014ལ་དབུས་ཀྱི་མི་སྲིད་ཇུས་རྒྱ་ཆེན་པོ་ཅིག་Tibetan Rehabilitation Policy་ཟེར་ཡ་ཞིག་གཏན་འབེབས་གནང་ཡོད་པ། དེའི་བརྒྱུད་ནས་དཔེ་གུ་ཡངས་པོ་ཆགས་ཡོད། ད་སྔོན་མ་ཡིན་ན་གཞིས་ཆགས་ནང་ལོགས་ལ་ཅིག་ ཞིང་ལས་དང་འདི་མ་གཞི་ཞུ་ཞུ་དགོས་དེ་འདྲའི་སོ་སོའི་གི་ས་ཆ་ནང་ལ་བཟོ་གྲྭ་བྱེད་ཡ་དེ་འདྲ་བྱེད་ཆོག་ཡ་གི་ཡོད་མ་རེད། ད་སྲིད་ཇུས་འགྱུར་བ་ཕྱིན་པའི་རྐྱེན་གྱིས་འདི་ཚོ་ཚང་མ་བྱེད་ཆོག་གི་རེད། ད་ང་ཚོ་གི་བྱེད་དགོས་འདུག་རེད་བ། ཡིན་གཅིག་མིན་གཅིག་བོད་མི་ཕྲུ་གུ་ཚོ་རང་གི་འདི་ནང་ཕྱིན་ནས་མ་རྩ་བཙུགས་མི་འདུག་དེ་སུད་སི་ནང་ཡོད་རེད་བ། ཁ་ཤས་ལ་ཡང་མ་རྩ་ཡོད་ཚོ་དེ་ཕར་ཕེབས་རེད་བ། རྒྱ་གར་ལ་ཕ་གིའི་མི་ལག་བྲིས་རེད་བ། མེད་ན་ཡང་བོད་མི་སྒྲིག་འཛུགས་རྒྱབ་ལ་ཞུགས་རྣམ་པ་ཚོ་མཐུད་རེད་བ། དེ་འདྲས་བྱེད་ཡ་གི་ངས་གོ་སྐབས་མང་པོ་ཞིག་མཐོང་གི་འདུག་འདི་ཅིག་ཞུ་འདོད་བྱུང་། འདི་ནང་བཞིན་ད་ད་ལྟ་ད་དེབ་ལྗང་ཁུ་ཕུལ་དགོས་ཡ་ད་དེབ་སྔོན་པོ་ཚོ་འདུག་ངས་ཞུ་མི་དགོས་བྱས་པ་ལ། འདི་ནང་བཞིན་ཡང་ལས་གཞི་མང་པོ་ཅིག་ལྡབ་སྐྱོར་འགྲོ་ཡ་གི་འདི་འདྲས་ཙམ་དུ་མེད་ན་བྱེད་དགོས་འདུག་པ། དམིགས་བསལ་ད་ལྟ་ད་འཕྲོད་བསྟེན་དང་ནང་སྲིད་དང་དཔལ་འབྱོར་ག་ལབ་རེད། ཤེས་རིག་ལྷན་ཁང་ཆེ་གསུམ་བྱུང་རེད་པ། སོ་དེ་ཚོ་ཡང་ཏིས་ཡག་པོ་ཞིབ་འཇུག་གནང་རེད་པ། ཨ་ནི་དེ་བ་ལ་ཡང་ཏིས་སིས་མུ་ཏིས་ད་མོ་བ་དེ་ལས་ཀྱི་དེ་འདྲ་ཡང་ཏིས་སིས་མེད་འགྲོ་བ་བསམ་གྱི་འདུག་དེ་ཅིག་ངས་ད་དཔལ་འབྱོར་སྲ་བརྟན་སྐོར་ལ་དེ་འདྲ་ཅིག་ཞུ་འདོད་བྱུང་ལ། དེ་ནས་ད་ལྟ་འདི་ཞུ་ཡ་ཡིན་ས། ང་ཚོའི་གི་ད་ལས་གཞི་གཞན་དག་ཅིག་ད་རེས་ང་ཚོ་ག་རེ་བྱས་འདུག་ཟེར་ན། ད་ཤེས་ཡོན་དང་རིག་གཞུང་གི་ལས་གཞི་རེད་པ། ད་ཤེས་ཡོན་ཐོག་ལ་དངོས་གནས་ད་ད་ལྟའི་ཁོང་སྲིད་སྐྱོང་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་། ཨ་ནི་གྲུབ་འབྲས་ཞེ་པོ་ཐོན་སོང་། གྲུབ་འབྲས་དེ་གི་ད་དཔང་རྟགས་དང་མ་སོང་ནས་ད་ཆེ་ཤོས་དེ་འདས་པའི་ཁ་སང་རྒྱ་གར་ནང་ལ་འཛིན་གྲྭ་12ཀྱི་ཡིག་ཚད་དེའི་ནང་ལ་ད་རྣམ་པ་ཚོ་མཁྱེན་གྱི་རེད་པ། ང་ཚོའི་གི་ག་ས་བོད་པའི་སློབ་ཕྲུག་19ལ་ཡོད་རེད་པ། འཛིན་གྲྭ་12ཀྱི་ཨང་དེ་ཡིག་ཚད་ཨང་གྲངས་དེ་95ལྷག་ཙམ་རག་འདུག་པ། དངོས་གནས་ད་ལྟ་བར་དུ་དེ་བས་ད་ང་ཚོ་ལོ་མང་པོ་ཅིག་ཡོད་རེད་པ། བྱུང་མ་མྱོང་ཅིག་ད་ཅིག་གནས་ཚུལ་བྱུང་རེད་པ། དཔེ་ཡག་པོ་རེད་དངོས་གནས། དེ་ནང་ལ་ད་ང་ཚོའི་བོད་ཁྱིམ་ནང་ནས་ཕྲུ་གུ་15བྱུང་ཤག་རེད་པ། གཞན་དག་ལ་ཕན་བྱུང་ཤག་དེ་ཚོ་ཚང་མ་ལ་ད་སློབ་སྤྱི་དང་དགེ་རྒན་སློབ་ཕྲུག་ཚང་མ་ལོག་ལ་ཡོད་རེད་པ། རྗེས་སུ་ཡི་རང་དང་ཨ་ནི་བས་ད་དེ་ཡོད། ཡིན་ནས་ང་རང་སེམས་ནང་ལ་སེམས་ཁྲལ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ད་ཕྲུ་གུ་19ཅིག་95འཛིན་གྲྭ་12ཡིག་ཚད་ཨང་གྲངས་རག་ནས་ད་ད་ལྟ་མཐོ་སློབ་ནང་ད་འགྲོ་འགྲོ་ཅན་བསྡད་ཡོད་ད། ད་འདིའི་ཕྲུ་གུ་19དེ་ཚོ་རེད་པ། ང་ཚོའི་གི་མ་འོངས་པ་ག་རེ་ཆགས་ཀྱི་རེད། དེ་ཅིག་དགོངས་པ་བཞེས་འདུག་པ། རྒྱ་གར་ནང་ལ་མཐོ་སློབ་ནང་ཕེབས་པ་ཡིན་ན་ལོ་གསུམ་རིང་ནང་ལ་མཐོ་སློབ་འགྲོ་དགོས་རེད། ད་ཉུང་མཐའ་ལ། ད་ངའི་སེམས་ཁྲལ་ག་རེ་འདུག་ཟེར་ན། འདིའི་ཕྲུ་གུ་19དེ་ང་ཚོའི་གི་ད་རྩེ་ཕུད་དེ་རེད་ད། རྩེ་ཕུད་ནང་ནས་རྩེ་ཕུད་དེ་རེད་པ། དེ་ཚོ་གྲས་ལ་ང་ཚོ་གི་ད་ཡོད་རེད་པ། མུ་མཐུད་ནས་ང་ཚོའི་ལག་པ་འཇུས་ནས་རོགས་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་ཕྲུ་གུ་ཚོ་ཡོད་རེད་པ། སོ་སོ་སོ་ལ་ཡ། ཨ་ནི་གཞུག་གུ་ལ་ལོ་གསུམ་གཞུག་ལ་ད་ཕྲུ་གུ་19ནང་ནས་ག་པར་ཕྱིན་རེད་ཟེར་ཆོག་རེད་པ། ཁོ་ཚོ་ག་རེ་ཆགས་རེད་ཟེར་ཆོག་རེད་པ། དེ་འདྲས་ཡང་ཆགས་མ་སྲིད་པ་མ་རེད། ངས་ཆགས་ཀྱི་རེད་ཞུ་གི་མེད། ད་མ་ཆགས་པ་ཤོག་ཚང་མས་ང་ཚོ་ད་མི་མང་རྣམས་ད་ཚང་མས་རྒྱག་དགོས་པ་ཡིན་ནས། ངས་གི་བསམ་གྱི་འདུག་ད་ང་ཚོའི་གི་ད་ཤེས་ཡོན་ཡོད་རེད་པ། གྲངས་ཀ་བཞག་མེད་པ་ཅིག་སྤུས་ཀ་འགྲོ་དགོས་རེད་བསམ་གྱི་འདུག་སྤུས་ཀ་འགྲོ་ཡ་གི་ང་ཚོ་གནས་སྟངས་ནི་ཆགས་བཞག་འདི་ནང་བཞིན་ད་ལྟ་ནོར་ཝེ་གཞུང་གིས་འདི་བྱེད་ཀྱི་འདུག་པ། སོ་སོའི་གི་ད་ནོར་ཝེ་སྣུམ་དེ་མང་པོ་ཡོད་རེད་པ། སྣུམ་དེ་ནས་ཁྲལ་བརྒྱབ་ནས་ཡོང་སྒོ་དེ་ནས་ཁ་ཤས་ཅིག་མི་ཐོག་གསར་པ་གི་མ་དངུལ་ཡིན་ཟེར་ཞིག Next Generation Fund ཟེར་དེ་འདྲས་ཅིག་ཟུར་དུ་ལོགས་ཀ་བཞག་འདུག་ད་ང་ཚོ་ཡིན་པ་ནས་རེད་པ། ཁ་ཤས་ད་ཕྱུག་པོ་ཆགས་ཙང་ང་ཚོ་གི་ཞུ་ཞུ་ཞོར་བ་ཐོན་ལས་སྦྱར་ནས་ང་ཚོ་གི་བཟོ་ལྟ་ཞུ་སྟོན་ཡ་གི་གནས་སྟངས་ཆགས་ཡོད་བསམ་གྱི་མི་འདུག་རེད་པ། ཁོང་ཚོར་ང་ཚོ་གང་ཐུབ་ཐུབ་བྱས། ད་ཡིན་ནའི་མ་འོངས་པ་མི་ཐོག་ཞོར་བ་ད་ལྟ་ལོ་བརྒྱད་པ་ནས་ལོ་ལྔ་བར་དུ་དེ་ཚོ་ལ་ང་ཚོའི་དངོས་གནས་ད་ད་ལྟ་ད་ང་ཚོ་སང་ཉིན་བོད་ལ་འགྲོ་གི་རེད་ད། འགྲོ་གི་རེད་ད་ཟེར་འདུག་འདུག་ཟེར་ད་ལོ་60ཙམ་ད་གནས་རེད་པ། ད་50གི་འཆར་སྣང་བྱེད་སོང་རེད་པ། ལོ་50གི་འཆར་སྣང་དང་འབྲེལ་བ་ཡོད་པའི་ཐོག་ལ་ང་ཚོའི་གི་ད་ལྟ་བུ་བཅོལ་ཁང་ནང་ཡོད་ཕྲུ་གུ་ཚོ་ཡོད་རེད་པ། ང་ཚོའི་དམིགས་བསལ་དོ་སྣང་གནང་གི་རེད་པ། འདི་འདྲའི་ང་ཚོའི་གི་མ་དངུལ་ཅིག་བཟོས་ཐུབ་པ་ཡིན་ན་ཁོང་ཚོ་ལ་ད་ང་ཚོའི་གི་དངོས་གནས་ད་ང་ཚོ་བོད་པ་པ་ར་ཁང་མ་ཞོག་མ་རེད་པ། ང་ཚོའི་དངོས་གནས་ད་ཚང་མ་ང་ཚོའི་གི་ད་this is མ་རྩ་བཙུགས་ནས་ང་ཚོའི་གི་སྤུས་ཀ་དང་ང་ཚོ་ནས་དོན་ཐུབ་ཡས་གི་ང་ཚོའི་གི་ཤུགས་རྒྱག་ཐུབ་ཀྱི་རེད་བསམ་གི་འདུག་འདི་ཅིག་ང་ཞུ་འདོད་བྱུང་། དེ་ནས་ད་ལྟ་རིག་གནས་དང་ཨ་ནི་ཇི་བ་རེད་པ། སྐད་ཡིག་རིག་གཞུང་ཐོག་ལ་དངོས་གནས་ད་སྐད་ཡིག་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་ཚོའི་གི་ད་ཅི་ག་ལ་བ་རེད། འཐབ་རྩོད་དང་ང་ཚོའི་གི་རྩ་དོན་གྱི་སྙིང་བསྡུས་འདི་རིག་གཞུང་དང་སྐད་ཡིག་རེད་ཤག་པ། འདི་གོང་ས་མཆོག་ཉིད་ནས་ཡང་ཡང་ང་ཚོ་ལ་མར་དུ་བཀའ་གནང་བསྡད་ཡོད་རེད། ང་ཚོ་ཡིན་ནའི་འདི་ངོས་འཛིན་དགོས་འདུག་པ། འདིའི་ཐོག་ལ་ང་ཚོའི་གི་ད་ད་ལྟ་ལ་ལྷག་ག་རེ་བྱས་འདུག་ཚང་མས་ཀྱི་དགོངས་པ་བཞེས་དགོས་འདུག་འདིའི་ཐོག་ལ་ང་རང་ཡང་འཆར་གཞི་ཁ་ཤས་ཤིག་ཡོད། ད་དེ་རིང་རོབ་ཞུས་པ་ཡིན་ན། ཆོས་རིག་ལས་ཁུངས་ཏིས་འགྱུར་བ་བཏང་འདུག་པ། ད་ལྟ་ཆོས་རིག་ལས་ཁུངས་ནང་ལོགས་ལ་ཆོས་ཕྱོགས་ཐོག་ལ་ཕྱག་ལས་དཔེ་ཡག་པོ་གནང་འདུག་ཡིན་ནའི་རིག་གཞུང་ཐོག་ལ་འདི་ཙམ་ཞིག་ཡོང་མ་རེད། ད་ང་ཚོ་རིག་གནས་རིག་གཞུང་གི་ལས་ཀ་ཡོད་རེད་པ། རྒྱ་ཆེར་བཏང་འདུག་ང་ཚོའི་གི་སྒྱུ་རྩལ་པ་ང་ཚོའི་ཡོད་རེད་པ། རིག་གནས་སྲུང་སྐྱོབ་བྱེད་མཁན་དེ་ཚོ་ལ་ང་ཚོའི་གི་ད་དངོས་གནས་ད་མ་དངུལ་དེ་ང་ཚོས་མང་བཏང་འདུག་པ། ཁོང་ཚོ་ལ་ང་ཚོ་གི་ད་ཅིག་དོན་ཐུབ་ཡ། ཨ་ནི་ཁོང་ཚོའི་གི་ཡོད་རེད་པ། དེའི་ཐོག་ལ་མུ་མཐུད་ནས་སོ་སོའི་གི་སྒྱུ་རྩལ་དེ་འདུག་གནས་ཐུབ་ཡ་ཐོག་ལ་ང་ཚོའི་གི་དཔལ་འབྱོར་ཐོག་ནས་རོགས་རམ་བྱེད་དགོས་འདུག་དེ་ནང་བཞིན་སྐད་ཡིག་ཐོག་ལ་ངས་ཀྱི་དཔེ་འཆར་གཞི་མང་པོ་ཞིག་འདུག་ང་རའི་དྲ་རྒྱའི་ནང་དུ་བཀོད་བཞག་ཡོད། སྐད་ཡིག་ཐོག་ལ་ངས་དུས་དུས་ཡང་འདི་ཞུ་གི་ཡིན། འདི་བྱས། དེ་ནས་འདི་རེད་ཤག་ད་ད་ རྣམ་ཚང་མ་མཁྱེན་གྱི་རེད་བ། གོང་ས་མཆོག་གི་དམ་བཅའ་བཞི་ཡོད་རེད་བ། དམ་བཅའ་བཞི་པ་ཐོག་ལ་དངོས་གནས་ངས་ང་གལ་སྲིད་སྲིད་སྐྱོང་ཆགས་ཡོད་ན་ངས་དམིགས་བསལ་འགན་འཁྱེར་ནས་དམ་བཅའ་བཞི་པ་འདི་སྒྲུབ་ཐུབ་པའི་ཐོག་ལ་ང་དཀའ་ལས་རྒྱག་ཡིན། དམ་བཅའ་བཞི་པ་ག་རེ་རེད། དམ་བཅའ་བཞི་པ་འདི་དཔལ་ནཱ་ལེནྡྲ་གི་ད་བྱེད་པ་རེད་བ། དེའི་གི་ལྟ་གྲུབ་དང་དེའི་གི་ད་ཅིག་ཤེས་ཡོན་ཞུ་བ་རེད་བ། འདི་གོང་ས་མཆོག་དམིགས་བསལ་རྒྱ་གར་ནང་ལོགས་ལ་ད་དེ་བྱུང་ས་དེ་རྒྱ་གར་ནང་ཡིན་ཙང་རྒྱ་གར་མི་མང་ནང་ལོགས་ལ་ད་དེ་གོ་རྟོགས་སྤེལ་དགོས་འདུག་སྐུ་ལས་ཤུགས་ཆེ་སྐྱོན་དགོས་འདུག་བ། འདས་པའི་ད་ཟླ་བ་ཁ་ཤས་ཤིག་སྔོན་ལ་སྐུ་མདུན་རང་ལ་བཀའ་གནང་། ཨ་ནི་བཀའ་ངས་སྲིད་སྐྱོང་འཁེལ་ནས་ད་ལྟ་སྐུ་མདུན་གྱི་མཚན་ཐོག་ལ་ད་ལྟ་བི་ཧར་ང་ཚོ་གནས་མཇལ་བུ་ཏ་ག་ཡ་ལ་རྡོ་རྗེ་གདན་ལ་ད་ལྟ་ལས་གཞི་ཆེན་པོ་ཞེ་པོ་ཞིག་ད་ལྟ་སྤེལ་གྱི་ཡོད་རེད། དེ་ནང་ལ་ད་ལྟ་བི་ཧར་གཞུང་གི་མངའ་སྡེ་གཞུང་གི་ས་ཆ་ནང་རེད་བ། འདི་ནང་ལ་ད་སྐུ་མདུན་མཚན་ཡོད་པའི་ང་ཚོའི་ད་ནཱ་ལེནྡྲ་ལྟེ་གནས་ཤིག་རྒྱག་ཡ་རེད། འདི་གལ་སྲིད་ང་སྲིད་སྐྱོང་ཆགས་པ་ན་འདིའི་ཐོག་ལ་དངོས་གནས་གོང་ས་མཆོག་གི་དམིགས་ཡུལ་འགྲུབ་ཡ་ཆེད་དུ་རེད་བ། ཨ་ནི་ཚོགས་ཆུང་འདིའི་ཐོག་ལ་རྒྱབ་སྐྱོར་ག་རེ་ཞུ་དགོས་ནས་ཨ་ནི་ཞུ་གི་ཡིན་ཟེར་བ། དེ་ནས་གོང་ལ་གྲུབ་འབྲས་ད་ལྟ་གཉིས་ཡོད་རེད་བ། གོང་ལ་དུས་ཚོད་འགོར་ཆགས་སོང་། དེ་ནས་དེ་རེད་ཤག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞིག་སྤེལ་དགོས་རེད་བ། འདི་སྤེལ་བའི་སྐབས་ལ་དོན་ཚན་ལྔ་ཅིག་ཡིན་གཅིག་མིན་གཅིག་ངེས་པར་ཐུགས་ལ་བཞག་དགོས་འདུག་དང་པོ་དེ་ད་གིན་ངས་ལབ་པ་ནང་བཞིན་རེད། ང་ཚོ་གི་འཛུགས་སྐྲུན་དང་འབྲེལ་བ་ཡོད་རྒྱུ་གི་ལས་གཞི་ག་འདྲ་ཞིག་རེད་ལ་ཆེ་ཆུང་མ་ལྟོས་པའི་འགྲོ་སོང་ག་ཚད་ཞིག་བཏང་མིན་ནས་འདིའི་གི་དམིགས་ཡུལ་ཨ་མ་དེ། འཛུགས་སྐྲུན་ལས་གཞི་དེ་སྤེལ་ནས་ང་ཚོའི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཀྱི་འདུག་མི་འདུག་ཟེར་ཆོག་པ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་ཐུགས་ལ་བཞག་ནས་ལས་གཞི་སྤེལ་དགོས་འདུག་པ། འདི་ལྟ་གྲུབ་ཟེར་ནས་ཚིག་འདི་ད་Development Principle གི་དོན་ཚན་དང་ཤོས་དེ་རེད་ཤག་གཉིས་པ་དེ་ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་གི་འཕྲུལ་ལས་འཕྲུལ་ཆས་ཊེག་ནོ་ལོ་ཇི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་འདུག་ད་ང་ཚོ་དེང་སང་ཤོག་བུ་དང་མི་ཐུག་ནས་ཡོད་རེད་བ། འདི་ལས་ཀ་བྱེད་ཡ་དེ་དུས་ཚོད་རྫོགས་ཤག་ད། ཁ་ཤས་ལ་འདི་བྱེད་དགོས་རེད། ཡིན་ནའི་མང་བ་འདི་ད་དེང་སང་དྲ་རྒྱའི་ཨ་ནི་འཕྲུལ་ཆས་བརྒྱུད་ནས་ལས་ཀ་བྱེད་ཐུབ་རེད་ཤག་གསུམ་པ་འདི་ད་ང་ཚོ་ཤུགས་བཏང་ནས་ལས་ཀ་བྱེད་དུས་ཚོད་དུ་རྫོགས་ཤག་བ། ང་ཚོ་རྒྱ་བོད་འགྲོ་ཐུབ་ན་མི་ཉུང་ཉུང་འགྲོ་བ། ད་ཏིས་ཡང་བསྡུ་ཡག་ཏིས་རུ་རུ་བྱེད་བ། ཨ་ནི་སྤུས་ཀ་ཐོག་ལ་ཡ་འགྲོ་ཐུབ་ཡག་གི་དུས་ཚོད་སླེབས་ཤག་དེ་ཨིན་ཇི་ནང་consolidation ཟེར་གྱི་འདུག་བ། བོད་སྐད་ནང་ལ་ཨ་ནི་ཅིག་ད་འདི་བཏང་ཡག་རེད་བ། སློབ་གྲྭ་ཡིན་ནའི་གཞིས་ཆགས་ཡིན་ནའི་རེད་བ། སྨན་ཁང་ཡིན་ནའི་དེ་ཚོ་ཚང་མ་ད་འཆར་གཞི་འགྲོ་འདུག་བསམ་འདུག་སློབ་གྲྭ་བཟོ་རྒྱུ་ནི་ངས་ཀྱི་གྲངས་ཀ་ཅིག་བརྒྱབ་ཡོད། ག་ཚད་མང་ནས་ང་ཚོའི་གི་ད་ཡོད་རེད་བ། སྲིད་སྐྱོང་སུ་ཕེབས་ཡོད་ནའི་རེད་བ། ལོ་ལྔའི་འདི་ནང་ལོགས་ལ་སློབ་གྲྭ་15་མང་དགོས་མི་འདུག་ད་ལྟ་སློབ་གྲྭ་64་ཡོད་རེད། སྤུ་གུ་15000་ཙམ་ཞིག་ཡོད་མ་རེད་བ། སོ་དེ་ཚོ་ཚང་མ་ང་ཚོ་གཞུག་ལ་སུ་ལ་གནོད་ཀྱི་འདུག་སྤུ་གུ་གནོད་ཀྱི་འདུག་སྤུ་གུ་ལ་སྤུས་ཀ་ཡོད་པའི་གི་ཤེས་ཡོན་ཞིག་རག་གི་མི་འདུག་བ། ཨ་ནི་དགེ་རྒན་ཚོ་ཡིན་པའི་ཡོད་རེད་བ། ཁོང་ཚོ་ལ་རྒྱབ་སྐྱོར་ཡོད་རེད་བ། ད་ག་ཚོད་མང་མང་སྤྱི་ཚོགས་ཡག་པོ་རེད་བ། སོ་འདི་ད་ལྟ་consolidation ད་འདི་ལྟ་འདི་གལ་ཆེན་པོ་རེད་ཤག་དེ་ནས་ང་ཚོ་དེ་རེད་ཤག་གོམས་གཤིས་དེ་འགྱུར་བ་བཏང་དགོས་འདུག་ད་ལྟ་བར་དུ་ང་ཚོའི་གི་གཞུང་གི་གནང་གི་རེད། གཞུང་ས་ནས་གནང་བ་ཟེར་ཡ་རེད་བ། ཨ་ནི་གཞུང་གི་ཡིན་ནའི་ད་ཅིག་མ་ཀ་བ་རང་ནང་བཞིན་བྱས་ནས་མ་བགོ་བཤའ་རྒྱག་ཆོག་རེད་བ། འདི་དངོས་གནས་ང་ཚོ་བསམ་ཤེས་གནང་དགོས་འདུག་ད་འདི་དུས་ཚོད་རྫོགས་ཤག་བརྒྱ་ཆ་10་15་མང་ན་བརྒྱ་ཆ་20་ཉམ་ཐག་ཡོད་སྲིད་ཀྱི་རེད། ཡོད་རེད་བ། དེ་ཚོ་ལ་ཡིན་དང་ཡིན་ད་བོད་མི་སྒྲིག་འཛུགས་བཀའ་ཤག་བཀའ་བློན་ཡོད་རེད་བ། འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་རྦད་བརྒྱ་ཆ་100་ཐམ་པ་རེད་བ། འགན་འཁྱེར་དགོས་འཁྱེར་གྱི་རེད་བ། ཡིན་ནའི་དམངས་བརྒྱ་ཆ་60་70་རེད་བ། ངས་ད་དཔལ་འབྱོར་གནས་སྟངས་ཨོ་ཆགས་བསྡད་པ་རེད་བསམ་གྱི་འདུག་སོ་དེ་ཚོ་ལ་ཡིན་པ་ཡིན་ནའི་ཡོད་རེད་བ། མོག་པོ་ནས་ཕུད་བསྡད་ཆོག་རེད་བ། ཨ་ནི་མི་མང་ཕྱོགས་ནས་མོག་པོ་ནས་གླེང་བསྡད་ཆོག་རེད་བ། འདི་དངོས་གནས་ད་ང་ཚོས་ཀྱི་བསམ་འཆར་གནང་དགོས་འདུག་འདི་རང་གི་རེད་བ། ང་ཚོ་ངས་སྟོན་ཐུབ་ཡ་ཞིག་དགོས་རེད་བསམ་གྱི་འདུག་འདི་སྟོན་ཐུབ་ཡ་ལ་སྐུ་ངོ་སྲིད་སྐྱོང་གི་སྐུ་ལས་བསྐྱོན་ནས་ང་རང་སྒེར་ཡིན་པ་ཡིན་ནའི་འདིའི་ཐོག་ལ་ཕྱག་རོགས་ཞུ་ཡ་གོ་སྐབས་རག་སོང་། ང་ཚོའི་གི་ཨ་རི་གཞུང་གི་2020་སྔོན་རྩིས་ནང་ལ་རྣམ་པ་ཚོ་དོ་སྣང་གནང་དགོས་པ་གལ་སྲིད་ད་ལྟ་གཟིགས་མེད་པ་ཡིན་ན། ནམ་རྒྱུན་ཡིན་ན་ཨ་རི་གཞུང་གི་དངུལ་གནང་དུས་ག་ནས་འདི་ནང་ལ་སྔོན་རྩིས་ཀྱི་ཚིགས་བཅད་ག་རེ་ཡོད་རེད་ཟེར་ན། བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཆེད་དུ་ཟེར་བ་ས་ཡ་12་ས་ཡ་9་ག་ཚད་ཡིན་དེ་འདྲ་ཞིག་ཡོད། ཡིན་ནའི་ད་2020་གི་སྔོན་རྩིས་ནང་ནས་འགྱུར་བ་ཆེན་པོ་ག་རེ་ཕྱིན་ཡོད་རེད་ཟེར་ན། བཙན་བྱོལ་གྱི་སྤྱི་ཚོགས་དང་། ཨ་ནི་Tibetans in diaspora ཟེར་ཅིག་བླུགས་ཡོད་ད། འདི་ང་ཚོའི་གི་ལོ་པི་བྱས་ནས་ང་ཚོའི་གི་ཞུ་གཏུག་ཅིག་བླུགས་ཡོད་རེད། ད་འདི་བླུགས་ནས་ག་རེ་ཁེ་ཕན་ཡོང་གི་རེད་ཟེར་ན། མ་འོངས་པ་ཨ་རི་གཞུང་གི་འཛུགས་སྐྲུན་གྱི་ད་ལྟ་དེ་སྡེ་ཚན་ཡོད་རེད་པ། USAID ཡིན་ནའི་སུ་ཡིན་ནའི་རེད་ད། ཁོ་ཚོ་ཡིན་པ་ཡིན་ན་ཨ་ལས་གྲོས་ཚོགས་ཀྱི་ཡིན་ན་འདི་དགོངས་པ་བཞེས་ཤག་གྲོས་ཚོགས་འདི་འདྲའི་ཞིག་བཀའ་གནང་ཤག་ང་ཚོ་ཡིན་པ་ཡིན་ནའི་ལས་ཀ་བྱེད་འདོད་འདུག་ཟེར་བ། ད་དངུལ་མང་ཉུང་ཞིག་རེད་མ་གཞི་ག་ལེ་ག་ལེ། ཊོ་རོན་ཊོ་ལ་ད་ང་ས་གནས་མིང་ད་མི་ཡིན་འགྲོ་གི་རེད་པ། ཡིན་ནའི་ས་གནས་ག་བ་ཡིན་པ་ཡིན་ནའི་རེད་པ། ད་ ཅིག་བུ་ཆུང་ཁང་སོགས་རྒྱག་པ་དུ་མེད་རེད་བ། གཟའ་མཇུག་སློབ་གྲྭ་ལ་དགེ་རྒན་གྱི་གསོལ་ཕོགས་མེད་ན་ཡང་སློབ་དེབ་ཉོ་ཡ་དེ་ཚོ་ཚང་མ་ང་ཚོ་གི་རིམ་པས་བྱས་ང་ཚོ་གི་ཡོད་རེད་བ། ཚང་མ་དེབ་ཆོག་ཐུབ་ཐུབ་མ་རེད། དེ་ནས་ག་ལེ་ག་ལེ་ཕུལ་ཡ་གི་མེད་གི། ད་ད་ལྟའི་བཀའ་ཤག་གི་ང་ཚོ་སྒྲོམ་གཞི་ཅིག་བཏིང་ཡོད་རེད། ད་ང་ཡིན་པ་ཡིན་ནའི་གལ་སྲིད་སྲིད་སྐྱོང་གི་ཞབས་བཅགས་ནང་དེ་འདྲ་ཅིག་ལས་གོ་སྐབས་བཟང་པོ་བཞག་པ་ཡིན་ན་ད་ག་རང་ཐོག་མུ་མཐུད་ནས་མཇུག་སྐྱོང་ནས་འགྲོ་གི་ཡིན། ད་ལྟའི་ཆེར་བཏང་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡིན་པ། དེ་ནས་ངས་མཇུག་སྐྱོང་མ་བྱེད་ཉན་ལ་མཐའ་མ་གི་དོན་ཚན་དེ་རེད་ཤག་གཞོན་སྐྱེས་ཀྱི་ད་དེ་ཡོད་རེད་པ། ལས་འགན་ད་ད་རེས་གཞོན་སྐྱེས་ལ་གོ་སྐབས་ཕུལ་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་རེད་པ། དེ་ངས་དུ་བ་ད་ཐེངས་གཅིག་གཉིས་རྣམ་པ་ཚོ་དེ་བྱས་གསན་ཡོང་གི་རེད་པ། དེ་ན་ཐད་གཏོང་དུ་བ་ལ། ད་གལ་སྲིད་མི་མང་ང་ལ་ད་རེས་སྲིད་སྐྱོང་བདམས་པ་ཡིན་ན་ངའི་གི་བཀའ་ཤག་ནང་ལ་གཞོན་སྐྱེས་གཉིས་མེད་ན་གཅིག་ངས་ཡོད་རེད་པ། དེ་ནང་ལ་ད་མི་གྲོས་ཚོགས་ཀྱི་དེ་ནང་ལ་བ་གྲོས་ཚོགས་རྒྱབ་ཀྱི་ནང་ལ་ཡིན་ནའི་ང་རང་ཕྱོགས་ནས་ཡ་མིང་ཕུལ་ཡ་དེ་ན་གཞོན་སྐྱེས་གཉིས་མེད་ན་གཅིག་ཕུལ་གྱི་ཡིན་ཟེར་བ། དེ་ནས་ད་མི་ལྷན་ཁང་ནང་གསར་པ་བྱས་པའི་མགོ་རྙོག་ཡོད་རེད། གྲོས་ཚོགས་འགྲོ་དགོས་རེད། སྒྲིག་གཞི་འགྱུར་བ་བཏང་དགོས་རེད། བཅའ་ཁྲིམས་འགྱུར་བ་བཏང་དགོས་པའི་མགོ་རྙོག་ཡོད་རེད། ཡིན་ནའི་སྡེ་ཚན་ཆེ་ཡ་འདི་སྲིད་སྐྱོང་ལ་བདག་དབང་དེ་ཡོད་རེད། ཨ་ནི་ང་རང་ཕྱོགས་ནས་གཞོན་སྐྱེས་དང་འབྲེལ་བ་ཡོད་རྒྱུ་ངས་ཀྱི་ད་རེས་སྡེ་ཚན་གསར་པ་ཞིག་ཡིན་ཟེར་བ་འདིའི་ནང་ལ་འགན་འཁྱེར་མཁན་འགོ་ཁྲིད་འདི་ཡིན་ནའི་གཞོན་སྐྱེས་དྲུང་ཆེ་གནས་རིམ་ཅིག་དགོས་ཡ་ཡིན། ཨ་ནི་ཁོ་རང་གིས་ད་གཞོན་སྐྱེས་དང་འབྲེལ་བ་ཡོད་རྒྱུ་ཡོད་རེད་པ། ལས་འཆར་ལྷན་ཁང་ནང་སྲིད་གནང་གི་ཡོད་ནའི། ཤེས་རིག་གནང་གི་ཡོད་ནའི་སུ་གནང་གི་ཡོད་ཁོ་རང་གི་ཆ་ཚང་ཡོད་རེད་པ། འདི་ཐོག་ད་འབྲེལ་མཐུད་པ་གནང་ཡོད་རེད་པ། འགན་འཁྱེར་དེ་འདྲ་བྱས། དེ་ནས་སྐུ་ཚབ་དོན་གཅོད་ཡིན་པའི་ནས་རེད་པ། ང་ཚོ་གཅིག་གཉིས་ཀྱི་གཞོན་སྐྱེས་དགོས་འདུག་པ། ང་རང་ཕྱོགས་ནས་བསྐོ་ཡ་རང་གི་འདུག་འབད་བརྩོན་བྱེད་ཀྱི་ཡིན། དེ་ནས་དབྱར་ཁ་ལ་ཟླ་བ་གཉིས་རིང་ལ་རྡ་རམ་ས་ལ་ལ་ཡོད་རེད་པ། གཞོན་སྐྱེས་25 30ཕྱི་རྒྱལ་དང་རྒྱ་བལ་འབྲུག་གསུམ་གཉིས་ཆ་ནས་ཕྱེད་ཀ་ཕྱེད་ཀ་སྐད་བཏང་ནས་ཨ་ནི་ང་ཚོའི་གི་ད་ལྟ་བོད་པའི་འདི་ལྟ་ཡོད་རེད་པ། རྒྱལ་རབས། ཨ་ནི་རིག་གཞུང་སྐད་ཡིག་འདི་འདྲའི་ཐོག་ལ་ཡོད་རེད་པ། ཅིག་ད་སོ་སོའི་གི་ད་ཅིག་ག་ལབ་རེད། གོ་རྟོགས་སྤེལ་ཡ་འདི་ཐོག་ལ་དོ་སྣང་སླེབས་ཡ་ཡོད་པ་ཞིག་དཔེ་དངོས་གནས་ད་རྒྱལ་སྤྱིའི་གི་ད་ཡོད་རེད་པ། དེ་འདྲའི་ཚགས་ཚུད་ཀྱི་ད་ཡོད་རེད་པ། འདི་ལས་གཞི་ཞིག་སྤེལ་ཡ་ཡིན། ད་ངས་རྒྱལ་རབས་ཐོག་དེ་ཞུ་ཆོག་པ་ཅིག་ངས་ད་གིན་གང་སོང་ད་ལྟ་དེ་བར་དུ་བཞག་ཡིན། ང་ཚོ་རྒྱལ་རབས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ད་ལྟ་ང་འདིའི་སྐོར་ལ་ཡོད་རེད་པ། ད་ཅི་རེད་ཨི་རེད་ཟེར་གསལ་པོ་ཞུ་ཐུབ་མི་འདུག་ནས་ད་ལྟའི་ང་ཚོའི་གི་རྡ་རམ་ས་ལ་དང་རྒྱ་གར་ཡུལ་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་ཚོ་གི་འཛིན་གྲྭ་དམའ་རིམ་ནས་ཕྱིན་སློབ་དེབ་ཏུ་གཟིགས་དང་ཕལ་ཆེར་རྒྱལ་རབས་རང་ཐོག་ལ་སློབ་དེབ་ཡག་པོ་ཞིག་མི་འདུག་དེ་ཡོད་ཡ་དཔེ་གལ་ཆེན་པོ་རེད་ཤག་ད་གིན་དེ་ཁ་པར་ལ་གསུངས་སོང་ང་། ང་ཚོ་ལོ་རྒྱུས་དང་རྒྱལ་རབས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ་དེ་ང་ཚོ་དེ་ངོས་འཛིན་དགོས་འདུག་ངོས་འཛིན་པ་མ་ཟད་ང་ཚོ་དེའི་ཐོག་ལ་ཡོད་རེད་པ། རྒྱལ་སྤྱིའི་སྡིངས་ཆ་ནང་ལ་གསལ་བསྒྲགས་བྱེད་དགོས། འདི་ཕྱིན་ནས་ངས་ཀྱི་ལམ་དབུ་མ་དང་ལམ་ཞི་བའི་ལམ་ཐོག་ལ་འགལ་ཟླ་སྤུ་ཙམ་དགོས་བསམ་མི་འདུག་ད་ལྟའི་འགལ་ཟླ་འགྲོ་ཡ་ཕར་བཞག་རེད་པ། དབུ་མ་ལ་ངས་ཡོད་རེད་པ། རྒྱབ་སྐྱོར་བྱེད་ཀྱི་རེད་བསམ་འདུག་མ་གཞི་ད་ལྟ་རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་བོད་རྒྱ་ཞི་མོལ་ཡོང་ཡ་ལ་ག་དུས་ནས་ཆ་རྐྱེན་ཅི་ཡོད་ད། ཉེ་ཆར་ད་ལྟའི་ལོ་ད་བདུན་བརྒྱད་ནང་ལོགས་ལ་ཆ་རྐྱེན་དེ་ག་རེ། ཁོང་ཚོ་གིས་ཟེར་བ་བོད་འདི་བོད་སྔ་མོ་ནས་ཨ་ནི་རྒྱ་ནག་ཆ་ཤས་རེད་ཟེར་ངོས་ལེན་བྱེད་དགོས་ཡོད་ཟེར་བ་བོད་འདི་རང་བཤད་བསྡད་པ་ད། ད་འདི་རྒྱ་མིར་གོ་བ་ང་ཚོ་སྤྲད་ཡོད་ན་ང་ཚོ་གལ་སྐུ་ཞིག་ཡ་ལྷག་ཡོད་ད། སོ་འདི་ངའི་ངོས་ནས་ད་ད་རེས་ལོ་ལྔའི་གི་ད་གལ་སྲིད་དེ་འདྲའི་གོ་སྐབས་ཅིག་རག་པ་ཡིན་ན་ང་ཚོ་རྒྱལ་རབས་དེ་རྩ་ཆེན་པོ་ཡིན་པ། ང་ཚོ་རྒྱལ་རབས་རྒྱ་ཆེན་པོ་ཡིན་པ། གཏིང་ཟབ་པོ་ཡིན་པ། རྒྱལ་རབས་དེ་རྒྱུ་ཆེན་པོ་ཡིན་པ་རེད་བ། དེ་ང་ཚོའི་བོད་པའི་སྤུ་གུ་ནས་ཕྱིན་ཡོད་རེད་བ། སྤོ་ལགས་རྨོ་ལགས་བར་དུ་སེམས་ནང་ཅིག་ཤར་ཐུབ་ཡ་ཚོར་ཐུབ་ཡ་དེ་འདྲའི་གི་རྒྱ་ཆེ་བའི་ཐུབ་ཡ་ཡོད་རེད་བ། ང་ཚོ་ཡིན་མིན་བཟོ་དགོས་ད་སོ་སོ་གི་ལངས་ཕྱོགས་ག་རེ་ཡིན་ནའི་ཡོད་རེད་བ། དབུ་མ་ལ་ཡིན་ཚོ་དབུ་མ་བྱས་རེད་བ། རང་བཙན་ཐོག་ལ་སོ་སོ་རང་ཕེབས་རེད་མ་གཞི་ཡིན་ནའི་རྒྱལ་རབས་དེ་འགྱུར་བ་བཏང་ན་ང་ཚོ་ཡོད་རེད་བ། ཚང་མ་གནོད་གི་རེད། རྩ་དོན་ལ་གནོད་གི་རེད། དབུ་མ་ལ་གནོད་གི་རེད་རེད་བ། སོ་དེ་ཡིན། འདི་ང་ཚོ་ད་ལྟའི་གི་ངེད་ཀྱི་ཟླ་བ་གཉིས་ཀྱི་ལས་གཞི་ཡོད་ཟེར་ཞུ་བ་འདིའི་ནང་ན་སོ་སོའི་གི་རྒྱལ་རབས་ངོ་ཤེས་ཡ་སྦྱང་ཡ་འདི་དངོས་གནས་ད་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་འདི་ཐོག་ལས་ཀ་མང་པོ་ཞིག་བྱས་དགོས་རེད་བ། ཁ་རི་པེ་ཞིག་མ་ང་ཚོ་སྲིད་འཛིན་ཡང་ཞུ་གོ་རག་ཡིན་ན་རྣམ་པ་ཚོ་གཟིགས་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་ད་ད་ལྟའི་བཀའ་ཤག་གི་5་དང་50་གི་ད་གཞོན་སྐྱེས་ཚོར་མང་པོ་ཞིག་གནང་གི་ཡོད་རེད་བ། འདི་ཚོ་མུ་མཐུད་ནས་ད་མཇུག་སྐྱོང་ཡ་ཡིན། ད་ལྟའི་ག་ལབ་དགོས་རེད། འདི་ཐོག་ལ་རྒྱ་ཆེར་བཏང་ཡ་བྱེད། འདི་ནང་བཞིན་ད་གིན་དེ་ཀུན་དགའ་ལགས་ཀྱིས་བཀའ་མོལ་ཡག་པོ་ཞིག་གནང་སོང་། བོད་མི་ཁྱད་ལས་དང་བླངས་ཞབས་ཞུ་རེད་བ། ཊི་བེཊ་ཀོ་དེ་ཚོ་ཡིན་མིན་ནས་ང་ཚོ་སྔོན་མ་ཚོགས་འདུ་སྒང་ནས་དམིགས་ཡུལ་ཆུང་ངུ་ཞིག་སེམས་ནས་རེད་བ། རེ་བ་ཆུང་ངུ་ཞིག་སེམས་ནས་བྱེད་རོགས། ཡིན་ནའི་དེ་ཚོ་ད་ལྟའི་སོ་སོ་རེ་བ་ཆེན་པོ་ནང་བཞིན་ཡོང་མི་འདུག་མང་པོ་ཞིག་སེམས་ནང་ལ། ཨ་ལས་ཊི་ཀེ་ཊི་དགོས་ཟེར་ན་གཞོན་སྐྱེས་གཅིག་པོ་མ་ཞུ་དགོས་ཡོད་ས་མ་རེད་ཟེར་ཞུ། འདི་རྩ་བ་ནས་མ་རེད་ཞུ་ཡིན། དམིགས་བསལ་རྒན་ཡོལ་ཕེབས་ཚར་མཁན་དེ་ཚོ་ལ་ཡིན་གཅིག་མིན་གཅིག་རེད་བ། འདི་གོ་སྐབས་འདི་གོ་སྐབས་ཟེར་རོགས་གནང་། དེང་སང་ཡག་ཤོས་གཅིག་ལ་ད་ང་ཚོ་སྒྲིག་འཛུགས་འདི་དུས་རབས་21སྒྲིག་འཛུགས་ནང་ཕར་བསྒྱུར་ཐུབ་ཡིན་ན་རྡ་རམ་ས་ལ་ཕེབས་དགོས་ཡ་ཡོད་མ་རེད། ཆུ་ཚོད་24ང་ཚོ་ད་ལྟ་དེ་ཊི་བེཊ་ཊི་ཝི་འདུག་བ། ད་ལྟ་བོད་ཀྱི་དྲ་བརྙན་འདི་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་གིས་འདས་པའི་ཟླ་བ་ཁ་ཤས་ནང་ལ་སྐུ་ལས་བསྐྱོན་ནས་ད་ད་ལྟ་ཟླ་བ་བདུན་ཕྲག་རེ་རེ་ནང་ང་ཚོའི་སྐད་ཡིག་10ནང་ལ་ང་ཚོ་ད་ལྟ་གསར་འགྱུར་མ་ཤེས་པ་དང་ཨ་ནི་མང་པོ་ཅིག་གསར་འགྱུར་ཤེས་མཁན་ཚོ་རྡ་རམ་ས་ལ་བཞུགས་ཡོད་མ་རེད། ཀོ་རི་ཡ་བཞུགས་ཡིན་ཀོ་རི་ཡ་བཞུགས་ཡོད་རེད། ཇར་མན་ཤེས་ཇར་མན་དེ་སུད་སི་བཞུགས་ཡོད་རེད་བ། ཨ་ནི་ཧྥ་རན་ཤི་ཤེས་མཁན་དེ་པེ་རི་སི་བཞུགས་པ་དེ་བྷ་སེལ་སི་བཞུགས་ཡོད་རེད། ཡིན་ནའི་དེང་སང་འཕྲུལ་ཆས་དང་འཕྲུལ་ལས་ཚོ་ཡར་དྲགས་ནས་སོ་སོ་ག་པར་བཞུགས་ཡོད་ནའི་གལ་སྲིད་ཞབས་ཕྱི་ཞུ་ཡ་གི་འདོད་པ་དེ་ཡོད་ན་རེད་བ། འདི་སྤྱི་སེམས་དེ་ཡོད་ན་གནང་དེ་ཤུགས་ཆགས་ཡོད། སོ་རྒྱ་གར་ལས་བྱེད་མ་ཉེ་ལ་ལྷོད་པ་ནས་དེ་ཡོད་རེད་བ། བྷ་སེལ་སི་ནང་ཡར་བཞག་ནས་རེད་བ། ད་ལྟའི་ཆ་ནས་གནང་ཡོད་རེད། ཨ་རི་ནང་གཞི་ནས་ཡར་གནང་རེད་བ། ལས་འགོ་ཚུགས་འགྲོ་ཡོད། སོ་ང་ཚོ་སྒྲིག་འཛུགས་ཡིན་ནའི་ཨེ་སི་ཊོ་ནི་ཡ་གཞུང་ནང་བཞིན་ཆུ་ཚོད་24ཨ་ནི་ཡོད་རེད་བ། 7 days a week དེ་འདྲ་བྱེད་ཐུབ་ཡ་གི་དེ་འདྲ་ཞིག་ཡོང་གི་རེད་བསམ་གི་འདུག་དེ་ཡིན་ཙང་། དེ་ག་ཐོག་ལ་ཕེབས་རོགས་གནང་། རྒན་པ་ཚོ་ཕེབས་རོགས་གནང་། གཞོན་པ་ཚོ་ཕེབས་རོགས་གནང་རེད་བ། ཨ་ནི་དེ་རང་བཞུགས་ནི་ད་དང་བླངས་གནང་ནས་ཞབས་ཞུ་ཞུ་རོགས་གནང་། ཡང་གཞིས་ཆགས་དང་སློབ་གྲྭ་དང་རྒྱ་གར་ལ་ཡང་ཕེབས་འདོད་ཡོད་ནས་ཕེབས་རོགས་གནང་རེད་བ། འདི་ང་བོད་སྐད་གལ་སྲིད་ཡང་བསྐྱར་སླེབས་ཡིན་ན་འདི་ལམ་ཁ་དེ་ད་ལྟའི་ཆ་དེ་བཟོ་གི་ཡིན། ཨ་ནི་གོ་སྐབས་མང་ང་ཕུལ་གི་ཡིན་རེད་བ། སོ་གཞོན་སྐྱེས་ཚོ་ད་དེ་འདྲ་བྱས། དེ་ནས་ང་ད་འདི་ཡིན་ད་མ་འཇུག་ད་མཇུག་སྡོམ་ཅིག་རྒྱག་དགོས་པ། ད་ང་གཙོ་བོ་འདི་ཞུ་ཡ་ཡིན། ད་རེས་སྲིད་སྤྱི་གི་ད་འོས་བསྡུ་ཆེན་པོ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདིའི་ནང་ལ་ད་ངས་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་སྲིད་སྐྱོང་འོས་མི་དེ་ཚོ་ཡིན་པའི་ནས་འདྲ་རེད་པ། ང་རང་ཕྱོགས་ནས་དཔེ་རྗེས་སུ་ཡི་རང་ཡོད། ཚང་མས་ཀྱི་དངོས་གནས་ད་ལྷག་བསམ་དང་འདི་ཐོག་ལ་གལ་སྐུ་ཞུ་ཡག་མ་ཞིག་གལ་སྐུ་ཞུ་ཡ་མེད། ཚང་མ་ལ་སོ་སོ་སོ་འཆར་གཞི་ཡོད་རེད་པ། ཨ་ནི་འདི་མི་མང་གི་ད་སོ་སོའི་གི་ཡོད་རེད་པ། དམངས་གཙོ་གི་ཐོབ་ཐང་འདི་བཞེས་ནས་ཡག་པོ་བྱས་ནས་ཞིབ་འཇུག་གནང་རེད་པ། སུས་ག་རེ་གསུང་གི་འདུག་རེད་པ། སུ་གི་འཆར་གཞི་ག་རེ་བཏིང་གི་འདུག་ཚང་མ་གཟིགས་པའི་ཐོག་ནས་ཐག་གཅོད་གནང་ནས་གནང་ཡ་གལ་ཆེན་པོ་རེད། གཙོ་བོ་འདི་ང་ཚོའི་གི་དམངས་གཙོ་གི་ལམ་ལུགས་འདི་ཡག་པོ་ཡོང་ཡ་ཆེད་དུ་རེད་པ། མི་མང་གི་འདི་ནང་ཆ་ཤས་མ་ལེན་པ་ཡིན་ན་ཨ་ནི་ང་ཚོའི་དམངས་གཙོ་འདི་ཞུ་ཞུ་གནས་ཐུབ་རེད་བསམ། དེ་ཡིན་ཙང་ནི་སུ་ལ་རྒྱབ་སྐྱོར་གནང་གི་ཡིན་རེད་པ། ཡིན་ནའི་འདི་རྣམ་པ་ཚོ་བློ་ཡ་གལ་ཆེན་པོ་རེད་ཞུ་ནས། དེ་ནས་ད་གིན་དེ་དཔའ་གདོང་ལགས་ཀྱིས་གསུངས་སོང་བ། ང་ཡི་ད་རང་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ངའི་གི་དཔེ་རྒྱག་འགྲོ་གི་ཡོད་ཟེར་བ། གྲོགས་པོ་ཡིན། གྲོགས་མོ་ཡིན་ཟེར་བ། ཕ་ཡུལ་གཅིག་པ་ཡིན། གཞིས་ཆགས་གཅིག་པ་ཡིན། ཨ་ནི་ཆོལ་ཁ་ཆོས་ལུགས་ཐོག་ནས་རེད་པ། འདི་འདྲ་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ན་མ་གནང་རོགས་གྱིས་ཟེར་བ། འདི་ངའི་གི་སྤྱིར་བཏང་ག་ལབ་དགོས་རེད། འདི་འདྲ་ཐོག་ལ་ང་ནམ་རྒྱུན་གེར་མི་མང་ཡང་ག་མི་ནང་ག་འདི་འདྲའི་སྐད་ཆ་གོ་གནང་གི་མེད་པ། ངས་ད་གིན་ཕ་མ་དང་པོ་ལ་ཞུས་ཡིན། ང་ཚོ་འཚར་ལོངས་བྱེད་དུས་སྐབས་ནས་དེ་འདྲའི་གི་ཕ་མའི་གི་ད་ཅིག་སློབ་སྦྱོང་སྤྲད་དུས་ང་ཚོ་ཚང་མ་གལ་ཆེན་པོ་རྩ་ནས་རེད་གསུང་གི་འདུག་རེད་པ། དེ་ཡིན་ཙང་ནི་གལ་སྲིད་རྣམ་པ་ཚོ་ང་ལ་རྒྱབ་སྐྱོར་གནང་མེད་ན་ངའི་གི་དངོས་གནས་ད་འདས་པའི་ལོ་དགུ་གི་ཉམས་མྱོང་དེ་དཔེ་འབྲེལ་བ་འདུག་ཟེར་བ། གལ་སྲིད་ཁོ་རང་སང་ཉིན་སྲིད་སྐྱོང་ཚོ་ཆགས་བསྡད་ན་འདིའི་ཉིན་མོ་ད་རང་ནས་ལས་ཀ་འགོ་བཙུགས་ཐུབ་ས་རེད་ཟེར་བ། ད་ལྟའི་སྲིད་སྐྱོང་གིས་ག་རེ་ཕྱག་ལས་གནང་བ་འདི་ཐོག་ལ་ནི་རྦད་དེ་ཡོད་རེད་པ། འཐུས་ཤོར་མ་འགྲོ་ཡ་ཅིག་འདི་ལ་ད་ལྟ་ཡོད་རེད་པ། རྒྱ་ཆེ་གཏོང་ཐུབ་ཡ་གི་ཏན་ཏན་ཁོ་རང་གནང་ཐུབ་ས་རེད་ཟེར་བ། ཨ་ནི་ང་ཡི་གི་ཐུགས་སང་ང་རང་ཕྱོགས་ནས་ད་རང་ཞུ་ཡ་ཡིན། ང་ནམ་རྒྱུན་སྐད་ཆ་དེ་འདྲ་ཞུ་ཟིན་ཏེ་བཤད་ཡ་ད་ཡོད་རེད་པ། ཅིག་འདི་ནང་ལ་བོད་པའི་གི་གཏམ་བསྐུར་ཡ་ད་ཨ་ནི་ཅིག་ཡོད་རེད་པ། ནང་ཆོས་ཀྱི་དཔེ་ཆ་དེ་འདྲ་ཁྲིད་ཡ་དེ་འདྲ་ང་ཤེས་ཀྱི་མེད་རེད་པ། དེ་འདྲ་ང་བྱེད་ཡ་གི་འདོད་པ་བཞག་མེད། ང་མང་ཆེ་འདི་ཡིན། ང་ངོ་ཤེས་ཚོ་གི་ག་ཡོད་ཟེར་ན། ཨོ་སྐལ་རྡོར་ལགས་ཡོད་རེད་པ། ཁ་ཉུང་བྱས་དངོས་གནས་ལས་ཀ་བྱེད་ཀྱི་རེད་ད་ཟེར་བ། ངས་དཀའ་ལས་རྒྱག་གི་རེད་ད། འདི་རྣམ་པ་ཚོ་གི་ཐེ་ཚོམ་ཙམ་མ་རེད་པ། ང་ལ་གལ་སྲིད་ད་རེས་འདི་གོ་སྐབས་འདི་གནང་མིན་ན། ང་ལ་འདི་ཡིད་ཆེས་འདི་གནང་མིན་ན། ངས་འདི་ད་ཆུ་ཚོད་ག་ཚད་མང་ག་ཚད་ལས་ཀ་བྱེད་དགོས་འདི་རེད་པ། ངས་ད་རེས་ཀྱི་འདི་འཆར་གཞི་མང་པོ་བཏོན་བཞག་པ་ཚང་མ་ངས་འདི་ད་ཡོད་རེད་པ། ཅིག་སྒྲུག་ནི་ཅིག་གཟིགས་པོ་ཡོང་ཆེད་དུ་རྒྱབ་མེད་ད། ངས་བསམ་བློ་ཞིབ་ཞིབ་བཏང་ཡིན་པ། འདི་ཚོ་ཚང་མ་ང་རང་གི་འདས་པའི་ལོ་90ནང་དམིགས་བསལ་90གི་ཉམས་མྱོང་ཐོག་ནས་བཟོས་བཞག་པ་ཡིན། ཁ་ཤས་ད་ང་རང་ཨའི་ཌི་ཡ་མ་རེད་ད། ང་རང་ད་རྒྱ་ནག་གི་རྣམ་དཔྱོད་མ་རེད། ང་རང་ཕ་གིའི་ཁེ་ར་ལ་ཡང་ལས་ཀ་བྱས་ནས་ད་ཉམས་མྱོང་ཐོག་ནས་བསགས་པ། ཁོང་ཚོའི་གི་འདི་ནང་ལ་ཞལ་འདེབས་ད་མང་པོ་བརྒྱབ་ཡོད་རེད། ཡིན་ནའི་འདི་ཚོ་ཚང་མ་ཕྱིར་ཐུབ་ཡ་གི་ད་འཆར་གཞི་དེ་འདྲ་ཞིག་རེད་ཞུ་ཡ་ཡིན་པ། ཨ་ནི་རྣམ་པ་ཚོ་གལ་སྲིད་ང་འདི་གནང་མེད་ན་ངས་ཏན་ཏན་འདི་བྱེད་ཡ་ཡིན། དེ་ནས་དེ་རེད་ཤག་ད་འོས་བསྡུ་ལས་སླ་པོ་ཡོད་མ་རེད། ད་དེ་ཚང་མས་མཁྱེན་གྱི་རེད་པ། ལས་སླ་པོ་ཡོད་མ་རེད། ཡིན་ནའི་ངས་ད་འདིའི་ཐོག་ལ་ད་ང་འདུག་ས་མཇུག་སྒྲིལ་གྱི་ཡིན་རེད་བ། ངའི་ཨ་མ་ལགས་ཚོ་བཞུགས་ཡོད་རེད། དགུང་ལོ་83་རེད། ཨ་མ་ལགས་ཀྱིས་ཁ་སང་ང་ལ་ལུང་བསྟན་དཔེ་ཡག་པོ་ཞིག་གནང་སོང་བ། ད་བུ་ཁྱེད་རང་གིས་ད་འདུག་ས་རེད་དེ་ཕྱི་འབྲེལ་ཞབས་ཞུ་ཞུ་ཡིན་ནི། འདུག་སེ་དེ་འདྲས་ཅིག་ད་འདུག་སེ་ཐག་ཆོད་པ་རེད། དཔེ་ཡག་པོ་རེད། ཡིན་ནའི་ད་ཁྱེད་རང་གིས་ང་གཞན་དག་གིས་ལབ་ཡ་མེད། ཁྱེད་རང་གི་མགོ་སྒང་ལ་སྐུ་མདུན་སྐུ་པར་ཅིག་བཞག་ཟེར་བ། ཨམ་ཅོག་ཐུག་ཁོག་པ་ཆེ་ཞིག་ལ་དེ་འདྲས་ལམ་སྟོན་ཞིག་གནང་ཟེར་བ། ད་མགོ་སྒང་ལ་སྐུ་མདུན་སྐུ་པར་བཞག་ཟེར་ན་སྐུ་མདུན་སྐུ་པར་མགོ་སྒང་བཞག་ནས་འགྲིག་འདུག་ཟེར་བ་མ་རེད་ད། གོང་ས་མཆོག་གི་ཡོད་རེད་བ། བཀའ་དགོངས་གཞིར་བཟུང་རེད་བ། གོང་ས་མཆོག་གི་ལམ་སྟོན་གཞིར་བཟུང་ལས་ཀ་བྱེད་ཤོག་ཨ་ཟེར་བ། ཨ་ནི་མི་མང་གི་ཡོད་རེད་བ། དགའ་མིན་དགའ་མིན་སྐད་ཆ་བཤད་མཁན་ག་རེ་ཡིན་མིན་འདི་ཚོ་བཞག་བཞག་ཅིག་ག་ལ་ཁོག་པ་ཡ་ད་ཡོད་རེད་བ། དེ་འདྲ་གལ་དགོས་མ་རེད། ཁོག་པ་ཆེ་ཆེ་ཨམ་ཅོག་ཐུག་ཆེ་ད་རང་ཁྱོད་ང་འདུག་སེ་འགྲོ་ཡ་ཡིན། ཨ་ནི་མཐའ་དོན་རེད་བ། ནམ་རྒྱུན་ང་ཚོའི་གི་ད་གཏམ་བཤད་ག་རེ་བཤད་རེད་ནས་ཅིག་བོད་པའི་གི་ཡང་ཅིག་གཏམ་བཤད་དེ་མཇུག་སྒྲིལ་ཡ་ཐོག་ལ་ཡང་ཅིག་འདུག་བ། ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་རིང་སྐྱེ་འགྲོ་བརྟན་པ་དང་། ངས་ད་སྤྱིར་བཏང་དེ་འདྲ་ད་ལབ་ཡ་ཡིན་པ་ཡིན་ནའི་ངས་ད་དེ་མ་འདྲ་མ་འདྲ་བསམ་སོང་། ད་ང་འདི་ཡིན་པ། ངས་འདི་རེད་བ། གལ་སྲིད་ང་ལ་ད་རེས་མི་མང་གི་ཐུགས་ཡིད་ཆེས་གནང་ནས་རྒྱབ་སྐྱོར་གནང་ནས་ཨ་ནི་འདུག་འདི་གོ་སྐབས་དེ་གནང་བ་ཡིན་ན། ངས་ཀྱི་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཐུབ་ཡ། གོང་ས་མཆོག་རེད་བ། ཐུགས་མཉེས་པོ་ཡོང་ཡ། ཨ་ནི་གལ་ཆེ་ཤོས་ཡོད་རེད་བ། བོད་ནང་ལོགས་ཀྱི་ད་ཅི་བོད་པ་ཚོ་གི་ད་ཅི་སྨོན་འདུན་འགྲུབ་ཐུབ་ཡ་ངས་དཀའ་ལས་ག་ཚོད་རྒྱག་མ་རྒྱག་གི་ཡིན་ཟེར་བ། ཨ་ནི་ངའི་ནུས་པ་ག་རེ་ཡོད་པ་ཆ་ཚང་སྤུངས་ཀྱི་ཡིན་ཟེར་བ། བོད་རྒྱལ་ལོ། གཙོ་བོ་བྱས་པའི་ཨ་ནི་འདིར་བཞུགས་པའི་སྐུ་མགྲོན་རྣམ་པ་དང་ཨ་ནི་མི་མང་རྣམ་པ་ཚང་མ་ལ་དྲི་བ་དྲིས་ལན་གྱི་ལས་རིམ་དབུ་འཛུགས་ཞུས་ཚར་རྗེས། ང་དྲི་བ་དྲིས་ལན་གྱི་ལས་རིམ་གཙོ་སྐྱོང་གནང་མཁན་ཨ་ནི་བོད་སྐད་དང་བོད་ཡིག་གི་ཐོག་ནས་མིང་ལ་བློ་བཟང་རང་བཞིན་བེ་ནི་ཚང་ཞུ་གི་ཡོད། མཛད་རིམ་གྲ་སྒྲིག་གནང་མཁན་རྣམ་པ་ཚོ་གིས་གསུང་ཡག་ལ། སྐར་མ་15་གི་ཐོག་ལ་ང་ཚོའི་དྲི་བ་དྲིས་ལན་གྱི་ལས་རིམ་དེ་མེད། སྐར་མ་15་གི་ནང་ལོགས་ལ་ཨ་ནི་དྲི་བ་ཡག་སྡུག་ག་རེ་ཡོད་རེད་ན་ཨ་ནི་རྣམ་པ་ཚོ་གིས་གནང་རོགས་གནང་། ཨ་ནི་དེ་འདྲ་གསུངས་འདུག་ཨ་ནི་དེ་འདྲ་གསུངས་ཙང་དྲི་བ་དྲིས་ལན་གནང་དུས་ཙམ་པ། དེ་རིང་ང་ཚོ་ནི་མ་འོངས་བོད་ཀྱི་སྲིད་སྐྱོང་2021་གི་ཐད་ཀར་མི་མང་ལ་བཀའ་སློབ་གནང་མཁན་གྱི་ཨ་ནི་གསུང་བཤད་གནང་མཁན་གྱི་སྐུ་ངོ་སྐལ་རྡོར་ལགས་དང་པོ་ཆགས་ཡོད་སོང་ཙང་། བོད་ཕྱི་ནང་གཉིས་ནས་ང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས། ཅིག་ཧ་ལས་པ་གལ་ཆེན་པོ་གནང་བྱས་ནས་དྲ་ཐོག་ལ་གཟིགས་བསྡད་མཁན་གྱི་མི་1400 500་དེ་འདྲ་ཞིག་ད་ལྟ་ཐད་ཀར་རྒྱང་སྲིང་གནང་མཁན་ཁ་ཤས་ཁག་གསུམ་ཞིག་ནང་ལ་འགྲོ་བསྡད་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚང་མ་ལོག་གི་ད་ལྟ་གོང་ལ་སྐུ་ངོ་གིས་གཙོ་བོ་བྱས་པའི་གསུང་བཤད་གནང་མཁན་ཚོ་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་མི་གཤིས་ལ་སྐྱོན་བརྗོད་མེད་པ། མ་འོངས་པ་ལ་བོད་ཀྱི་སྲིད་སྐྱོང་ཆགས་པ་ཡིན་ན་ལས་གཞི་ལས་འཆར་ག་འདྲ་ཞིག་ཐོག་ལ་མཐར་ཕྱིན་པ་དེ་འགྲེལ་བཤད་རྐྱང་གནང་སྟེ་ད་ལྟའང་ཐུགས་བློ་མ་བདེ་ཡ་དང་ཨ་ནི་འདོད་པ་མ་ཁེངས་ཀྱི་དེ་འདྲ་ཡོད་པ་ཡིན་ན་ཐད་ཀར་ཨ་ནི་དྲི་བ་གནང་རོགས་གནང་། ཨ་ནི་ད་ལྟ་དྲི་བ་སྐོར་ལ་ཡར་སླེབས་དགོས་མཁན་དེ་ཨ་ནི་རྒྱ་རྡོ་རིན་ཆེན་ལགས་རེད་ཤག་ཨ་ནི་ཐད་ཀར་རྒྱ་རྡོ་རིན་ཆེན་ལགས་ཀྱིས་དྲི་བ་གནང་བཞག་བྱས་ན། ཁྱེད་ཡ་ཆེན་གྱི་གཅིག་ལ་གནང་བཞག་བྱས་ན་སྐུ་ངོ་མ་དེ་ཐད་ཀྱི་གསུང་སྟངས། ཨོ་སྐལ་བཟང་རྡོ་རྗེ། མ་སྲིད་སྐྱོང་གི་འོས་མི་ནང་ནས་ཨ་ནི་ཅིག་མཉམ་ཞུགས་གནང་བ་དེ་ལ་ཚང་བཀྲ་ཤིས་བདེ་ལེགས་ཞུ་བའི་དང་ཆབས་ཅིག་ལས་ཨ་ནི་སྐུ་ངོ་གི་ཤེས་ཡོན་འཇོན་ཐང་དེ་ཚོ་ཨ་ནི་སོ་སོ་མིག་གིས་མཐོང་ཡ་ཡོད་པ་དང་ཨ་མཆོག་གོ་ཡ་ཡོད་པ་ཅིག་གནས་སྟངས་ཅིག་ཆགས་དུས་ང་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་སྐུ་ངོ་ནས་དེ་ཚོ་གནང་བཞག་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངས་སྐུ་ངོ་ལ་ང་རང་གི་བསམ་ཚུལ་ཅིག་དང་དྲི་བ་ཅིག་ཡོད། བསམ་ཚུལ་དེ་ག་རེ་ཡིན་ཟེར་ན་ང་ཚོ་ཕྱི་ལོ་1959་ལོ་ནས་ད་ལྟ་བཙན་བྱོལ་ནང་འབྱོར་བའི་2020་མ་རེད་བར་ལ་ཨ་ནི་བཀའ་ཤག་རིམ་པས་བཞིན་དུ་གི་བཙན་བྱོལ་ནང་ནས་ད་ལྟ་སྲ་བརྟན་གནས་ཡག་གི་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་བྱས་བསྡད་ཡོད་རེད། ཨ་ནི་ད་ལྟ་སྲིད་སྐྱོང་བཞེངས་མཁན་ནང་ནས་ཨ་ནི་དེའི་སྐོར་ལ་ཆུང་ཆུང་ཅིག་གསུངས་བསྡད་ཀྱི་འདུག་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་གིན་ཁོང་སྔོན་ལ་དུ་གསུངས་སོང་སྟེ། ཨ་ནི་འཛམ་བུ་གླིང་གི་དང་འདི་ལས་རྒྱ་ནག་ལས་ལྟ་སྟངས་གཞན་དག་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཁོང་མ་ཡོང་གི་སྲིད་སྐྱོང་ཁུར་བ་ཡིན་ན། ཨ་ནི་རྒྱ་ནག་ལས་འདི་གི་ལན་འདེབས་གནང་ཐུབ་པའི་གི་ལས་བྱ་ག་རེ་ཡོད་ཟེར་དེ་དྲི་བ་ནི་ཐུགས་རྗེ་ཆེ། So there are three questions in English. One is from Tulupla. He's asking for the 550 plan in the future. And there is another question from Mr. Positsang. He's asking if there is any possibility in Dharamsala as TA for professions like electricity or like, yeah, those kind of jobs. If there is a possibility for like an apprenticeship or something. And the third question is, so there is no question. There's one from Lodela. ལགས་ནི་ད་ལྟ་མཛད་རིམ་སྟངས་འཛིན་གནང་མཁན་ཚོ་གིས་དེ་ནང་ལ་དྲི་བ་གི་དོན་དག་མ་བྲིས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད་མ། དེ་ཆ་ཞིག་མེད་གསུངས་འདུག་དེ་འདྲ་སོང་ཙང་ཨ་ནི་དགོངས་པ་མ་ཚོམ་ཞེས་ཞུ་ཡ་དང་། རྣམ་པ་ལྷན་རྒྱས་ཚོ་དགོང་མོ་ལྷན་ཚོགས་ནང་ང་ཚོའི་འཆར་གཞིའི་ནང་ལ་ཡང་དྲི་བ་ཡོད་ན་ཡིག་ཐོག་ལ་ཡང་སོ་སོས་བྲིས་བྱས་མཚན་མཉམ་དུ་བཏང་རོགས་གནང་ཞུས་ཡིན། དེ་ཚོ་མིང་མཚན་མ་གཏོགས་ཡང་དྲི་བ་གང་བྲིས་མི་འདུག་བ། དེ་ཚོ་ལ་གང་ཞུ་ཐུབ་མི་འདུག་བྱས་ཙང་འདི་དགོངས་དག་ཞུས་ཏེ་ཁ་སང་འདི་ང་ཚོ་འཆར་གཞི་རུ་གང་ནས་དེ་འདྲ་བཟོས་ཡོད། བྱས་ཙང་ཡིག་ཐོག་ལ་བཏང་ཡང་མི་འདུག་ཁ་ཐུག་ཁ་ཐུག་ལ་འདི་མེད་ཞུ་ཐབས་ན་དེ་ནི་ང་ཚོ་ཤོར་ཚེ་འདི་འདྲ་འདུག་དེ་དུས་སུ་མ་མང་ན་ཞུ། There is another question in English. There's no name on it. So the question is, can you change CTA to Tibetan government in exile? ད་རྣམ་པ་ཚོ་དྲི་བ་གནང་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་དྲི་བ་གི་ཤོག་ངོས་ལ་དྲི་བ་གི་དོན་དག་བྲིས་བྱས་ནས་ནི་དྲི་བ་གནང་རོགས་གནང་། ད་ལྟ་དུས་ཚོད་སྟོང་པ་དེ་བསྡད་དུས་དྲི་བ་གནང་ཡག་གི་ད་ལྟ་དྲི་བ་དྲིས་ལན་གྱི་ཨ་ནི་ལས་རིམ་དེ་སྒོ་བརྒྱབ་ནས་མུ་མཐུད་ནས་དྲི་བ་ཡོད་པ་ཡིན་ན་ད་ལྟ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ལྟ་སྐུ་ངོ་ཡར་ཕེབས་བྱས་ནས་ད་ལྟ་བར་དུ་ཚོ་ལ་དྲི་བ་གི་ལན་དེ་སྐྱོན་རོགས་གནང་ཞུ་ཡ་ཡིན། དུས་ཚོད། ལགས་སེ། ད་ད་ལྟ་དེ་དྲི་བ་མང་པོ་ཞིག་ཕེབས་སོང་། ཐུགས་རྗེ་གནང་། ད་ལྟ་དྲི་བ་དང་པོ་དེ་རེད་ཤག་ད་ལྟའི་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་རེད་པ། ད་ལས་འཆར་ག་རེ་ག་རེ་སྤེལ་རྩིས་ཡོད། ད་ལྟ་ཞོགས་པ་ཡོད་མིན་ན་དེ་འདྲ་ཚོར་གོ་སོང་བ། ད་འདི་ངས་ད་གིན་དུས་འདི་སྐོར་ཞུ་ཡིན་པ། ད་ངའི་ཡི་ད་གནད་དོན་ཆེ་ལྔ་ནང་ནས་དང་ཤོས་དེ་བྱེད་དགོས་རེད་ལ། ད་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་མང་སྤེལ་དགོས་ཞུ་ཡ་ཡོད་རེད་པ། ད་དེ་ན་གཙོ་བོ་དེ་རེད་ཤག་ངས་ད་ལྟ་འདུག་གནས་སྟངས་ཅིག་འདུག་བལྟས་པའི་སྐབས་ལ་ངས་ག་རེ་མཐོང་འདུག་ཟེར་ན། ང་ཚོ་ད་ལྟ་དེའི་སྡུག་དེ་ཡིན་སོགས་མཐོང་འདུག་རེད་པ། རྒྱ་ནག་གཞུང་ནས་ཅིག་ད་ལན་ཞིག་སླེབས་མ་ཡོང་ཡ་ཟེར་ས་རེད་པ། བཟོ་ལྟ་དེ་ངས་སྒུག་ཡ་དེ་ཏིས་ཁག་པོ་རེད་བསམ་གྱི་འདུག་ད་གིན་ཞུས་པ་ནང་བཞིན་རེད། ད་རྒྱ་ནག་གི་གཞུང་ངོས་ནས་བོད་ནང་ལ་ད་ཅིག་སྲིད་ཇུས་འདི་ད་འགྱུར་བ་བཏང་ཡ་ད་ལྟ་ལམ་སང་ཁག་པོ་རེད་པ། ད་ལྟ་དམ་དུ་བ་ཡི་ད་ཉེན་ཁ་འདུག་པ། ད་ང་ཚོ་ཕྱོགས་ནས་ཏིས་ང་ཚོ་ཡོད་རེད་པ། རྒྱ་ནག་ལ་ཏིས་དམ་བྱེད་ཡ་གི་ད་ལས་འགུལ་མང་སྤེལ་བ་རེད་ཟེར། འདི་དཔེ་གལ་ཆེན་པོ་རེད་ཤག་ཁོང་ཚོ་ཡིན་པའི་ནས་ལ་ཨ་ལས་ད་བོད་སྒྲིག་འཛུགས་དངོས་གནས་བྱེད་ཀྱི་འདུག་ཟེར་བ་རེད་པ། སྟོན་གྱི་འདུག་དེ་འདྲས་ཅིག་ང་ཚོ་གི་ད་ལས་འགུལ་གང་མང་མང་སྤེལ་དཔེ་གལ་ཆེན་པོ་རེད་ཤག་སོ་ང་རང་ཕ་གིར་རྡ་རམ་ས་ལ་ལ་དེ་འདྲ་ལས་གོ་སྐབས་བྱུང་བ་ཡིན་ན། ལས་འགུལ་གཞུང་རང་གི་ལས་འགུལ་རེད་པ། ཨ་ནི་སྤྱི་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པའི་ནས་གཞུང་འབྲེལ་མིན་པའི་ཚོགས་པ་ཡིན་པའི་ནས་དེ་ཚོ་ལ་ད། དེ་མདུན་རང་བསམ་བསམ་བློ་ཐུག་མེད་པ་ཡིན་ནའི་ད་རྒྱབ་བསྡད་ནས་པ་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་བྱས་ཀྱི་ཁོར་ཡུག་དེ་འདྲ་ཞིག་བཟོས་ཀྱི་ཡོད་པ། དེ་ཡི་དང་པོ་བྱས། གཉིས་པ་དེ་འདི་རེད་ཤག་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་གི་སྒྲིག་འཛུགས་ཀྱི་ངོ་བོ་ཁོ་རང་ཡོད་རེད་པ། དེ་འཛིན་སྐྱོང་ཉུང་ལ་འཐབ་རྩོད་མང་། ད་འདི་ནང་དཔེ་མང་པོ་ཡོད་རེད་ད། དེ་མ་ག་ལེ་ག་ལེ་ཡོད་རེད་པ། གཙོ་བོ་པགས་པ་ནང་བཞིན་མ་ཤོད་མི་རེད་པ། འདི་ནང་དངོས་གནས་ད། གོ་ཡ་ད་འདི་ན་བྱེད་ཡ་དཔེ་མང་པོ་ཡོད་རེད། ད་ངས་གཅིག་དང་གཉིས་ད་རེས་དེ་འདི་རེད་འདི་མ་རེད་ཞུ་ཐུབ་མི་འདུག་ཡིན་ནའི་གཞུང་གི་ད་ཅིག་སྒྲོམ་གཞི་ཁོ་རང་ཡོད་རེད་པ། འཛིན་སྐྱོང་ཉུང་། འཐབ་རྩོད་མང་ཟེར་ཞོར་རེད་པ། འདི་ད་ང་རང་ཕྱོགས་ནས་དེའི་ཐོག་ལ་ད་འཆར་གཞི་དང་མཚུངས་ཡོད་རེད་པ། ད་རང་འགྲོ་དགོས་རེད་བསམ་འདུག་འདི་གཅིག་བྱས། འདི་ཐོག་ལ་ངས་ད་གིན་ཞུས་ཡིན་ད། འདི་ཕྱོགས་འགྲོ་ཡ་ག་རེ་ག་རེ་བྱེད་དགོས་ཟེར་ཞོར་རེད་པ། འདི་བྱས། གསུམ་པ་འདི་ང་ཚོ་འདི་རེད་ཤག་བོད་མི་སྒྲིག་འཛུགས་ཀྱི་ངོ་བོ་ཞིག་ཡོད་རེད་པ། འདི་ལ་ད་རྒྱབ་སྐྱོར་ཞིག་ཡོད་རེད་པ། འདི་ད་ལྟའི་ཆེད་ལ་ཡ་ང་ཚོ་གི་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་སྒྲིག་འཛུགས་ལ་ག་ཚད་ཆེ་མཐོང་དང་རྒྱབ་སྐྱོར་རག་མེད་ན་ད་ག་ཟེ་གི་ང་ཚོ་གི་རྩ་དོན་ལ་ཕན་གྱི་རེད། ད་ག་ཟེ་གི་རྒྱ་ནག་གཞུང་ཡིན་ནའི་དོ་སྣང་མང་བ་བྱེད་ཀྱི་རེད་པ། ད་ངས་དཔེ་མཚོན་ཉུང་ཉུང་ཞུ་ཆོག་ཆུང་ཆུང་ཞུ་ཆོག་ཁ་སང་སྤྱི་ཟླ་6་པའི་གི་ཟླ་གཞུག་ཟེར་བ་ལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདས་པའི་ལོ་60་གི་རྒྱལ་རབས་ནང་ལ་བྱུང་མ་མྱོང་ཞིག་ག་རེ་བྱུང་བ་རེད་ཟེར་ན། ཨ་རི་གཞུང་གིས་ཐད་ཀར་ཨ་སྒོར་ས་ཡ་1་བོད་མིའི་སྒྲིག་འཛུགས་གནང་བ་རེད། ད་དེ་ཡིན་ངས་དངོས་གནས་ད་ཅི་གནས་ཚུལ་ད་ཅི་གྲུབ་འབྲས་ཕྱུག་པོ་རེད་བསམ་གྱི་འདུག་ད་ས་ཡ་1་ཟེར་དུས་མ་ནས་ཕྱོགས་གཅིག་ནས་མང་པོ་མང་པོ་ཞིག་མ་རེད། རྒྱ་གར་སྒོར་མོ་ཡོད་རེད་པ། ཀྲོར་རོར་7་ཞིག་རེད། ཨ་ནི་ལས་གཞི་གཅིག་ཡིན་ན་ལ་བཏང་མེད་ན་ལམ་སང་འགྲོ་ཤག་ཡིན་ནའི། འདིའི་གི་རྒྱབ་ལྗོངས་ཡོད་རེད་པ། ཡག་པོ་ཞིག་གཟིགས་ཡོད་ན་ཨ་རི་གཞུང་གིས་ག་ཅི་ནས་ཐད་ཀར་རེད་པ། བོད་མི་སྒྲིག་འཛུགས་སྤྲད་དགོས་གནང་དགོས། འདིའི་གི་ད་ནི་ང་ཚོའི་གི་སྒྲིག་འཛུགས་ངོས་ལེན་ཡོད་ཟེར་བ་མ་རེད། འདི་ཡང་ལ་ད་འདི་ཚང་ཧམ་པ་བྱེད་ཐུབ་རེད་བསམ་གྱི་འདུག་ཡིན་ནའི་ད་སྒྲིག་འཛུགས་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་ང་ཚོ་སྒྲིག་འཛུགས་ད་ཐད་ཀར་ང་ཚོ་ཅིག་འདི་འདྲའི་འབྲེལ་བ་བྱས་ཏེ་ང་ཚོ་དཀའ་ངལ་གང་ཡང་མི་འདུག་བྱེད་ཀྱི་ཡིན། ད་ལྟ་བྱེད་ཀྱི་ཡིན། མ་འོངས་པ་བྱེད་ཀྱི་ཡིན་ཟེར་བ། དེ་འདྲའི་ཇི་ལྟར་ད་ལྟ་ང་ཚོའི་གི་ལས་ལོ་མང་པོ་ཞིག་དཀའ་ལས་བརྒྱབ་མེད་པ། ད་ནི་བཀའ་ཤག་མང་པོ་ཅིག་གིས་ད་ལྟའི་བཀའ་ཤག་གི་རེ་བ་དེ་འདྲའི་ཞིག་ང་ཚོ་གནས་སྟངས་ཆགས་ཡོད་པ། ད་འདི་ཕྱོགས་གཞན་དག་ནས་ག་ཚོད་གལ་ཆེན་པོ་འདུག་ཞུས་པ་ཡིན་ན། ད་ད་ལྟ་ཕལ་ཆེར་ཊམ་གྱི་སྲིད་གཞུང་དང་འབྲེལ་བ་ཡོད་པའི་སྐབས་ལ་ཕལ་ཆེར་འདི་ད་ག་སང་ཡོད་ཀྱི་མ་རེད་པ། ཡིན་ནའི་དུས་རྒྱུན་དུ་རེད་པ། ནམ་རྒྱུན་མང་པོ་ཅིག་ཨ་རི་གཞུང་ལ་ལྟ་གི་འདུག་པ། ཨ་རི་གཞུང་གིས་གོམ་པ་གཅིག་རྒྱག་པ་ཡིན་ན་ཁོ་ཚོ་གོམ་པ་ཕྱེད་ཀ་ཞིག་རྒྱག་གི་འདུག་པ། བཟོ་ལྟ་ད་རེས་མང་པོ་ཅིག་གིས་དོ་སྣང་གནང་ཡོད་རེད། ཕྱི་རྒྱལ་ཡོད་རེད་པ། གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་པོ་ཅིག་གིས་གསར་འགྱུར་དེ་མཐོང་ཡོད་རེད། ནང་ལོགས་ལ་གྲོས་བསྡུར་བྱུང་ཡོད་རེད། ཁོང་ཚོ་ནང་ལོགས་ལ་ད་དེ་ག་ལོག་རེད། འདི་གནས་ཚུལ་འདི་འབྱོར་ཡོད་རེད། དེ་ཚོ་ག་རེ་འབྱོར་ཡོད་རེད། ཨ་རི་གཞུང་གི་ཐད་ཀར་CTA་ཟེར་མིང་གསལ་བ་ད་CTA་དེ་དངུལ་སྤྲད་ཤག་ད་དེ་མ་འོངས་པ་ལམ་ཁ་གསར་རེད་བ། ད་མ་འོངས་པ་སྲིད་སྐྱོང་ག་འདྲ་ཞིག་ཕེབས་ཡོད་ནའི་བཀའ་ཤག་ག་འདྲ་ཞིག་རྡ་རམ་ས་ལ་ཡོད་ཡོད་རེད་བ། ཕྱི་རྒྱལ་ཁག་དང་བ་འགྲོ་དུས་ག་ནས་ང་ཚོའི་གི་ད་ཨ་རི་གཞུང་གིས་བྱས་སོང་བ། ཨ་ནི་རྣམ་པ་ཚོས་ཡག་པོ་ཞིག་ཐུགས་རྗེ་གཟིགས་གནང་རོགས་གནང་ཟེར་རོགས་ལ། ང་ཚོའི་གི་འདི་གི་ད་བྱེད་ཡ་གི་འདི་ཅིག་གཞི་རྩ་ཅིག་ཆགས་ཡོད་རེད་ཞུ་ནས་འདི་གསུམ་པ་དེ་བྱས། ད་རེད་ཤག་ང་ཚོའི་གི་རྒྱ་ནག་ལ་ད་ང་ཚོ་ཕ་གིར་རང་ཕྱིན་བོད་ནང་ཕྱིན་རེད་བ། ཞུ་རུ་ཞུ་རུ་ཟེར་འདི་ང་ཚོའི་གི་ད་ད་ལྟ་བྱེད་ཐུབ་ཡ་གི་གནས་སྟངས་ཡོད་མ་རེད་བ། བྱེད་མཁན་ཡག་པོ་ཡོད་པ་རེད་ཟེར། ང་ཚོ་གི་དེ་དབུ་མའི་ལམ་ཞི་བའི་ལམ་ཐོག་ནས་ད་ང་ཚོ་གི་དཀའ་རྙོག་སེལ་ཡིན་ཟེར་གྱི་ཡོད་རེད་པ། ཡིན་ནའི་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་བོད་ནང་ལོགས་ཀྱི་གནས་ཚུལ་ཞིག་འདུག་བ། འདི་ང་ཚོ་གི་དེ་མང་ཨ་ནི་གནས་ཚུལ་གསར་པ་གསར་པ་དེ་ང་ཚོའི་གི་རྟོགས་ཐུབ་གལ་ཆེན་པོ་རེད་ཤག་འདི་བྱེད་ཡག་ལ་ད་ང་ཚོའི་གི་མི་དགོས་འདུག་བ། མི་དགོས་འདུག་ཨ་ནི་མཐུན་རྐྱེན་སྦྱར་དགོས་འདུག་འདི་ང་ཚོའི་གི་ད་ཞིབ་ཞིབ་ཏུ་ཞུ་ཡ་མི་འདུག་བ། ཡིན་ནའི་འདི་འདྲ་ཅིག་བྱེད་ཡ་ཡིན། ང་རང་སྒེར་ཕྱོགས་ནས་འདི་འདྲ་བྱེད་བཞིན་ཡོད། འདི་འདྲ་ཞུ་འདོད་བྱུང་། དེ་ནས་ད་ལྟ་བཀའ་འདྲི་གནང་གཉིས་པ་ཅིག་དེ་གསུངས་སོང་། 5་དང་50་གི་འཆར་གཞི་ལག་བསྟར་བྱེད་ཡ་ཡིན་ཨ་ནི་ག་རེ་ཡོད་ཟེར་རེད་བ། ད་ད་རིང་ངས་ཀྱི་དེ་དྲ་རྒྱའི་སྒང་ལ་གནད་དོན་ཆེ་ཡ་ལྔ་གི་འདི་བ་མ་ཞིབ་ཕྲ་མ་བྲིས་ཡོད་རེད་བ། འདི་ཚོ་ཚང་མ་5་དང་50་གི་ལག་བསྟར་རེད་ཞུ་ནས། 5་དང་50་ཟེར་ཡ་ཅིག་ལ་ཆུང་ངུ་གཅིག་གཉིས་མཐོང་ཡ་ཟེར་ཡོད་མ་རེད། ཡིན་ནའི་འདི་ཚོ་ཚང་མ་རྣམ་པ་ཚོ་གི་སོ་སོ་སོ་ཡོད་རེད་བ། འཐབ་རྩོད་ཐོག་ལ་འདི་འདི་བྱེད་ཡ་རེད་ཤག་ཟེར་བ། ཨ་ནི་བོད་མིའི་སྒྲིག་འཛུགས་འདི་དུས་རབས་21་གི་སྒྲིག་འཛུགས་བཟོ་ཡ་ཆེད་དུ་འདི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 ་བྱེད་ཡ་རེད་ཤག་དེ་ནས་གསུམ་པ་འདི་ཨ་ནི་ཅིག་ག་ལབ་དགོས་རེད། ཤེས་ཡོན་ཡར་རྒྱས་བཏང་ཡ་རེད་བ། བཞི་པ་འདི་སྐད་ཡིག་རིག་གཞུང་ཅིག་ག་ལབ་དགོས་རེད། ཅིག་ཉར་ཡ་དང་ཨ་ནི་ཅིག་གོང་འཕེལ་བཏང་ཡ་རེད་བ། ལྔ་པ་འདི་ད་ང་ཚོ་གཞིས་ཆགས་དང་དཔལ་འབྱོར་ཡིན་ན་ཡར་རྒྱས་བཏང་ཡ་རེད་བ། འདི་ཚོ་ཚང་མ་ནང་ལ་ད་5་དང་50་རེད། དེ་ནང་ད་ཚུད་བསྡད་པ་རེད་ཞུ་ནས་ཡིན། ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་གི་ད་ལྟ་ལྷན་ཁང་ཁག་ལྔ་རེད། ལྔ་གི་འཆར་གཞི་རང་བཟོས་ཡོད་རེད། ད་ཕྱི་དྲིལ་ལས་ཁུངས་འཆར་གཞི་བཟོས་ཡོད་རེད། ནང་སྲིད། དཔལ་འབྱོར། འཕྲོད་བསྟེན་རེད་བ། ཨ་ནི་ཤེས་རིག་འདི་ཚོ་ཚང་མའི་ཨ་ནི་ཆོས་དང་ཆོས་རིག་ཡོད་རེད། ད་ལྟ་དམག་གི་དེ་ཡོད་རེད། ད་འདི་ཚོ་ཚང་མ་དེ་ཡིག་ཐོག་རང་ནས་ཡོད་རེད། ཨ་ནི་སྲིད་སྐྱོང་དང་བཀའ་ཤག་ག་འདྲ་ཞིག་ཕེབས་ཡིན་ནའི་སུ་ཕེབས་ཡིན་ནའི་དེ་ནས་གཟིགས་ཆོག་ཆོག་ཡོད་པ་རེད་ཞུ་གི་ཡིན། དེ་ནས་བཀའ་འདྲི་གནང་ཡ་གཅིག་དེ་གནང་སོང་། གལ་ཏེ་རྡ་རམ་ས་ལ་ཡོང་བ་ཡིན་ན་སོ་སོའི་གི་ཨ་ནི་ཅིག་ག་ལབ་དགོས་རེད། ཅིག་ལག་ཤེས་དེ་འདྲ་ཤེས་ཀྱི་ཡོད་ན་རྡ་རམ་ས་ལ་དེ་བེད་སྤྱོད་བཏང་ཡ་གོ་སྐབས་རག་གི་རེད་པས། ཡིན་ད་ཡིན། ང་ཚོ་ད་ལ། ལགས་སོ། མ་ངས་ད་ལྟ་རྒན་ལགས་འདི་ཞུ་ཡ་ཡིན། ད་ལྟ་ཁྱེད་སོ་སོ་པ་གསུང་གི་ཡོད་ནའི་འདྲ་བ། ཡང་ནང་མི་ཅིག་ཚབ་བྱས་གསུང་གི་ཡོད་ནའི་ཞུ་ཡ་འདི། ད་ལྟ་བོད་མི་ཁྱད་ལས་དང་བླངས་ཞབས་ཞུ་གི་བརྒྱུད་ནས་དེ་འདྲའི་གི་ཞབས་ཞུ་ཞུ་ཐུབ་ཡ་གི་བརྒྱུད་ལམ་ཅིག་ཡོད་རེད་ཞུ། འདི་ན་ཡིན་གཅིག་མིན་གཅིག་ཅིག་ལག་ཁྱེར་མཐོ་པོ་དགོས་ཡ་ད་ཡོད་རེད་བ། དེ་འདྲའི་གི་ཆ་རྐྱེན་གང་ཡོད་མ་རེད། སོ་སོ་ཅིག་ག་ལབ་དགོས་རེད་ད། དེ་འདྲའི་ཅིག་ག་ལབ་དགོས་ད། ག་རེ་ཐོག་ལ་ད་ཅིག་ཕྱག་ལས་གནང་བསྡད་ཀྱི་ཡོད་ནའི་རེད་བ། འདི་ཐོག་ལ་གལ་སྲིད་གནང་ཡ་དུས་ཚོད་ཡོད་ན་ཨ་ནི་དཔེར་ན་རྡ་རམ་ས་ལ་རེད་བ། ང་ཚོས་དུས་ཚོད་བཟོས་ས་མིག་བཟོས་རེད་བ། དུས་སྐབས་ཀྱི་སེ་དུས་སྐབས་ད་ཐུག་ཡ་རེད་བ། འདི་གས་ཏན་ཏན་ཡོད་རེད་ཞུ་ཡ་ཡིན། ད་ལྟ་དེ་སྐུ་ངོ་ལགས་ལས་ཕྱག་ལས་གནང་རེད་བ། དེ་རེད་བ། ལོ་ཕྱེད་ཕྱེད་ཀ་དེ་ཉམས་མྱོང་གསུངས་སོང་བ། ཐད་ཀར་ཡང་མར་འབྲེལ་བ་གནང་གནང་བ་རེད་བ། ང་ཚོ་གི་ཡིན་དེ་ཡིན་ད་ང་ཚོ་འདིར་ད་ངས་ད་གིན་ཞུས་སོང་བ། སྤྱི་ཚོགས་གསུམ་ཟེར་ཡ་རེད། ད་བོད་ནང་ལོགས་ལ་ང་ཚོ་ད་ལྟ་ཕར་ཚུར་ཕར་འགྲོ་ཚུར་འགྲོ་བྱ་བྱེད་ཐུབ་ཡོད་མ་རེད། ཨ་ནི་ཕར་ཚུར་ང་ལ་བྱེད་ཡ་ཁག་པོ་འདུག་བ། ཡིན་ནའི་ངས་དེ་རྒྱ་བལ་འབྲུག་གསུམ་དང་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ཞིག་པར་ང་ཚོ་གི་ཟམ་པ་གང་མང་མང་ཞིག་གནང་དགོས་རེད་བསམ། ཕར་ཕེབས་དགོས་རེད། ཚུར་ཕེབས་དགོས་རེད། ད་ལྟ་ཉེན་ཁ་འདི་འདུག་བ། མང་པོ་ཅིག་ད་གནས་སྤོས་པས། ཨ་ནི་སྔོན་མ་ཡིན་ན་སོ་སོ་གི་སྐུ་མཆེད་དང་ནང་མི་སྤུན་ཀྱག་ཚོ་གི་ཡོད་པ་བྱས། ད་འདི་མི་ཚང་མ་རྩ་བ་ཁོ་རང་ནས་ཡར་ཡོད་རེད་བ། ལྐོག་ནས་མང་པོ་ཅིག་ཕེབས་ས་ཡོད་འདུག་བ། ང་ད་གཞན་དག་ད་འགྲོ་དགོས་ཟེར་མཁན་མེད་ཟེར་ཡོད་རེད་བ། ཟླ་བ་གཉེན་པོ་ནང་མི་སྤུན་ཀྱག་སུ་མེད། ད་ང་རྒྱ་གར་ཕྱིན་ནས་ད་ཅིག་གནས་མཇལ་ཅིག་ལ་ད་ཡོད་རེད་བ། ཅིག་སྐུ་མདུན་གྱི་གསུང་ཆོས་དེ་འདྲས་ཅིག་ཞུ་བ་མ་གཞི་ང་དམིགས་བསལ་གང་མེད་ཟེར་དེ་གསུང་ཡ་མང་པོ་འདུག་བ། འོ་ད་དེ་ཕྱོགས་གཅིག་ནས་ཉེན་ཁ་རེད་ཤག་ཡིན་ནའི་ད་དེ་ང་ཚོའི་གི་གོ་སྐབས་ཅིག་ཟིན་རེད་བ། ཨ་ནི་རྣམ་པ་ཚོ་སྐུ་མཆེད་དེ་འདྲ་མེད་པ་ཡིན་ནའི་ཡང་ང་ཚོའི་གི་ཅིག་ཞབས་ཞུ་ཞུ་གི་ཡོད་པ་ཡིན་ན་ང་ཚོའི་ཡང་གོ་སྐབས་བསྐྲུན་འདུག་བ། རྣམ་པ་ཚོ་ཡང་དེ་ཕུལ་ཡ་ཡིན་གྱི་དེ་འདྲའི་ད་དམ་ཚིག་དང་བརྒྱུད་ལམ་འདི་བ་རེད་ཞུ། དེ་ནས། དེ་ནས་ད་ལྟ་དེ་དོན་དག་ད་ལྟ་ཨའོ་ལགས་ཀྱིས་ཁོ་ནས་ཞིག་གནང་སོང་། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་བསྒྱུར་ཐུབ་པ་རེད་ཟེར་ཆོག་རེད་བ། ད་དེ་ཨའོ་ལགས་མཁྱེན་གྱི་རེད་བ། དེ་གི་རྒྱབ་ལྗོངས་དེ་སྔོན་མ་ང་ཚོ་བཙན་བྱོལ་བོད་གཞུང་རེད་བ། དེ་ནས་ཨ་ནི་ང་ཚོ་གི་དེ་འགྱུར་བ་ཅིག་ཕྱིན་པ་རེད། གྲོས་ཚོགས་ནང་ལ་བཀའ་མོལ་བྱུང་བ་རེད། དེ་འདི་ཡང་སྐྱོ་ངས་བསམ་ན་ད་གྲོས་ཚོགས་ནང་ལ་དེ་འདྲའི་ཅིག་ཚོར་བ་ཡོད་རེད་བ། མང་པོ་ཅིག་ཡོད། ད་དེ་འདྲའི་རང་ནས་ཡང་སྐྱོ་ཡང་སྐྱོ་དེ་རང་བ་སྔོན་མ་ག་རེ་ཡོད་པ་དེ་བ། བསམ་པ་རེད་བ། ངས་འདི་ཐོག་ལ་ཡང་འགྲོ་ས་དེ་ག་རེད་བ། དེ་བརྒྱུད་ལམ་འདི་ངས་གྲོས་ཚོགས་རེད་བསམ་གྱི་འདུག་གྲོས་ཚོགས་ནང་ལ་དེ་འདྲའི་ཅིག་ད་ཡིན་ཙང་དེ་རིང་ངས་སྲིད་སྤྱི་གི་འདི་འོས་བསྡུ་གལ་ཆེན་པོ་ཡིན་ཡོད་རེད་ཞུ་ཡ་ཡོད། དེ་ཡིན་འོས་བསྡུ་ཆེན་པོ་དེ་མང་པོ་ཅིག་དོ་སྣང་དེ་ཡང་བསམ་མི་སྲིད་སྐྱོང་མ་གཞི་དེ་དེ་སི་ལེགས་ནས་སོ་ཞེས་ཡོད་རེད། ངས་སྤྱི་འཐུས་དེ་འདྲ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་སྤྱི་འཐུས་དེ་ངས་ག་འདྲ་མཐོང་གི་འདུག་དེ་རང་གལ་བསམ་ཚུལ་ཡིན་ད། ང་ཚོའི་གང་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་བཅའ་ཁྲིམས་དང་ཡོད་པ་འདི་འདྲ་ཐོག་ལ་ང་ཚོ་གི་ཞུ་འགྱུར་བ་ཆེན་པོ་དེ་བཏང་དགོས་ཟེར་ངས་མཐོང་མི་འདུག་ང་ཚོ་མེད་དེ། ཐོག་མ་གོང་ས་མཆོག་གིས་ད་བྱ་བ་ཕྱག་ན་རྒྱ་ཆེན་པོ་ཞིག་བཞེས་ནས་ད་དེ་ན་དམངས་གཙོའི་གི་སྒྲོམ་གཞི་ཞིག་བཏིང་བཞག་ཡོད་པ་འདུག་ད་ཕལ་ཆེར་ང་ཚོའི་གི་ད་འཐབ་རྩོད་འདི་མ་འགྲུབ་བར་དུ་ངས་ད་ལྟ་ཕ་སི་ཁ་ངས་ཞུ་ཆེན་པོ་ཞིག་སྒྲོམ་གཞི་ཁོ་རང་འགྱུར་བ་ཞིག་བཏང་དགོས་མཐོང་མི་འདུག་ད་གལ་ཆེ་ཤོས་རེད་བ། འདུ་འཛོམས་ནང་ལ་ཕྱག་ལས་གནང་ཡས་ཆོག་རེད་བ། འདུ་འཛོམས་ངས་ད་བོད་པ་གང་ཟག་ཡིན་ནས་སུ་ཡིན་རེད་བ། ཏི་ཟེར་བ་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན། ཤེས་ཡོན་ཡག་པོ་ཡོད་མཁན་རེད་བ། སྤྱི་སེམས་དང་འདུ་ཚང་མ་ཡག་པོ་འདུག་ཚང་མ་ཡག་པོ་ཡོད་མེད་ན་ངས་ཀྱི་ཤོག་གུ་ནང་ག་རེ་ཡོད་པ་དེ་ངས་ཀྱི་ཤོག་གུ་ཕར་ཚུར་ཡོད་པ་ཏི་སི་འགྱུར་བ་བཏང་དགོས་ནས་བཏང་ཆོག་པ་རེད་བསམ་གྱི་འདུག་བ། ཡིན་ནའི་གཙོ་བོ་དེ་འདི་རེད་ཤག་ང་ཚོའི་གི་མི་མང་ཚབ་ཡོད་པ་སུ་རེད་ཤག་མི་མང་ག་འདྲ་ཞིག་ང་ཚོའི་གི་ཡ་རེ་འདུན་བྱེད་ནས་ཡ་རྡ་རམ་ས་ལ་བཏང་གི་འདུག་ཟེར་ཆོག་པ། འདི་ཚང་མས་ཀྱི་དོ་སྣང་གནང་ནས་སོ་སོ་གི་ཕ་ཡུལ་གཅིག་པ་དང་རོགས་མཉམ་པོ་ད་ཡོད་ལ་ཨ་ནི་ཅིག་འདི་ཕྱོགས་ཞེན་གྱི་མེད་པ་ཐོག་ནས་རོགས་དངོས་གནས་ད་མི་འདི་བཏང་མེད་ན་བོད་པའི་གི་ཕེབས་པའི་ཡང་དངོས་གནས་ད་ཅིག་ཕྱག་ལས་གནང་ས་རེད་ཟེར་བ། ཁ་སང་ཁོ་གནང་ས་རེད། འཇོན་ས་རེད། བྱེད་ས་རེད་ཟེར་ཆོག་པ་འདི་གལ་ཆེན་པོ་རེད་ཤག་ད་ང་ཚོ་བགྲོ་གླེང་མེད་པའི་ཐོག་ནས་ནི་དྲི་བ་ཐད་ཀར། ལགས་སོ་ལགས་སོ། གསལ་བཤད་གནང་ཐུགས་རྗེ་ཆེ། ལགས་སོ་ལགས་སོ་ཐུགས་རྗེ་གནང་། དེ་ནས་ང་ཚོ་དྲི་བ་ད་མེད་སོང་ཙང་ད་ལྟ་མདུན་ལས་དྲི་བ་རང་ཐོག་ལ་མ་གཏོགས་ནི་དྲི་བ་སྒོ་རྒྱག་ཡིན་ཞུ་ཡ་ཡིན། ཨ་ནི་རྩ་བའི་ཆ་ནས། ཕྱི་ལོ་2016ནས་བཟུང་སྟེ་གཞི་མེད་སྐྱོན་བརྗོད་ཀྱི་ནི་བཀའ་ཤག་གོང་མའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཅིག་སྐུ་པར་ཕུལ་བའི་ཟེར་བ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་དོན་གཅོད་ནིའུ་ཡོག་ནས་ད་ལྟ་ཕར་ཌི་སི་ལ་ཕུལ་ཡིན་སོང་ཙང་ཨ་ནི་དེའི་ཐོག་ལ། ཆེད་དུ་མངགས་ནས་གཞི་མེད་སྐྱོན་བརྗོད་གནང་བྱས་ནས་ད་ལྟ་ཡང་ཨ་ནི་ཡང་མི་རྒྱབ་ལྗོངས་འདི་འདྲ་གི་དྲི་བ་གནང་འདི་ངས་གསུངས་པ་འདི་ལ་སྐུ་ངོ་གིས་ད་ཅི་ཁ་གསལ་པོ་ཞིབ་ཅིག་རྒྱལ་བ་རིན་པོ་ཆེ་དགོངས་ཞུ་འགྲོ་ཡ་ཐོག་ལ་གསུངས་ཚར་སོང་རེད། ཡང་དེ་ལ་བཀའ་ལན་ཅིག་སྐྱོན་རོགས་ཅིག་ཞུ་ཡ་དང་། ཨ་ནི་དྲི་བ་མཐའ་མ་དེ་སྐུ་ངོ་མཆོག་ནས། ལོ་མང་པོའི་རིང་ལ་ཕྱག་ལས་ཧ་ཅང་མང་པོ་གནང་འདུག་དེའི་ནང་ནས་ཕྱི་ལོ་2013ནས་ད་ལོའི་ལོ་མང་པོ་དེ་ལ་གཟེངས་སུ་ཐོན་པའི་ཕྱག་ལས་ག་རེ་གནང་ཡོད་རེད། དེ་འདྲ་གསུངས་འདུག་ཐུགས་རྗེ་གནང་། ལགས་སོ། ད་ལྟ་དྲི་བ་གཞན་དག་དེ་ལན་ཞིག་རྒྱག་ཆོག་པ་ཞིག་ད་དེ་རེད་ཤག་ད་ལྟ། དོན་གཅོད་ལས་ཁུངས་ནང་ལ་སྐུ་པར་མང་བཤམས་རེད་ཟེར་ཏེ་ད་ལྟ་སྐད་ཆ་ཅིག་སྔོན་མ་2016ལོ་ནས་ལས་འགོ་ཚུགས་སོང་ང་། འདི་དུས་ཀྱི་ད་བཀའ་བློན་ཁྲི་པ་ཁ་ཚ་སྲིད་སྐྱོང་གི་འོས་འདེམས་དང་འབྲེལ་བ་ཡོད་པའི་ཐོག་ནས་འདིའི་སྐད་ཆ་འདི་འདུག་ཁ་ཤས་ཀྱིས་གནང་བ་རེད་པ། ཡིན་ནའི་ངས་ད་རེས་འདིའི་སྡིངས་ཆ་འདིའི་ཐོག་ནས་གསལ་པོ་ཅིག་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། འདི་སྐད་ཆ་འདི་རྩ་ནས་གཞི་རྩ་མེད་ཀྱི་རེད་པ། ཨ་ནི་བདེན་པ་མེད་ཀྱི་སྐད་ཆ་ཅིག་རེད་ཞུས་ཡིན་པ། ད་རྣམ་པ་ཚོ་དགོངས་པ་བཞེས་དང་། ང་ཚོ་ཨ་རིའི་དོན་གཅོད་ནིའུ་ཡོག་ནས་མར་ཌི་སི་ལ་མར་གནས་སྤོས་བྱས་པའི་སྐབས་ལ་ཁང་པ་གསར་པ་ཞིག་ཡོད་རེད། ཁང་པ་ནང་ལོགས་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཝ་ཤིང་ཊོན་ཌི་སི་ཨ་རི་ཆབ་སྲིད་ཀྱི་རྒྱལ་སའི་གི་ད་ཡོད་རེད་པ། དཀྱིལ་རང་ལ་ད་དངོས་གནས་ས་ཆ་ཆགས་ས་དཔེ་ཡག་པོ་རེད། ང་ཚོ་ད་ལྟ་ཁ་ཤས་ཀྱིས་གཟིགས་ཡོད་རེད་བསམ། འོ་རྒྱལ་སའི་དཀྱིལ་ནང་ལ་ཁང་པ་ཐོག་ས་གསུམ་ཞིག་ཡོད་ཅིང་མི་འདི་ནང་ལ་གཙོ་བོ་གོང་ས་མཆོག་གི་དགའ་ལྡན་ཕོ་བྲང་གི་རྒྱལ་སའི་གི་ཞལ་འདེབས་གནང་། དེ་ནང་བཞིན་བོད་ཀྱི་ཐེབས་རྩའི་གི་ཞལ་འདེབས་གནང་ནས་ ཁང་པ་ཡག་ཐག་ཆོད་ཞིག་ཉོས་རེད། ཡིན་ན་ང་ཚོ་མར་སྤོས་དུས་ཀ་ནས་ཁང་པ་གསར་པ་རེད། ད་འདི་ནང་ལ་རྩིག་པ་ཚང་མ་སྟོང་པ་རེད། རྩིག་པ་སྟོང་པ་རེད་བ། ཨ་ནི་འདི་ནང་ལ་དང་པོ་རང་ནས་ཀོ་བ་དེ་འདྲ་ཡོད་མ་རེད། སོ་ད། མེད་ན་ང་འདི་སྨྱོན་པ་ཡིན་གྱི་རེད་རེད་བ། མེད་ན་ང་ར་བཟི་བསྡད་ཡོད་ཀྱི་རེད། མེད་ན་ང་རྒྱ་མི་སོ་པ་ཡིན་གྱི་རེད་རེད་བ། ངས་ཀྱི་རྩིག་པ་གཅིག་ནང་ལ་སྐུ་མདུན་སྐུ་པར་ཡོད་ཡོད་པ་ཞིག་ངས་མར་ཤར་ནས་ཤོར་རེད་བ། ཨ་ནི་ང་སེམས་པ་ནི་ད་ཐང་པོ་ཡིན་རེད་བ། སེམས་བདེ་པོ་ཡིན། ཨ་ནི་མི་ཚེ་ནང་ར་ཙམ་བཟི་མ་མྱོང་། ཨ་ནི་རྒྱ་མི་སོ་པ་ཡིན་ནའི་སྐད་ཆ་ཟེར་ཡག་དེ་གནང་དུས་ཀ་ནས་རེད་བ། དང་པོ་ནས་གཞི་རྩ་ཆུང་ཆུང་ཞིག་ཡོད་ད་རེད་བ། དེ་ནས་ཨ་ནི་ཁ་ཤས་ཀྱིས་དཀྲུག་རེད་བ། འདི་ནང་ལ་རྒྱ་གར་ནང་དེ་ཟིག་རེད་བ། མ་ས་ལ་སྨན་སྣ་བླུགས། ཨ་ནི་དངོས་གནས་དཔེ་ཆབ་སྲིད་ནག་པོ་སེམས་རེད་བ། ཨ་ནི་ཁ་སང་སྙིང་རྗེ་ང་ཚོ་དེ་ང་ར་ཡི་སེམས་པ་ཞིག་སྐྱོ་སོང་དེ། ད་ལྟ་ཁ་ས་དྲ་རྒྱའི་ནང་ལ་ད་ལྟ་ད་དུ་ཞུ་ལ་རྩད་གཅོད་གནང་ཡོང་བ་འདི་རེད་ཤག་ཨ་མ་ལགས་མོ་རང་དངོས་ལོ་ཡག་ཟེར་ཤག་ལོ་90་ཟིན་ས་རེད། ཨ་ནི་མོ་རང་གིས་དུ་བ་ལ་ཅིག་མང་པོ་ཅིག་ད་ཁ་ལོ་འགོ་ཚུགས་འགོ་མ་ཚུགས་ཀྱི་བཀའ་མོལ་མང་པོ་གནང་ཤག་བདེན་པ་མེད་པའི་བཀའ་མོལ་མང་པོ་གནང་ཤག་ང་རེ་བསམ་སོང་། ང་ཁ་དུ་རྩད་གཅོད་བྱེད་དུས་པ་ནས་ཨ་མ་ལགས་ལོ་90་རེད་ལན་སླེབས་དགོས་པ་གསུང་གི་འདུག་བ། ཨ་ནི་དངོས་གནས་འདིའི་ལོ་ཚིགས་དེ་ལ་ད་ཅིག་ཁང་པའི་དཔེ་ཆ་ནང་རེད་བ། གཞན་དོན་ནང་ནས་ཞུ་གི་བྱས། གཞན་དག་གི་བར་བའི་དཀྲོག་གཏམ་འདི་ཨ་ནི་མང་པོ་བསད་ནས་ཨ་ནི་སུ་མ་དྲ་རྒྱ་ནང་མ་འདུག་གསུངས་པ་འདི་འགྲིག་མི་འདུག་བསམ་སོང་བ། ཡིན་ནའི་འདི་འདིར་ད་རྒྱབ་ལྗོངས་འདི་རེད་བ། ག་རེ་བྱུང་བ་རེད་ཟེར་ན། 2014་ལ་ང་ཚོའི་གི་ཕ་གིའི་དོན་གཅོད་ལས་ཁུངས་གསར་པ་ནང་ད་ལྟ་བྱང་ཨ་རིའི་སྤྱི་འཐུས་ཟུར་པ་ཞིག་ཕེབས། ཁོ་རང་ཕེབས་ནས་རེད་བ། ཨ་ནི་འདི་བ་ད་མ་ཚོགས་འདུ་ཚོགས་རེད་བ། ཚོགས་འདུ་ཚོགས། དེ་ནས་ཕྱི་ཟླ་9་པའི་གི་གྲོས་ཚོགས་ཚོགས་པའི་སྐབས་ལ་ཁོ་རང་གིས་ཨ་ནི་དྲི་བ་ཞིག་གནང་སོང་། ག་རེ་ལབ་པ་རེད་ཟེར་ན། ང་དོན་གཅོད་ལས་ཁུངས་ལ་ཕྱིན་པ་ཡིན་ཟེར་བ། ཕ་གིར་འགྲོ་དུས་ག་ནས་རྩིག་པ་སྔོ་ཚོད་དུ་ཅིག་ནང་ལ་རེད་བ། སྐུ་མདུན་སྐུ་པར་ཚབ་ལ་སྲིད་སྐྱོང་གི་པར་ཅིག་བཞག་བཞག་ཟེར་བ། འདི་ངས་ཡག་པོ་མཐོང་གི་མི་འདུག་ཨ་ནི་འདི་ས་ཆ་འདིའི་ནང་ལ་སྲིད་སྐྱོང་གི་པར་ཚབ་ལ་སྐུ་མདུན་སྐུ་པར་ཞིག་དགོས་འདུག་ཟེར་བ། ད་འདི་རྣམ་པ་ཚོ་འདི་ངས་བཤད་རྒྱུ་མ་རེད། རྣམ་པ་ཚོ་སྤྱི་ཟླ་9་པའི་གི་2014་གི་གྲོས་ཚོགས་ཀྱི་ཕ་གིའི་ད་ལྟ་བོད་ཀྱི་དྲ་བརྙན་འདི་ནང་ཚང་མ་གཟིགས་ཡ་ཡོད་རེད། ཡག་ག་དེང་སང་འདི་འཕྲུལ་ཆས་ཀྱི་འདི་ཐོག་ཡག་ཞིག་འདི་འདུག་བ། གཅིག་གི་ཧམ་པ་ད་ཡོད་རེད་བ། པད་མ་བི་བཤད་ཡོད་ན་ལམ་སང་འདི་ར་ལ་ཐུག་ཡ་འདུག་བ། ཁུངས་སྐྱེལ་ཁུངས་འཁྱོལ་ཡ་འདུག་བ། འོ་འདི་ཚང་མ་རྣམ་པ་ཚོ་གི་དེ་ང་ཚོ་དེ་ད་ལྟ་རྣམ་པ་ཚོ་གི་དེ་ཊི་བེཊ་ཊི་བི་ནང་ཕེབས་ད་རེད་བ། བོད་ཀྱི་དྲ་བརྙན་ནང་ཨ་ནི་འདས་པའི་ལོ་ཁ་ཤས་ཀྱི་ཡོད་རེད་བ། གྲོས་ཚོགས་ཀྱི་བཀའ་མོལ་ཁག་ཅིག་ཆ་ཚང་ཕ་གིར་བཞག་ཡོད་རེད། བཅུག་བཞག་ཡོད། འདི་ཚང་མ་རྣམ་པ་ཚོ་གི་2014་ཕྱི་ཟླ་9་པའི་གི་དེའི་གི་སྐབས་ལ་ཡོད་རེད་བ། བཀའ་མོལ་ཁག་བྱུང་ཤག་བགྲོ་གླེང་ཁག་བྱུང་ཤག་ཆ་ཚང་འདི་ནང་ལ་གཟིགས་ཡ་ཡོད་རེད་ཞུ་ཡ་ཡོད་རེད་བ། འོ་ད་སྐད་ཆ་དེ་རྒྱབ་ལྗོངས་འདི་རེད། ཁོ་རང་གིས་ད་བེད་ཡོད་རེད་བ། ས་ཆ་འདི་ཨ་ནི་འདིའི་ནང་ལ་སྐུ་མདུན་སྐུ་པར་བཞག་པ་དེ་འགྲིག་མི་ཁ་ས་སྲིད་སྐྱོང་པར་བཞག་པ་དེ་འགྲིག་མི་འདུག་འདི་བེད་རྣམ་པ་ཚོ་གི་ལས་བྱེད་ཞལ་ལག་མཆོད་ས་དང་ཨ་ནི་དུ་བ་འཛོམས་འཛོམས་གནང་ས་ས་ཆ་འདི་རེད་ཤག་འདི་རྩིག་པ་འདི་ནང་ལ་སྲིད་སྐྱོང་གི་པར་ཚབ་ལ་ཨ་ནི་སྐུ་མདུན་སྐུ་པར་ཞིག་བཞག་ན་ཡག་པོ་འདུག་བས་སྲིད་མ་དགོངས་འཆར་རེད། སོ་སོ་མི་སྤྱི་འཐུས་རེད། བྱ་མི་སྤྱི་འཐུས་རེད། ཁོ་རང་གི་སུ་དེ་གའི་དགོངས་འཆར་ཡིན་སྲིད་ཀྱི་རེད། མི་མང་གིས་ཁོ་རང་ལ་ཡར་ཞུས་ནས་ད་ཁྱེད་རང་དེ་འདྲ་གྲོས་ཚོགས་ནང་འདི་ཞིག་ལབ་དགོས་ད་ག་རེ་ནས་རེད་བ། ད་ཁོ་རང་གིས་བཀའ་མོལ་དེ་གནང་བ་རེད། འདིའི་ཐོག་ལ་སྲིད་སྐྱོང་དང་བཀའ་ཤག་གི་ལན་འཁྱོལ་དགོས་རེད་བ། དེ་ཚང་མ་ཁོང་ཚོ་ཟེར་ཡ་ཡོད་རེད། ད་2014་ཚར་རེད་བ། དེ་ནས་ང་ཚོའི་མི་ད་གྲོས་ཚོགས་ནང་སྐད་ཆ་དེ་འདྲ་རེད་བ། ཡིན་ད་ཡིན་ད་རེད་བ། གྲོས་ཚོགས་ནང་དེ་འདྲའི་བསམ་ཚུལ་ཚོར་བ་དེ་འདྲ་ཡོད་པས་ན་ཡིན་ད་ཡིན་ཟེར་བ། ང་ཚོའི་ཨ་ནི་སྲིད་སྐྱོང་པར་དེ་མ་ཕབ་རེད་ད། སྲིད་སྐྱོང་པར་དེ་མ་ཕབ་འདིའི་ཚབ་ལ་སྐུ་མདུན་སྐུ་པར་ཞིག་ཡིན་ཡ་བཞག་རེད། ད་སྐད་ཆ་འདི་རེད་ད། བེད་ཡོད་རེད་བ། ཡིན་དེ་ན་ཨུལ་ཊ་ཟེར་གྱི་འདུག་བ། སྐད་ཆ་ཨུལ་ཊ་བཤད་དགོས་རེད་ད། ད་འདི་བཤད་དགོས་ཡ་འདི་རེད་ད། གཙོ་བོ་ཡོད་རེད་བ། འདིའི་ནང་ལ་ད་ངས་བསམ་ན་འགོ་ཚུགས་ནས་བཤད་དགོས་རེད་བསམ་གྱི་འདུག་བེད་ཀྱག་ཀྱག་རང་ཅིག་ཡོད་རེད་བ། ད་ང་ཚོའི་དེང་སང་སྤྱི་ཚོགས་ནང་ལ་དེ་འདྲའི་གཅིག་འདུག་བ། རྐང་པ་འཐེན་རེས་བྱས། ཨ་ནི་ངས་ད་སྡུག་པ་ཅིག་ག་རེ་མཐོང་གི་འདུག་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་ཉེ་ཆར་འདི་ཡང་བྱེད་ཡག་དང་སྟོན་ཡག་གི་འདི་ཞེ་པོ་ཅིག་སླེབས་བཞག་ཡོད་རེད་བ། ཁྱེད་རང་ལས་ལྷག་སྐུ་མདུན་དད་པ་ང་ལ་ཡོད་ད་ཟེར་ཡོད་རེད་བ། ཨ་ནི་དད་པ་སུ་མང་ལ་དང་ཆེ་ཡག་དང་འདི་ལ་ཅིག་འགྲན་བསྡུར་སོགས་ཅིག་གནང་ཡག་ཡོད་རེད་བ། འདི་ནི་ངས་རྩ་ཡག་པོ་མཐོང་མི་འདུག་བ། འདི་སྐུ་མདུན་རང་གི་ཐུགས་མཉེས་པའི་སྨོན་ལམ་མ་རེད་རེད་བ། ཨ་ནི་འདི་འདྲའི་ཅིག་མི་མང་བར་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་མེད་པ་ཅིག་ཡིན་ལབ་རེད་བ། ཨ་ནི་གཞན་དག་ནག་པོ་བཟོ་ཡག་རེད་བ། ད་སོ་སོ་འོས་མི་སུ་ལ་རྒྱབ་སྐྱོར་བྱེད་ནས་འདི་ནི་སོ་སོ་ཐོབ་ཐང་རེད་བ། ཨ་ནི་སོ་སོ་འོས་མི་ཡར་བཀྱག་ཡག་ཆེད་དུ་གཞན་དག་མར་བརྡབ་བརྡབ་ཡག་ལ་ཡོད་རེད་བ། ད་སྡུག་རུས་ཉིན་མཚན་བཤད་རེད་བ། དེ་འདྲའི་འགྲོ་བསྡད་པས་ན་ད་གིན་ང་ཚོ་འབོད་སྐུལ་ཞུ་བ་ཚང་མ་ད་ཏག་ཏག་བསྡད་ཡོད་མ་རེད་བ། ཅིག་བཟང་སྤྱོད་ཐོག་ནས་རྒྱལ་དགོས་རེད། གང་ལྟར་འདིའི་ཐོག་ལ་ད་འདུན་པ་སྤུ་ཙམ་ཡོད་མ་རེད་ཞེས་གཙང་མ་ཞུ་ཡོད་རེད་བ། སྐུ་པར་ཡོད། ཡོད་མ་རེད། ཨ་ནི་སྤོབས་པ་མེད་དུས་ཨ་ནི་མར་བཤམ་ཡ་གི་སྐད་ཆ་ཁོ་ན་གླེང་གི་ཡོད་མ་རེད་རེད་བ། ཨ་ནི་སྲིད་སྐྱོང་གི་པར་ཅིག་བཞག་ཡོད་རེད། འདི་གྲོས་ཚོགས་ནང་ཁ་ཤས་ཀྱིས་ད་འདི་དེ་མངོན་གསལ་དོད་པོ་ཞེ་པོ་ཞིག་འདུག་ཟེར་བ། ཨ་ནི་ང་ཚོ་བཞག་དགོས་དེ་རེད་ཡ། ང་ཚོ་འདི་དེ་དུས་གོང་ས་མཆོག་གིས་2011་ལ་ཆབ་སྲིད་བསྐོ་བ་གནང་ཚར་རེད་བ། བསྐོ་བ་གནང་ཚར་རེད། ཨ་ནི་ང་ཚོའི་གི་ད་ཆབ་སྲིད་ཀྱི་ད་ལྟ་འགན་ཆ་ཚང་ད་སྲིད་སྐྱོང་འཁྱེར་དགོས་རེད་བ། འགོ་ཁྲིད་དེ་ཁོ་རང་རེད་བ། སོ་ང་ཚོ་གི་ད་མི་སོ་སོའི་གི་ཆབ་སྲིད་ཀྱི་འགོ་ཁྲིད་དེ་ལ་སོ་སོ་གི་ཐོག་མ་སྤྲད་ནས་སུས་སྤྲད་ཡོད། གཞན་དག་གཞུང་ཚབ་ཐོག་ཕེབས་དུས་ག་ནས་རྒྱལ་ཁབ་སོ་སོ་གི་སྲིད་འཛིན་སྲིད་བློན་གྱི་པར་དེ་ཐོག་མ་ཡར་བཞག་ཡོད་སྲོལ་འདུག་བ། དེ་དུས་ཡིན་ནའི། དེ་དུས་ཡིན་པ་ཡིན་ན་ད་ང་ཚོ་ཆོས་ལུགས་མ་རེད་ད། ཇ་པན་དང་ཐེ་ཝན་ལ་ཡང་དེ་དུས་ལས་ཁུངས་ནང་ལ་སྲིད་སྐྱོང་གི་པར་ཡོད་རེད། ཡོད་ཁོ་ཡོད་རེད་བ། སོ་ཁ་ཤས་ཡོད་རེད་བ། ད་ག་ལ་བར་ད་ཕྲག་དོག་ལབ་དགོས་རེད། དཀའ་ངལ་མེད་སར་དཀའ་ངལ་བཟོས་ནས་རེད་བ། ཨ་ནི་2016་ལ་འདི་གང་ཐུབ་ཐུབ་ཞིག་བླང་ཡས་ཀྱི་མི་མང་ནང་ལ་ད་ཡོད་རེད་བ། དོགས་པ་སྐྱེ་དགོས་པ་ཞིག་ད་ལྟ་ཡིན་པས་ནས་ངས་ཁ་ཤས་ཀྱིས་མགོ་མ་ཚོས་པ་བྱས། འོ་ཙི་ཚང་མ་ཤེས་ཡོད་རེད་བ། འོ་ཙི་ད་སྐུ་མདུན་སྐུ་པར་མ་བཞག་ན་ཟེར་ན་དེ་ལས་སྡུག་པ་ད་ང་ཚོའི་གི་ད་ཡོད་མ་རེད། ང་ཚོའི་གི་ཤོད་ད་ང་ཚོའི་ཡོད་རེད་ད་སྤྱི་ཚོགས་ནང་། ཡིན་ནའི་ད་འདི་རྣམ་པ་ཚོ་ཡག་པོ་ཞིག་མང་པོ་བཤད་རོགས་རེད་བ། ག་ཚོད་ད་ལྟའི་གི་སྤྱི་ཚོགས་དྲ་རྒྱའི་ནང་ལ་དངོས་གནས་ག་རེ་ལམ་སང་གོ་བ་དེ་ཡིན་ཤག་ཤག་མ་བརྩི་རོགས་གནང་། ཡིན་གཅིག་མིན་གཅིག་ཡོད་རེད་བ། འདིའི་སྐོར་ལ་ཏིས་ནམ་རྒྱུན་རྣམ་པ་ཚོ་གི་ཡིད་ཆེས་གནང་ས་རེད་བ། བློས་འཁེལ་ས་ཚོ་བཀའ་འདྲི་གནང་རོགས། འདི་ག་ནས་རེད་ཤག་འདི་ནས་ཕལ་ཆེར་ཟེར་གི་འདུག་འདི་དངོས་གནས་རེད་པས་མ་རེད་པས་ཟེར་བ་མ་གཞི། དེ་ནས་ཅིག་མི་གཅིག་གཅིག་བཏང་། ཨ་ནི་འདི་བས་ཡོད་རེད་བ། ཧམ་པ་དང་བས་ཡོད་རེད་བ། མ་བུ་ཡིན་པ་ནི་གསལ་པོ་བྱས། འདི་ཡང་གཞན་དག་ཅིག་ལ་ཕར་ཕུལ་རེད་བ། ཨ་ནི་འདི་ལྟ་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་ཅིག་སྐོར་རྒྱབ་བསྡད་པ་ནི་ཚང་མ་སྨན་ཡག་དེ་རེད། ངས་འདི་འདྲ་ཞིག་མཐོང་གི་འདུག་རེད་བ། སོ་ད་རེས་མ་གཞི་འདི་དྲི་བ་སླེབས་པ་དེ་ཕྱོགས་གཅིག་ནས་ཐུགས་རྗེ་གནང་ཞུ་གི་ཡིན། ག་རེ་ཟེར་ན་འདི་གསལ་པོ་བཟོ་གལ་ཆེན་པོ་རེད་ཤག་རེད་བ། ཚང་མས་ཀྱི་ནས་གསན་ན་གནང་དང་། ད་དཀོན་མཆོག་སྔོན་མ་སྐལ་རྡོར་ལགས་དོན་གཅོད་ལ་ག་རེ་ལ་ཕྱིན་ཡིན་ན་བསམ་པ་ཅིག་ཡོད་རེད་བ། ཡིན་ནའི་འདི་རྩ་ནས་བདེན་པ་མ་རེད་ཞུ་ཡ་ཡིན། སྐུ་པར་ཁོ་རང་འདི་དུས་ཡོད་མ་རེད། ང་ཚོའི་ད་ལྟ་དོན་གཅོད་ལས་ཁུངས་ནང་ལ་སྐུ་མདུན་རང་སྐུ་པར་རེད་བ་10་ལྷག་ཙམ་ཡོད་རེད། ངའི་ལས་ཁུངས་ནང་ཡོད་རེད། འདི་དུས་རེད་བ། མི་མང་ཡར་རྒྱལ་སྒོ་ནང་ཡར་འཛུལ་བ་དང་ལམ་སང་སྐུ་མདུན་སྐུ་པར་ཡར་རེད། ད་ང་ཚོ་ས་ཆ་གཅིག་ནང་ལ་སྲིད་སྐྱོང་པར་བཞག་ཡོད། ད་འདི་ཁ་ཤས་ཀྱིས་ད་གང་ཞིག་ད་དྲག་ཏུ་ཡིན་རེད་བ། ཨ་ནི་ང་ཚོར་མར་འཐེན་ཡག་གི་ད་གོ་སྐབས་ཐོབ་མིན་ན་ག་རེ་ཡིན་ན། ཨ་ནི་འདི་འགྲིག་མི་འདུག་ཟེར། ད་འདི་ཁོ་འགྲིག་འདུག་འགྲིག་མེད་པ་འདི་ང་ཚོའི་གི་འདི་དུས་ཀྱི་ད་ཡོད་རེད་བ། ང་ཚོ་གི་བརྡ་ལན་དེ་རག་སོང་། པར་དེ་མར་ཕབ་རེད་བ། འདི་ཚབ་སྐུ་མདུན་སྐུ་པར་ཡར་ཡོད་རེད་བ། ང་ཚོ་དེ་འདྲ་ཞུས་པ་རེད། ད་འདི་ལས་སྡུག་པ་ཞིག་བ་2016་གི་འདིའི་ཆབ་སྲིད་རྫོགས་པ་དེ་ནང་རེད་བ། ཨ་ནི་ཁ་ཤས་ཀྱིས་ད་ཨོ་ད་དེ་དཀོན་མཆོག་སྲིད་སྐྱོང་ལ་ཡོད་རེད་བ། སྲིད་སྐྱོང་དང་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཚོ་ལ་དེ་རིང་ང་ཚོའི་གི་ནག་པོ་བཟོ་ཡ་གོ་སྐབས་ཆུང་ཆུང་ཞིག་མཐོང་རེད་བ། ཨ་ནི་ཐོས་པ་ལོག་བཞག་རེད་བ། མ་ད་སྐུ་མདུན་སྐུ་པར་ཡོད་ཡོད་དེ་མ་བཤམས་རེད། ད་ཟེར་དུས་ད་འདི་དཔེ་གནས་ཚུལ་དཔེ་ཟ་ཧྲ་པོ་རེད་བ། མ་འདྲ་ཞིག་ཆགས་ཡོད་བ། དེ་གི་ས་མ་རེད་ཞུ་ཡིན། སོ་འདི་ད་རེས་རྣམ་པ་ཚོ་ད་རེས་ངས་མ་གསལ་བཤད་བྱས་པ་འདིའི་ཐོག་ལ་ནི་ཡང་གཞན་དག་རྣམ་པ་ཚོ་གི་ཡང་དེ་འདྲའི་བཀའ་འདྲི་གནང་ཡིན་ན་ད་རང་གསལ་བཤད་གནང་རོགས་གནང་རོགས། དེ་བྱས། དེ་ནས་དྲི་བ་ཐ་མ་དེ། དྲི་བ་ཐ་མ་དེ་ད་འདས་པའི་ལོ་དགུའི་ནང་ལོགས་ལ་ཅིག་གྲུབ་འབྲས་ཆེ་ཤོས་དེ་ག་རེ་ངོས་འཛིན་གྱི་ཡོད་ཟེར་དེ་རེད། ལགས་སོ། ད་དངོས་གནས་འདི་བཤད་ན་ཡག་པོ་མི་འདུག་རེད་བ། ཡིན་ནའི་ད་ད་གིན་ངས་འདུག་རྣམ་པ་ཚོ་གི་ད་ལྟ་ངའི་གི་དྲ་རྒྱའི་གི་མི་ཚེའི་གི་ཡོད་རེད་བ། ད་བརྒྱུད་ལམ་ཟེར་ན་འགྲིག་མི་འདུག My Journey ཟེར་ཡོད་རེད་བ། དེ་ན་ཤོག་ཤོག་རེ་ཞུ་དེ་ན་ཞིག་ཕེབས་རེད་བ། ཆ་ཚང་དང་པོ་དང་པོ་གཉིས་ས་གསུམ་ནང་ལ་ཞབས་ཕྱི་གོ་གོ་ཞུས་བྱས་རེད་བ། ཆ་ཚང་གྱིས་འདུག་སྦྱང་རོགས་གནང་ཡ་ཡོད་རེད་ཞུ་ཡིན། ཡིན་ནའི་ད་འདས་པའི་ལོ་དགུ་ནང་ལོགས་ལ་ངས་ཀྱི་ཕལ་ཆེར་ད་འདུག་ས་ལུ་བ་ནས་ཆེ་ཤོས་དེ་ད་ཕལ་ཆེར་ད་འདི་རེད་ཤག་ང་ཚོའི་གི་ཆོས་གཞིས་བརྟན་པོ་ཅིག་ཡོད་རེད་བ། བཟོ་ཐུབ་ཡ་དེ། ད་ལྟ་ལྔ་དང་50་ཟེར་དུས་བ་ནས་ད་མི་སྲིད་སྐྱོང་གི་ད་ཕྱག་ན་རྒྱ་ཆེན་པོ་ཞེ་པོ་ཅིག་སྟོན་འདུག་བ། ད་འདིའི་ཐོག་ལ་རྒྱབ་ལོགས་ལས་ཀ་མང་པོ་ཡོད་རེད། ལྔ་དང་50་ཟེར་ཡ་དེ་ད་ཡོད་རེད་བ། ག་རེ་རེད། འདི་ལ་མ་ལས་འཆར་ལས་གཞི་ལ་མ་ག་འདྲ་ཟེར་བ་རེད་བ། ལྷན་ཁང་རེ་རེ་གི་ད་ཞོར་ལ་ལྔ་དང་50་གི་འཆར་གཞི་ག་འདྲ་རེ་ཞིག་ཡོང་གི་རེད་ཟེར་ཞོར་ལ། དེ་ཚོ་ལས་ཀ་དཔེ་མང་པོ་འདུག་དུས་ཚོད་དཔེ་མང་པོ་ཕྱིན་ཟེར་བ། འདི་ད་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཐུབ་ཡ་དེ་ཚོ་གཉིས་ཕལ་ཆེར་ངས་ད་ངས་ཏིས་ཨོ་ཡོད་པ་ཐོག་ནས་ངས་གྲུབ་འབྲས་ཅིག་ང་ཚོ་གི་ད་ཐ་ལ་ཕྲན་བུ་ཞིག་དེ་རེད་འདུག་མང་པོ་ཅིག་ཡོད་རེད་བ། མཉམ་དུ་མཉམ་དུ་ཐོག་ནས་འདུག་བྱེད་ཐུབ་པ་དེ་ངས་ངོས་ཟིན་ཡོད་རེད་བ། དེ་དྲི་བ་ཐ་མ་དེ་རེད། ལགས་སོ། ཨ་ནི་one question ངས་ད་གིན་རེད་བ། དབྱིན་སྐད་ནང་འདི་ལབ་པ་བསམ་ཟེར་འདི་བྱུང་མ་སོང་། ཡིན་ནའི་ངས་ད་རིང་འདི་ཞུ་ཡིན། ད་རྣམ་པ་ཚོ་དེ་དེ་རྗེས་ངོ་དེབ་ནང་ཁ་ཤས་ཡོད་རེད་བ། ད་འདི་ཟིན་ཡོད་ཡིན་ན་ངས་དབྱིན་སྐད་ནང་སྐར་མ་གཅིག་གཉིས་ཞུ་ཆོག་ཞུ་བ། So I just want to say to all my Tibetans out there who are not able to fully follow what I've said earlier in Tibetan, this upcoming elections, 2020 election, 2021 elections, is very, very important. And I think in order to strengthen our democracy, we all have to play our role, which is to make sure that your green book is up to date, that you register to vote, and that you actually cast a vote on election day. And I know there are many candidates out there. I have deep respect for all of them. And I have tried, and I will continue to try, to run my campaign on a very positive and a dignified note. So I have nothing negative to say about the other candidates and the plans that they have and may put forward. But where I want to take a minute or two of your time is to explain why I'm running and why I think I'm, you know, deeply qualified for this position. As I was saying in Tibetan earlier, I have over 23 years of experience working directly for the community and for the freedom struggle. And in these 23 years, I have worked both for NGOs, I have worked for Tibetan associations, and this last 9 years, which is the most relevant, I have been working at a very high level within the CTA leadership. First as the Sikyong's special advisor, and then as a representative of His Holiness the Dalai Lama to North America, and especially these last 4 years as the Chief Resilience Officer and the Director of Social and Resource Development Fund. So in my capacity, especially as the SAR Director, I have helped to really increase the resources for CTA. I have worked with the Kashag to help design and also implement the 550 plan. I have sat in on the meetings of the Tibet Task Force, and so I have a very good understanding of the situation inside Tibet. I have worked to strengthen the different departments and see how the 550 vision can be implemented across. And so, should I get your support, and should I become the next Sikyong, there are five things that I will, you know, focus on. The first is, how do we elevate the Tibetan freedom struggle and make the CTA less administration and more movement? Secondly, I'm going to, I guess, transform the CTA so that it becomes more of a 21st century kind of administration and organization. Thirdly, I want to focus on education and really invest more resources. And then I also want to work on language and cultural preservation and also the economic resilience. And as I have mentioned on my website, in all these five areas, I really want to bring in the youth because I think we need to provide more opportunities and create an environment where more youth will step forward and take leadership positions. So for that, if you want to know more about what I have planned for youth, please visit my website. And also in the weeks and months ahead, I have several town hall meetings and other online meetings coming up, so you can hear more about my views. But again, I think to summarize, I feel like I am in this very unique position where I can be the transition, you know, for the two generations, for the young and as well as for the old, and then bridge that generation and take our community, take our movement, take our CTA forward so that we can resolve the Tibet issue and we can really achieve long-term political, cultural, and economic resilience. So thank you, and again, I apologize that my English section was very brief, but I'm sure there'll be more opportunities in the days and weeks ahead. But thank you again for listening, for checking in, and I hope you will reach out to me and go to my website so that, you know, we can work together. Thank you so much.